ཤེས་ལ་མཚན་ག་རེ། བྱམས་པ་སྨོན་ལམ། བྱམས་པ་སྨོན་ལམ། རྟེན་འབྲེལ་སྐོར་ཞུ་ཡ་དེ་རེད་ན། ཨོ་ཁྱོད་ལགས་རྒྱུན་དུ་བ་འདུག་ལགས་སོ་ལགས་སོ། ཨ་ནི་དགེ་བཤེས་གཉེན་ཆེན་པོ་དགེ་ལགས་རྡོ་ལགས་དང་ཨ་ནི་ཕྱི་རོགས་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡོད། དེ་ནས་ད་རྟེན་འབྲེལ་སྐོར་དེ་རེད་ཤག་རྟེན་འབྲེལ་སྐོར་དེ་མ་ཞུས་སྔོན་ལ་ཨ་ནི་ཅིག་ཚོར་སྣང་འདྲ་བོ་ཏོག་ཙམ་ཅིག་ཞུ་དགོས་སྐོར་ཅིག་ཞུ་ཚར། ག་རེ་ཟེར་ན། ངས་སྐད་ཆ་བཤད་དུས་ཚང་མ་ལ་མཚམས་རེ་མཚམས་རེ་ཅིག་སྐད་ཆེན་པོ་འདྲ་པོ་ཅིག་དང་། ཅིག་རང་བཞིན་གྱི་སྐད་ཤུགས་ཆེན་པོ་འདྲ་ཅིག་ཐོན་འགྲོ་ཡ་ཅིག་འདྲ་པོ་ཅིག་ཆགས་འགྲོ་འདུག་མཚམས་རེ་མཚམས་རེ་ཅིག་སྤྱིར་བཏང་སྐད་ཆ་བཤད་མྱོང་ཞེ་དྲག་མེད་བྱས། ཨ་ནི་དེ་ག་ལ་ཅིག་ཡུལ་ལུང་གི་གོམས་གཤིས་ད་ང་འདྲ་པོ་ཆགས་ཡོང་བཞག་པ་ཡིན་ན། ཅིག་མི་ལོ་16་17་གྱི་བར་དུ་རྩྭ་ཐང་ལ་བརྟེན་བསྡད་བྱས་ནས་རྟ་ཅིག་ལྕགས་ཅིག་གཡག་དང་ར་ལུག་སྐོར་རྒྱུག་དེ་རེད་བ། ཨ་ནི་དེ་གི་གོམས་གཤིས་འདྲ་པོ་ཅིག་གིས་ཨ་ནི་ཐེབས་བྱས་ནས་ད་ཅིག་གཡག་དང་ར་ལུག་དེ་ཚོ་ལ་སྐད་ཆེ་ཙམ་ཅིག་མ་བརྒྱབ་ན་ཁོ་ཏག་ཏག་འགྲོ་ཉན་གྱི་མ་རེད་བ། དེ་འདྲའི་འདི་ཅིག་སྐད་གོམས་གཤིས་ཀྱི་ཅིག་རེད་ཤག་ཨ་ནི་ང་འདྲ་བ་ཡིན་ན་ཅིག་བྲག་ཡིབ་ལུང་པ་ན་ཨ་ནི་རྩྭ་ཐང་སྟེང་འགྲོ་དེ་དེ་འཕྲིན་ལས་དབང་ཕྱུག་འདྲ་བ་ཡིན་ན་ཕལ་ཆེར་ལི་ཐང་རྩྭ་ཐང་སྟེང་རྒྱུག་དེ་ཁོ་གཉིས་ཀྱི་སྐད་དེ་ཡང་ཏོག་ཙམ་ཅིག་ཁོ་རང་ཞིག་ཅིག་འཐེན་འགྲོ་གི་རེད་དེ། ཨ་ནི་དེ་ཅིག་ག་རེ་ཟེར་གི་རེད། ཡང་ཅིག་ཁ་ཤས་ཀྱིས་ཅིག་རྫིག་པོ་འདྲ་པོ་བྱས་ཙང་འདི་ང་སྔོན་མ་ཚོར་སྣང་ཡོད། ག་རེ་ཟེར་དེ། ཅིག་རྟགས་གསལ་བཏང་དེ་ཡིན་ན་ཡང་སྐད་ཤུགས་ཆེན་པོ་འདྲ་པོ་བྱས་དགོས་ཉེན་ཡིན། དེ་འདྲའི་ཕྱི་དྲོ་དེ་འདྲའི་ཡ་ཁྱོད་རྫིག་པོ་ཞེ་པོ་བྱེད་ཀྱི་འདུག་བ་ལབ་ཉེན་འདྲ་དེ་འདྲ་ཞིག་དེ་འདྲ་སྤྱིར་བཏང་ཁོ་མི་གོམས་གཤིས་འདྲ་པོ་ཅིག་དེ་ཆ་རེད་ཤག་ད་ཅིག་ནི་ཡང་ལུས་ཀྱི་གྲུབ་ཆ་ཆ་ནས་ཡང་ཅིག་ཡོང་དགོས་ས་རེད་བསམ་ས་ཅིག་སོ་སོ་གི་རང་བཞིན་འདྲ་པོ་ཅིག་ཨ་ནི་དཔེར་ན་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་ཅིག་བྱ་ངང་པ་དེ་ཚོ་ཡིན་ན་ཁོ་ཕར་འགྲོ་དུས་ལས་ཅིག་ཁོ་ག་ལེ་གོམ་པ་ལེ་ལེ་འགྲོ་སྤོ་ནས་འགྲོ་ཡ་ཅིག་འདུག་བ། ད་ཡང་བྱ་དེ་དེ་ཚོ་རྒྱུག་འགྲོ་དུས་ཁོ་ཚིར་ཚིར་རྒྱུག་བསྡད་ཡ་ཅིག་འདུག་ཁོ་རང་རང་བཞིན་གོམས་གཤིས་འདྲ་པོ་ཅིག་ཁོ་གཉིས་སྤྱིར་བཏང་གཟུགས་པོ་འདི་དང་འདྲ་པོ་འདྲ་པོ་ཡིན་ན་ཅིག་གོམ་པ་རྒྱག་སྟངས་ཆ་ནས་ཡང་མི་འདྲ། ད་དེ་དེ་ག་ཚོད་ཤོང་འགྲིག་ཚོད་ཅིག་བལྟས་ཚ་ཅིག་སྐད་ཆེན་པོ་འདྲ་ངས་རྒྱལ་ཞྭ་ཁ་སླེབས་དུས་ཙམ་མ་ལ་ཡ་ལུས་དང་ངག་ག་རེ་ཡིན་ན་སེམས་ཚོར་འདྲ་པོ་བྱེད་མི་ཐུབ། ཁོ་རྒྱལ་ཞྭ་དེར་བསམ་བློ་བཏང་སྟེ་རང་ཤུགས་ཀྱིས་ཤོར་འགྲོ་ཡ་ཅིག་འདུག་བ། དེ་ཕྱི་དྲོ་ཚོ་ལ་ཡང་སྔོན་ལ་ཡང་དགོངས་སེལ་ཅིག་ཞུ་གི་ཡིན། འོ་དེ་ཚོ་བྱས། ད་རྟེན་འབྲེལ་ཡིན་ཏེ། རྟེན་འབྲེལ་དེ་ད་ལྟ་དེ་རེད་འདུག་བ་ལ། ཨ་ནི་ཅིག་ང་ཚོ་ནང་པའི་གཞུང་ནས་ད་རྟེན་འབྲེལ་ཕལ་ཆེར་ཕྲ་རགས་སྣ་ཚོགས་ཅིག་གསུངས་འདུག་ཡ། རྒྱུ་འབྲས་ལ་ལྟོས་པའི་རྟེན་འབྲེལ། ཆ་ཤས་ལ་ལྟོས་པའི་རྟེན་འབྲེལ། གདགས་གཞི་གདགས་གཞི་ལ་ལྟོས་པའི་རྟེན་འབྲེལ་ཟེར་ད་ཅིག་རབ་དང་རིམ་པ་མང་པོ་ཅིག་ཨ་ནི་དེ་འདྲ་ཅིག་གསུང་གི་ཡོད་ཟེར། ད་ཡིན་ན་ང་ཚོ་ད་ངས་ད་ལྟ་མར་ཞུ་ཡ་དེ་ཁ་སང་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་པ་ནང་བཞིན་ཅིག་སྤྱི་ཚོགས་ཁོ་རང་གིས་ཅིག་ད་ག་རེ་ཟེར་གི་རེད། ཁ་ཤས་ལ་ཡ་ཆོས་ཀྱི་གོ་རྟོགས་དེ་ཙམ་མེད་མཁན་ལ་ཡ་ཨ་ནི་ག་འདྲས་སེ་ཞུ་གི་ཡོད་མེད་དང་། དེ་ག་ནང་བཞིན་ཅིག་ཡང་ནུབ་ཕྱོགས་པ་ཡིན་ན་འདྲ། ད་གང་ལྟར་ཡིན་ན་འདྲ། ཤེས་བྱ་རིག་པའི་རྣམ་གྲངས་ལ་བསམ་བློ་བཏང་དེ་གི་ཚོགས་འདུ་ཡང་ང་ཚོ་རྟེན་འབྲེལ་གྱི་རྣམ་གཞག་དེ་བཤད་ན་ག་འདྲས་སེ་བཤད་གི་ཡིན་མིན། དེ་ལས་ཕར་བཤད་པ་ཡིན་ན་ཕན་ཐོགས་འདྲ་པོ་ག་རེ་ཡོད་རེད། ཨ་ནི་ཕན་ཐོགས་ཡོད་པ་ཡིན་ན་ག་འདྲས་སེ་ཞུ་གི་ཡིན་ཟེར་ཡ་འདྲ་པོ་དེ་འདྲའི་ཐོག་ལ་ཡ་ཨ་ནི་ཞུ་ཐུབ་ན་ཡག་པོ་ཡོད་རེད་གསུངས། ད་ངས་དེ་གཞི་བཞག་བྱས་ནས་ཨ་ནི་རྣམ་པ་ཚོ་གིས་ང་ཚོ་ནང་ཆེན་ནས་གཞུང་ནས་བཤད་པའི་གཏིང་ཟབ་པོ་དེ་ཚོ་ད་ངས་ཁྱེད་རྣམ་པ་ལ་ཨ་ནི་ཐུགས་ཕན་གསོས་ཡ་ཞུ་ཤེས་ཀྱི་ཡང་མེད་ལ་ཞུ་ཐུབ་ཀྱི་ཡང་མ་རེད། ག་གེ་ཞུ་དགོས་ཡ་ཡོད་མ་རེད་བསམ་འདུག་ད་ད་ལྟ་ང་ཚོ་ཟབ་སྦྱོང་དེ་དང་ངོ་བོ་དེ་དང་མཚུངས་པའི་ཆ་ནས་ཨ་ནི་ཅིག་ཁོ་སྤྱི་ཚོགས་ཞེ་དྲག་ཁ་སང་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་གྱི་སྟོང་ཆ་འདྲ་པོ་བྱས་ནས་དེ་ཚོ་ལ་ཨ་ནི་ག་འདྲ་ག་འདྲ་སེ་ཞུ་གི་ཡོད་མེད། ད་སོ་སོ་འཆར་སྣང་གང་ཡོད་པ་དེ་ཨ་ནི་ཕར་ཤེས་ན་དགེ་མཚན་ཆེ་གི་རེད་བསམ་བསམ་འདྲ་ཞིག་འོ་དེ་དུས་དུས་དུ་ཕར་ཞུ་ཡ་འདྲ་དུ་བྱས། ད་དེ་འདྲ་ཡིན་དུས་ཨ་ནི་རྟེན་འབྲེལ་དེ་ཕར་ཅིག་སྤྱི་ཚོགས་ཁ་ལ་ཨ་ནི་དགོས་པ་ཡོད་པ་དང་དགོས་པ་དང་ཨ་ནི་ཞུ་སྟངས་འདྲ་པོ་ད་ཅིག་ཁོ་རང་ཁོང་ལ་ཡོང་ཡ་དེ་གལ་ཆེ་ཤོས་ཅིག་དེ་ག་རེ་ཟེར་ན། ད་ནམ་རྒྱུན་ང་ཚོ་རྒྱལ་བ་རིན་པོ་ཆེས་གསུངས་བྱས་དེ་ཨ་ནི་ཅིག་གཅིག་གྱུར་ཟེར་ཡ་དེ། ཨ་ནི་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། དེ་ཡང་བདེ་སྡུག་གཉིས་པོ་དེ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ། ཨ་ནི་ཐ་སྙད་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་དེ་ཕྱག་དེབ་ནང་ལ་མང་ཆེ་བ་གཅིག་ལ་གཅིག་བརྟེན་གཅིག་ལ་གཅིག་བརྟེན་ཟེར། ད་ང་ཚོ་གཅིག་ལ་གཅིག་བརྟེན་གཅིག་ལ་འབྲེལ་བསྡད་ཡོད་འདྲ། གཅིག་ལ་བརྟེན་བསྡད་སྤྱི་ཚོགས་ཡིན་ན་གཅིག་ལ་བརྟེན་དགོས་ཀྱི་ཡོད། ད་ཚོགས་པ་སྒེར་དང་སྤྱི་བྱེ་བྲག་ག་རེ་ཡིན་ན་གཅིག་ལ་བརྟེན་བསྡད་དགོས་ཀྱི་ཡོད་པ་དེ་ཨ་ནི་ཧ་ཅང་གལ་ཆེན་པོ། འོ་དེ་ད་བདེ་སྡུག་གི་གཅིག་ལ་གཅིག་བརྟེན་ཟེར། ད་དེ་འདྲའི་གཅིག་ལ་གཅིག་བརྟེན་གྱི་བསམ་པ་ཡོང་ཡ་དེ་ད་ང་རང་འཆར་སྣང་འདྲ་པོ་བྱས་པ་ཡིན་ན། གཅིག་གལ་ཆེ་ཤོས་འདྲ་པོ་གཅིག་གཅིག་གྱུར་ཟེར་ཡ་དེ། གཅིག་གྱུར་གྱི་བསམ་བློ་ཡོང་ཡ་དེ་གཅིག་གལ་ཆེན་པོ་ཡིན་ས་རེད་བསམ་འདུག་གཅིག་གྱུར་ཟེར་ཡ་དེ། ད་གཅིག་གྱུར་ཟེར་ཡ་དེ་ཨ་ནི་གཅིག་ཆགས་ཡ་དེ། ཨ་ནི་གཅིག་སྤྱིར་བཏང་བྱས་ན་གཅིག་གྱུར་གྱི་བསམ་བློ་ཟེར་ན་ད་ང་ཚོ་མི་གི་གཅིག་གྱུར་གྱི་བསམ་བློ་དེ་བདེ་སྡུག་གི་གཅིག་བདེ་བ་འདོད་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་གཅིག་གྱུར་ཟེར་ཡ་དེ་འདྲའི་གི་ཐུགས་བསམ་བཞེས་ཡིན་ས་རེད་དེ། ཡིན་ན་སྤྱིར་བཏང་གཅིག་གྱུར་ཟེར་ཡ་དེ་ལ་ཕྲ་རགས་སྣ་ཚོགས་ཅིག་ཡོད་ས་རེད་བསམ་འདུག་གཅིག་གྱུར་ཟེར་ཡ་དེ། ཁོ་རིམ་པ་ཡོང་སྟངས་འདྲ་བོ་དེ། གང་ཡིན་ཟེར་ན་གཅིག་གྱུར་ཟེར་ཡ་དེ་ཨ་ནི་གཅིག་ཉམས་ལེན་མང་པོ་ཅིག་བྱས་ནས་ཡང་གཅིག་གྱུར་གྱི་བསམ་པ་ཅིག་ཡོང་ཡ་ཅིག་ཡང་གཅིག་གྱུར་ཟེར་ཡ་དེ་གཅིག་སྤུ་མདོག་དང་སོ་སོ་གི་ཆེ་ཆུང་དང་ཨ་ནི་དེ་འདྲའི་གི་ད་ཡང་བསམ་པ་གཅིག་གྱུར་ཟེར་ཡ་དེ་ཡོང་ཡ་ཅིག་ད་དཔེ་མཚོན་འདྲ་བོ་བྱས་པ་ཡིན་ན། ཅིག་བྱ་བྱིའུ་འདྲ་བོ་ཡིན་ན་ཁོ་རང་ཚོ་འདྲ་པོ་འདྲ་པོ་སྤུ་མདོག་འདྲ་པོ་དང་རིགས་འདྲ་པོ་འདྲ་པོ་ཡོད་ན་ད་ཁོ་རང་རིགས་གཅིག་པ་ཅིག་ཅིག་ར་ལུག་ཡིན་ན་ཁོ་རང་ལུག་དང་དེ་ཚོ་ལུག་ལུག་ཡིན་ན་ཁོ་རང་གཅིག་གྱུར་གྱི་བསམ་པ་འདྲ་པོ་ཅིག་ཨ་ནི་ཅིག་ཁོ་རང་སྤུ་མདོག་དང་ཁོ་རང་གི་ས་གནས་དང་ཅིག་བྱ་བྱེད་འདྲ་པོ་དེ་འདྲའི་གི་ཆ་ནས་ཡང་གཅིག་གྱུར་འདྲ་པོ་ཡོང་དེ་ཡ། དེ་འདྲའི་འདྲ་པོ་ཅིག་ད་ང་ཚོ་མི་གི་གཅིག་གྱུར་ཟེར་ཡ་དེ་ཡང་ཁོ་ བདེ་སྡུག་དཔྱད་བརྗོད་བཏང་ཅིག་ཅི་ད་ང་འདི་མོ་རེད་ཟེར་ཡ་ད་དུ་སུ་ལ་ཡོང་ན་ཡོང་གི་རེད་བ། དེ་ཙམ་མ་ཡིན་པ་ཡང་ཅིག་ཁོ་བདེ་སྡུག་ཐོག་ནས་དཔྱད་བརྗོད་བསམ་བློ་བཏང་དགོས་ཡ་ཅིག་རེད། བྱ་བྱེད་དང་དེ་ཙམ་གཅིག་པོ་གི་མ་ཡིན་པ། ད་ཡང་དེ་འདྲའི་མེད་ན་ཡང་ཁོ་རང་སྤུ་མདོག་དང་ཅིག་རིགས་དང་དེ་འདྲའི་གི་དཔྱད་བརྗོད་རེ་ཙམ་མེད་ན་ཡང་སྙན་ངག་ཐོག་ནས་ཡང་དཔྱད་བརྗོད་ཅིག་ཡོང་གི་ཡོད་ས་རེད་བསམ། དཔྱད་བརྗོད་བསམ་བློ་དེ་ཡོད་པ་ཡིན་ན་ད་ངས་དཔྱད་བརྗོད་ཞུ་དགོས་ཡ་ག་རེ་ཟེར་ན། ཨ་ནི་གཅིག་ལ་གཅིག་བརྟེན་ཟེར་ཡ་དེ། ཨ་ནི་དཔྱད་བརྗོད་ཡོང་གི་ཡོད་ས་རེད་བསམ། དཔེར་ན་ང་ཚོ་ཕ་ཡུལ་ཡིན་ན་ཁྱི་དང་ཞི་མི་ཐུག་ལས་ཤི་ལབ་གི་རེད། ཁྱི་དང་ཞི་མི་གཉིས་པས་ད་མི་འཆམ་གཞི་བཞག་འདྲ་བོ་ཅིག་ཁྱི་དང་ཞི་མི་གཉིས་ཁོ་འགལ་ཟླ་འདྲ་བོ་ཅིག་ཡིན་པ་གཞི་བཞག་འདྲ་བོ་ཅིག་བྱས་བསྡད་རེད་བ། ད་ཡིན་ན་ཁ་ཤས་ཁྱི་དང་ཞི་མི་གཉིས་ཆུང་ཆུང་ཚེ་ནས་ཡང་འཚར་ལོངས་མཉམ་དུ་བྱས་བསྡད་ན། ཨ་ནི་ཡང་ཁོ་གཉིས་དཔེ་འཆམ་པོ་ཞེ་པོ་ཅིག་ཆགས་ནས་གཅིག་གཅིག་ལ་བརྩེ་བ་འདྲ་བོ་ཞེ་པོ་ཅིག་སླེབས་བྱས་ནས་ཁྱི་དེ་ཡང་ཞི་མི་ལ་འཆམ་པོ་བྱེད་ཡ་དང་། ཞི་མི་དེ་ཡང་ཁྱི་ཁོ་རང་ག་རྒྱུག་ན་རྒྱུག་ཅེས་དེ་ལ་ཅིག་ཅིག་ལ་འདྲ་བོ་ཅིག་རྒྱག་ད་བྱས་བསྡད་ཀྱི་དེ་འདྲའི་འདུག་བ། དེ་ཡིན་ཙང་ཁོ་གཉིས་ཡང་སྙན་ངག་ཐོག་ནས་ཅིག་ཡུན་རིང་པོ་ཅིག་སྙན་ངག་བྱས་བསྡད་ཡིན་ཙང་། ཨ་ནི་དེ་གི་ཨ་ནི་དཔྱད་བརྗོད་ཅིག་ཡོང་གི་ཡོད་ས་རེད་བསམ་བསམ་འདྲ་ཅིག་དཔྱད་བརྗོད་ཟེར་ཡ། ད་དཔྱད་བརྗོད་དེ་ཡོད་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཅིག་བྱ་བྱེད་ཀྱི་ཆ་ལ་ཡིན་ན་རེད། ཨ་ནི་རིགས་ཀྱི་ཆ་ལ་ཡིན་ན་རེད། ཨ་ནི་ད་ང་ཚོ་འགྲོ་བ་མི་ཡིན་ན་བདེ་སྡུག་གི་ཆ་ནས་དཔྱད་བརྗོད་བསམ་པ་དེ་བཤད་ཐུབ་པ་ཡིན་ན། ཟེར་ཡོང་ན། དེ་ལ་བརྟེན་ནས་གཅིག་ལ་གཅིག་བརྟེན་ཟེར་ཡ་དེ་ད་བརྟེན་དགོས་རེད་བསམ་བསམ་འདྲ་བོ་ཅིག་ཡོང་ཡ་གི་རྨང་གཞི་འདྲ་བོ་ཡིད་བརྟན་འདྲ་བོ་དེ་གཅིག་ལ་བརྟེན་དགོས་རེད་ཟེར་ཡ་འདྲ་བོ་ཅིག་དེ་ནས་ཡང་གཅིག་ལ་བརྟེན་དགོས་རེད་བསམ་པ་དེ་ཡོང་ན། ཨ་ནི་གཅིག་ཁོ་ངས་དེ་ལ་བརྟེན་དགོས་ཡོད་ཟེར་ན་དེ་གི་བདེ་སྡུག་ལ་བསམ་བློ་བཏང་ཡ་འདྲ་བོ་དང་། ད་སེམས་ཅན་དུད་འགྲོ་ཡིན་ན་དེ་ཚེ་དེ་ལ་ཡ་ད་བསམ་བློ་གཏོང་གི་ཡོད་ས་གཏོང་གི་ཡ་ཡོང་གི་ཡོད་ས་རེད་བསམ་འདུག་གཅིག་ལ་གཅིག་བརྟེན་ཟེར་ཡ་དེ། གལ་ཆེ་ཤོས་དེ་ད་གཅིག་ལ་གཅིག་བརྟེན་དེ་བྱེད། ད་དེ་འདྲ་ཡིན་དུས། ད་དེ་འདྲ་ཡིན་དུས། གཅིག་ལ་གཅིག་བརྟེན་དང་གཅིག་གྱུར་གྱི་ཡོང་ཡ། ད་དེ་འདྲའི་གཅིག་ལ་གཅིག་བརྟེན་དང་གཅིག་གྱུར་ཟེར་ཡ་དེ་ཚོ་གི་ཡོང་ཡ་དེ་ནང་ལོགས་ལ་ཡང་གེགས་འདྲ་བོ་ཅིག་གེགས་འདྲ་བོ་ཟེར་ན་མི་འདུག་དེ་ལ་ཡང་གདོང་ལེན་བྱེད་དགོས་ཡ་དེ་ནང་ནས་ག་རེ་འདུག་ཟེར་ན། ང་རང་འཆར་སྣང་འདྲ་བོ་བྱས་པ་ཡིན་ན་དེ་ནང་ནས་འགྲན་སེམས་ཟེར་ཡ་དེ་དང་། ཨ་ནི། ཆགས་ཞེན་ཟེར་ནས་མི་འདུག་ད་རིས་སྐྱེས་པའི་ཆགས་ཞེན་ལབ་ན་བེད་སྤྱོད་གཏོང་ན་འགྲིག་ས་རེད་བསམ། རིས་སྐྱེས་པའི་ཆགས་ཞེན་དེ་དེ་ནང་ནས་ཆགས་ཞེན་དེ་དེ་ནང་ནས་ཡོང་བསྡད་ཡོད་ས་རེད། ཡོང་འདུག་གཅིག་གྱུར་བསམ་བློ་ཡོད་ས་དེ་ནང་། རིས་སྐྱེས་པའི་ཆགས་ཞེན་དང་། ཨ་ནི་འགྲན་སེམས་ཟེར་ཡ་དེ། ཁོ་གཅིག་གྱུར་ཡོད་ས་གཅིག་ལ་རེད་མ་གཏོགས་གཅིག་གྱུར་མེད་ས་གཅིག་ལ་གཅིག་གྱུར་གྱི་བསམ་བློ་ཡོད་ས་འདྲ་བོ་ཅིག་ཅིག་འཚོ་རྟེན་འདྲ་བོ་ཡིན་ན་རེད། བྱ་བྱེད་འདྲ་བོ་ཡོད་ན་རེད། དེ་འདྲའི་གི་བསམ་བློ་གཅིག་གྱུར་ཡོད་ས་གཅིག་ལ་ཨ་ནི་ཆགས་ཞེན་དང་ཨ་ནི། ག་རེ་ཟེར། འགྲན་བསྡུར་དེ་མ་གཏོགས་དེ་མེད་ས་གཅིག་ལ་ཕལ་ཆེར་ཡོང་གི་ཡོད་ས་མ་རེད། ད་བྱ་བྱེད་ཀྱི་ཆ་ལས་ནས་དཔེར་ན་སྤོ་ལོ་རྩེད་མཁན་ཅིག་ཡིན་ན་ཁོ་རང་ཐོག་ལ་འགྲན་བསྡུར་ཡོང་བ་དེ་ཅིག་བྱ་བྱེད་ཀྱི་ཆ་ལས་ད་ཅིག་ཁོ་རང་ཚོ་ཉན་ནས་དེ་ནས་ནི་འགྲན་བསྡུར་གྱི་བསམ་པ་དེ་ཡོང་གི་འདུག་བ། སེམས་ཅན་དུད་འགྲོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། གཡག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་གཉིས་ཅིག་བྱ་བྱེད་འདྲ་བོ་འདྲ་བོ་འདྲ་བོ་གཉིས་དེད་འོང་དུས་དེ་ནི་ཁོ་གཉིས་གདོང་ཁ་ཅིག་པའི་ཚད་ནས་དེ་ནི་ངར་ངར་རྫིག་རྫིག་ཞེ་པོ་ཅིག་བྱས་དེ་ཡོད་དེ་ཁོ་རང་གཉིས་འདྲ་བོ་འདྲ་བོ་གཅིག་གྱུར་འདྲ་བོ་ཅིག་ཡོད་དེ་ཙང་དེ་གི་ཐོག་ནས་ཁོ་གཉིས་འགྲན་བསྡུར་ཡོང་གི་འདུག་བ། ལུག་འདྲ་བོ་ཡིན་ན་འདྲ། གཡག་འདྲ་བོ་ཡིན་ན་འདྲ། དེ་འདྲའི་མེད་ས་ཅིག་གཡག་ཡིན་འདྲ་བོ་ཡིན་ན་ཡང་ཏཱ་ལའི་ཚེ་འདས་ཚུལ་སྐད་བཤད་གི་མི་འདུག་བ། དེ་ཡིན་ད་དེ་ཁོ་སེམས་ཅན་ཁོ་རང་དང་གཅིག་གྱུར་གྱི་བསམ་བློ་ཞེ་དྲག་མེད་ས་དེ་ལ་ཨ་ནི་ཁོ་འགྲན་བསྡུར་དང་འགྲན་སེམས་འདྲ་བོ་དེ་ཞེ་དྲག་ཅིག་ཡོང་གི་མི་འདུག་དེ་ཡིན་ཙང་གཅིག་གྱུར་གྱི་དེ་ནང་ནས་ཡང་ཅིག་གེགས་ཅིག་ཡོད་དེ་ཡ་ཆེ། དེ་གདོང་ལེན་བྱེད་དགོས་ཡ་ཅིག་ཡོད་དེ་ཡ་འདྲ་བོ་ཅིག་མཐོང་བར་ད། ཆགས་ཞེན་དེ་ཅིག་ཁོ་རང་མི་ཚང་ཅིག་ཡིན་ན་རེད། ཚོགས་པ་ཅིག་ཡིན་ན་རེད། ཨ་ནི་ཅིག་གཅིག་གྱུར་འདྲ་བོ་ཅིག་ཡོད་རེད་ས། ད་ཅིག་གཅིག་ལ་གཅིག་བརྟེན་དགོས་རེད་ས་ཡང་དེ་ནང་ནས་ཡང་སོ་སོ་གི་རིས་སྐྱེས་པའི་ཆགས་ཞེན་ཅིག་ད་ང་ཚོ་སྙིང་རྗེ་ཆེན་པོ་དེ་རིས་མ་ཕྱེ་བའི་ངས་ཐ་སྙད་བྱས་པ་ཡིན་ན་ཆགས་པ་ཟེར་ལབ་ཡིན་ན་འགྲིག་གི་རེད་བསམ་གི་འདུག་ཨ་ནི་སྙིང་རྗེ་ཆེན་པོ་དེ་ད་འགྲོ་ལ་ཁྱབ་པ་ཀུན་ཁྱབ་མཛད་ལབ་དེ་ཆགས་པ་དེ་འདྲའི་གི་ཐ་སྙད་བྱས་ཡིན་ན་འགྲོ་ལ་ཁྱབ་པ་ཀུན་ཁྱབ་མཛད་ཟེར་སྙིང་རྗེ་ཆེན་པོ་ཆགས་པ་ཟེར་ལབ་ཡིན་འགྲིག་རེད་བ། དེ་རིས་མ་ཕྱེ་བའི་ཆགས་པ་དེ་བྱས། ད་དེ་ནང་ལོགས་རིས་སྐྱེས་པའི་ཆགས་པ་ཡང་ཨ་ནི་ཅིག་དེར་ནང་ལོགས་ནས་མ་ཡང་ཅིག་དབྱེ་བ་འདྲ་པོ་ཅིག་བཤད་འོང་ཡ་ཅིག་ད་ཐུག་ས་དེ་ག་དེ་རུ་ཐུག་ཟེར་ན་དེ་ནི་སོ་སོ་གི་བདེ་སྡུག་ལ་མ། ད་དེ་མ་ཤེས་ཡ་དེ་ག་རེ་ཟེར་དུས་ཙམ་པ་ད་ཨ་ནི་བརྟེན་དགོས་ཀྱི་ཡོད་པ་དེ་མ་ཤེས་རེད། རྟེན་འབྲེལ་དེ་ཡག་པོ་ཅིག་མ་ཤེས་རེད། སོ་སོ་གི་བདེ་སྡུག་ཡོངས་སུ་རྫོགས་པ་དེ་མཐའ་གཏུགས་ས་ག་ནས་ཡོང་གི་རེད་ཟེར་དུས་ཙམ་པ་ལ་ཨ་ནི་གཅིག་ལ་བརྟེན་ནས་ཡོང་གི་རེད་མ་གཏོགས་སོ་སོ་གི་ད་དངོས་གནས་དྲང་གནས་རྒྱལ་བ་ཐམས་ཅད་མཁྱེན་པ་གི་དེ། དེ་འདྲའི་ཐ་སྙད་བེད་སྤྱོད་བཏང་གནང་འདུག་དེ་འདྲ་ཆགས་དེ་དེ་ན་ཨ་ནི་དཔེ་ཅན་ཕྲུ་གུ་འདྲ་པོ་ཅིག་ཡིན་པ་ཡིན་ན་དེ་དངོས་གནས་རྨ་བྱ་འདྲ་པོ་ཅིག་ས་གཅིག་ཏུ་གཡུག་བཞག་པ་ཡིན་ན་མི་གཞན་ལ་མ་བརྟེན་ན་ཨ་ནི་ཆུ་ཚོད་སྐར་མ་ཁ་ཤས་མ་གཏོགས་འཚོ་ཐུབ་ཀྱི་མ་རེད། ད་དེ་དཔེ་གསལ་པོ་ཅིག་དང་ཅིག་ད་ལྟ་གི་ག་རེ་ཟེར་དགོས་རེད། ཅིག་དཔེ་ལན་བདེ་པོ་ང་ཚོ་ངས་བདེ་པོ་ཅིག་རེད་འདུག་ད་ཡིན་ན་ཡང་ཨ་ནི་དེ། ཨ་མ་འདྲ་པོ་ཡིན་ན་ཡང་ཕྲུ་གུ་དེ་ལ་ག་རེ་བྱས་ནས་བརྟེན་དགོས་རེད། ད་ཕྲུ་གུ་དེ་ཨ་མ་དེ་ལ་བརྟེན་དགོས་ཡ་ཅིག་གཞི་བཞག་བྱས་ན། ཅིག་ཁོ་འཚོ་མ་ཐུབ་ཡ་གཞི་བཞག་བྱས་ན་ཨ་མ་ཕྲུ་གུ་ལ་ག་འདྲ་སེ་བརྟེན་དགོས་ཡ་ཚིག་ཅིག་ཡོད་མ་རེད། བརྟེན་དགོས་ཡ་འདྲ་པོ་ཅིག་ཡོད་མ་རེད་ཟེར་བ་ཡིན་ན། ཁོ་ཨ་མ་རེད་ཟེར་ཡ་འདྲ་པོ་དང་ཐ་སྙད་དེ་ཚོ་གང་ག་ཕྲུ་གུ་ཅིག་ཡོད་པ་ལ་བརྟེན་ནས་ཆགས་ཀྱི་རེད་གསུངས་འདུག་བ། ད་དེ། ད་ལྟ་ཁོ་ར་དེ་ག་རང་གི་ཐོག་ནས་ངོ་ཐོག་ནས་ངས་བདེ་པོ་ཅིག་རེག་ཡོད་ན་མེད་ན་མི་ཤེས་ཏེ། དཔེ་ཕར་གསལ་སུ་བཏང་བ་ཡིན་ན། དཔེར་ན་ང་ཚོ་འདི་ནས་ཨ་ནི་མཐོ་རིམ་སློབ་གྲྭ་མདུན་ནས་ཡོད་པའི་མགོ་ཡི་གེ་ཨ་ནི་ངེས་གཏན་པ་ནས་བཟུང་སྟེ་མི་གེ་ཨ་ནི་ཁ་ལག་བཟོ་མཁན་ཨ་ནི་ཤ་མ་འཆང་མཁན་ད་ཤ་མ་འཆང་མཁན་དང་དེ་འདྲ་དཔེ་བཞག་ན་དེ་ཚོ་ཏན་ཏན་གཅིག་ལ་གཅིག་བརྟེན་བསམ་བློ་བཏང་པ་ཡིན་ན་བརྟེན་བསྡད་ཡོད་རེད་ཟེར་གི་འདུག་ ཁོ་རང་སློབ་གྲྭ་གཅིག་གི་ཁོར་ཡུག་ལ་དགེ་རྒན་གྱིས་སློབ་ཁྲིད་བྱས། སློབ་གྲྭ་གི་ཨ་ནི་སློབ་ཕྲུག་གིས་ཨ་ནི་དེ་ཉན། ཨ་ནི་ད་དེ་དེ་ནས་དེ་ཚོ་གི་ཕྱག་ལས་ལས་ཁུངས་ག་རེ་གནང་ཡོད་དེ། ག་རེ་བསྟན་ཡོད་རེད་ཟེར་ན། མི་སྒེར་ཨ་ནི་གཙང་མ་བཟོ་མཁན། ཁ་ལག་བཟོ་མཁན། གད་རྒྱག་མཁན། དེ་ཚོ་ལ་བརྟེན་ཏེ་དེ་མེད་པ་ཡིན་ན་ཡི་གེ་ཁོ་ཚོ་དེ་འདྲའི་གི་སློབ་ཁྲིད་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ཡང་ཁ་ཤས་གད་རྒྱག་ས་འགྲོ་གི་བྱེད་དགོས་རེད་བ། ཡང་ཁ་ཤས་ཁ་ལག་བཟོ་ས་འགྲོ་གི་བྱེད་དགོས་རེད་བ། དེ་ཁ་ལག་དེ་མ་བཟོ་མཁན་དེ་མེད་ན་ཡང་ཁ་ལག་བཟོ་ས་ཁ་ཤས་འགྲོ་གི་བྱེད་དགོས་རེད་བ། གད་རྒྱག་མཁན་དེ་ཁོར་ཡུག་གཙང་མ་བཟོ་མཁན་དེ་མེད་ན་ཡང་ཁ་ཤས་མེ་ཏོག་བཏབ་ས་དང་གཙང་མ་བཟོ་ཡ་ཤིང་སྡོང་བཙུགས་ས་ཡང་དེ་དུ་བ་གད་རྒྱག་ས་འགྲོ་གི་བྱེད་དགོས་རེད་བ། དེ་འདྲའི་བྱེད་ཐུབ་ཡ་དེ་ཨ་ནི་མི་སྒེར་བལྟས་དེ་ཡོད་རེད་ཟེར་གོ། དེ་ཁོར་ཡུག་དེ་གི་མི་དེ་ཚོ་ལ་རག་ལས་དེ་ཡོད་རེད། དེ་ཚོ་ཡང་ཡི་གེ་ལ་ཡར་བལྟས་དེ་ཡོད་རེད་ག། དེ་འདྲའི་གི་ཨ་ནི་ཞབས་ཞུ་ཞུ་ས་ཅིག་མེད་ན་ཁོ་ཚོ་དེ་ནི་འཚོ་གནས་ཁོ་རང་བྱེད་ཡ་ཡོད་མ་རེད་བ། སློབ་གྲྭ་དེ་འདྲ་ཅིག་མེད། ཨ་ནི་དེ་བ་གཙང་ཡིག་བཟོ་ས་ཅིག་མེད་ན་ཁོ་ཚོ་དེ་བ་འཚོ་གནས་ཁོ་རང་བྱེད་ཐུབ་མ་ད་བསྡད་ཁོ་རང་ཐུབ་མ་རེད། གད་རྒྱག་ས་ཁོ་རང་རག་མ་རེད་བ། དེ་ཡིན་ཙང་ཁོ་ཚོ་དེ་ནི་གནས་དེ་གད་རྒྱག་ཡོད་པ་དེ་ཨ་ནི་དེ་ནི་ཡང་ཨ་ནི་དགེ་ལས་སློབ་གྲྭ་དང་ཨ་ནི་དེ་འགོ་དེ་དེ་ཚོ་ལ་ཡར་ཅིག་བལྟས་དེ་འདུག་བ། ད་དེ་ཚོ་རགས་པ་ལ་ཕར་ཁྱབ་པ་བྱས་པ་ཡིན་ན་ཁ་སང་ཨ་ནི་རིན་པོ་ཆེ་གིས་དཔེ་ཅིག་ལེན་སོང་། དེ་ནང་བཞིན་རེད་ཤག་བསམ་འདུག། དེ་ཚོ་ལ་ཕར་བསམ་བློ་བཏང་པ་ཡིན། ཚལ་བཙོང་མཁན་ཅིག་ཡིན་ན། ཚལ་བཙོང་གི་ཡོད་པ་དང་དེ་བར་གྱི་གཡས་གཡོན་དེ་བར་གྱི་རུ་ཤོག་མང་པོ་བསྡད་ཡ་དེ་མཐོ་རིམ་སློབ་གྲྭ་དེ་ཡོད་ཙང་ཁོ་ཚོར་དེ་བྱས་ནས་དེ་ལ་བརྟེན་ནས་ཨ་ནི་གཅིག་གོ་དེ་ཚོ་དེ་བར་གྱི་ར་དེ་ཡིན་ཙང་དེ་མཐོ་རིམ་སློབ་གྲྭ་དེ་མེད་ན་དེ་བར་ཚལ་བཙོང་མཁན་བསྡད་ཡ་ཡོད་མ་རེད། རུ་ཤོག་དེ་བསྡད་ཐུབ་ནོ་གང་མ་རེད་བ། དེ་བར་དེ་ཚོ་ཁོ་གཅིག་ལ་གཅིག་ད་གང་ལྟར་ཨ་ནི་དེའི་བདེ་བ་དེ་ཨ་ནི་གཞན་ལ་བརྟེན་ནས་ཡོང་གི་ཡོད་པ། གཞན་གྱི་མེད་ན་ཨ་ནི་ད་རགས་པ་བྱས་ན་ང་ཚོ་ཨ་ནི་གཅིག་གི་བདེ་བ་དེ་སྒྲུབ་ཐུབ་ཀྱི་མེད་པ། ད་འོ་ན་དེ་རྐྱང་རྐྱང་རེད་པས། སྡུག་བསྔལ་དེ་འོ་ཁོ་ཚོ་ལ་ཡོང་གི་རེད་བ། ཁོ་ཚོ་མེད་ན་ཁོང་ཁྲོ་ལངས་མཁན་ཡོད་མ་རེད། ཁོ་ཚོ་མེད་ན་ཅིག་ཡོད་མ་རེད་ཟེར་ལབ་ཡ་ཅིག་ཡང་ང་ཚོ་དྲི་བ་འདྲ་བོ་ཅིག་ལེན་མདོག་ཁ་པོ་རེད་བ། ད་དེ་ང་ཚོ་ཁ་སང་ཡི་གེ་ག་རེ་ཟ། སྒྲ་བཤད་པ་གཅིག་རྐྱང་རེད། གཅིག་པ་རེད་ཤག། བཤད་ཡ་ཐོག་མ་མེད་ལབ་བསྡད་ན་ཨ་ནི་མ་རྐྱང་རྐྱང་བྱས་ནས་བཀའ་དྲིན་ཆེ་བསམ་ན་སང་སང་རྐྱང་རྐྱང་བཏང་དགོས་ཡ་ཅིག་མི་འདུག། ཁོ་གི་ཚེ་རབས་སྔ་མ་ནང་ས་ནི་དགྲ་མང་པོ་བྱས་ཚར་འདུག། སྡུག་ཅག་གྲངས་མེད་པ་སྡུག་ཅག་གྲངས་མེད་པ་བྱས་ཚར་འདུག་བ། བྱམས་པོ་གྲངས་མེད་པ་བྱས་ཡོད་རེད་དེ། དེ་གཉིས་ཡོངས་རྗོགས་བྱ་ཡིན་ན་གཅིག་པ་རེད་བ་ཟེར་འདྲ་བོ་དེ། ད་དེ་བཟང་ཕྱོགས་ནས་བསམ་བློ་བཏང་རུང་སོ་སོ་ཨ་ནི་ཕར་བསམ་བློ་བཏང་པ་ཡིན། ཁེ་འདེད་ཀྱི་བྱུང་མི་འདེད་པའི་ཕྱིར་ལ་ང་ཚོ་བཤེས་གཉེན་བསྟེན་ཚུལ་ག་དུས་ལ་ཨ་ནི་བླ་མ་སངས་རྒྱས་ལྟ་དགོས་རེད། ལྟ་དགོས་དེ་ཁྱོད་རང་ལ་ཁེ་འདེད་ཀྱི་བྱུང་མི་འདེད་ཟེར་རྒྱུ་རེད་བ། ཁེ་ཕན་ག་རེ་འདུག་ལྟ་དེ་རེད་བ། ད་སོ་སོ། སོ་སོ་ཁེ་ཕན་དེ་བདེ་སྡུག་དེ་ལ་ཡོང་གི་ཡོད་པ་དེ་མི་ལ་ག་ཚད་ཅིག་དེ་ག་ཚད་ཀྱི་ཕར་ཨ་ནི་བསྟེན་གྱི་ཡོད་པ་དེ་བསམ་བློ་བཏང་ནས་བདེ་སྡུག་དེ་ནས་ཡོང་གི་ཡོད་པ་དེ་བསམ་བློ་བཏང་པ་ཡིན་ན་མི་ལ་གུས་ཞབས་སྐད་ཆ་བཤད་སྟངས་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་གྱི་སོ་སོ་གི་ག་རེ་ཟེར་དགོས་རེད། ད་ཉམས་ཞིབ་བྱེད་ཀྱི་ཡོད་ན་རེད། དེ་ག་ནང་བཞིན་ག་རེ་ཡིན་ན་ཨ་ནི་མཐུན་ཆེ་བ་བདེ་ཆེ་བ་ཡོང་གི་འདུག། དེ་ཡོང་དུས་སོ་སོར་བདེ་སྐྱིད་ཡོང་གི་འདུག་བ། ད་དེ་མཐོང་ཆེན་སུ་འདྲ་བོ་ཅིག་རེད་དེ་འདུག་བ། ག་ཚོད་ཟེར་སྲིད་ཀྱི་ལ་བལྟས་གི་མ་རེད་བསམ་བསམ་འདྲ་བོ་ཅིག་བསམ་བློ་བཏང་འོང་ན་དེ་ག་ཚོད་ཀྱི་དེ་ལ་ད་ཡང་དཀའ་ངལ་ཐེབས་པ་འདྲ་བོ་ཅིག་སླེབས་འོང་ཡ་ཅིག་རེད་འདུག་བ། དེ་འདྲ་འདྲ་བ་དེ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། རྟེན་འབྲེལ་ཟེར་དེ་ད་ཧ་ཅང་གལ་ཆེན་པོ། ད་རགས་པ་ཕྲ་རགས་མང་པོ་བསམ་བློ་བཏང་རྒྱུ། ནང་ཆོས་གཞུང་ནས་ཕར་བཤད་པ་ཡིན་ན་ད་རྟེན་འབྲེལ་དེ་དངོས་གནས་དྲང་གནས་ཨ་ནི་པའི་དང་པོ་ཉིད་ནས་ང་ཚོ་ཁོ་ཡོད་ན་མེད་ན་ལམ་ཐབས་ཤེས་གཉིས་ལབ་གི་རེད། ཤེས་རབ་འགྲེལ་བྱེད་ཀྱི་རིགས་པའི་རྒྱལ་པོ་ཡིན་གསུངས་འདུག་རེད་བ། དེ་ག་རང་ངེས་པའི་གནས་ཚུལ་ལ་ཆགས་བསྡད་ཡོད་རེད་བ། གསུངས་པ་ཙམ་མ་རེད། ད་ངེས་པའི་གནས་ཚུལ་ལ་དེ་ག་རེད་བ། ཨ་ནི་ཐབས་ཀྱི་ཆ་ལ་བྱས་ན་ཡིན་ན། དངོས་གནས་ཐབས་ཀྱི་རྒྱལ་པོ་རེད་ལབ་ན་འགྲིག་ས་རེད་བསམ་གྱི་འདུག། ཐབས་ཀྱི་རྒྱལ་པོ་རེད་ཟེར་ན། ག་རེ་ཟེར་ན། ཨ་ནི། བརྩེ་བ་སྙིང་རྗེ་ཆེན་པོ་བཤད་པ་ལ་ཡིད་འོང་བྱམས་པ་བཤད་དགོས་རེད་ཟེར། ཡིད་འོང་བྱམས་པ་བཤད་པ་ལ་ཨ་ནི། ཐབས་གཉིས་ཡོད། ཨ་ནི་ཟླ་བ་གྲགས་པ་ནས་བརྒྱུད་པའི་ཨ་ནི་རྒྱུ་འབྲས་མན་ངག་བདུན་ལ་སོགས་ནས་བཤད་ཚུལ་གཅིག་དང་། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་ཨ་ནི་ད་དེ་འདྲའི་གི་མ་བརྒྱུད་པའི་ཨ་ནི་བདག་གཞན་མཉམ་བརྗེ་གི་བསམ་པ་གཉིས་ལ་བརྟེན་ནས་བཤད་ཡོད་གསུངས་འདུག་བ། ད་བདག་གཞན་མཉམ་བརྗེ་གི་བསམ་པ་ཟེར་ཡ་དེ་ཡོད་ན་མེད་ན་ཕན་ཚུན་ལྟོས་གྲུབ་བསམ་བློ་བཏང་ཡ་དེ། བདེ་སྡུག་གཉིས་པོ་དེ་བརྗེ་པོ་བརྒྱབ་ནས་དེ་བློ་ཤེས་ཡ་དེ་དེ་ལ་བསམ་བློ་བཏང་ཡ་དེ་རེད་འདུག་བ། ད་ཡང་མཁས་པ་ཁ་ཤས་ཀྱིས་གསུངས་ན་བདག་གཞན་མཉམ་བརྗེ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་གི་རེད་ཟེར་ཏེ། ད་ང་རང་བསམ་ཚུལ་འདྲ་བོ་བྱས་པ་ཡིན་ན་བདག་གཞན་མཉམ་བརྗེ་ལ་སྟོང་ཉིད་རྟོགས་དགོས་ཡ་དེ་རྩ་ཉིད་མི་འདུག་བསམ་བསམ་འདྲ་ཡི་དྲན་དགོས་རེད། ད་ལྟོས་གྲུབ་དེ་རང་བསམ་བློ་རེད། ལྟོས་གྲུབ་དེ་རྟོགས་སོང་ན། རྟེན་འབྲེལ་དེ་རྟོགས་སོང་ན། བདེ་སྡུག་གཉིས་པོ་དེ་ཨ་ནི་འབྲེལ་ཏེ་ཡོད་པ་ཅིག། གཞན་གྱི་བདེ་སྡུག་དང་རང་གི་བདེ་སྡུག་གཉིས། དེ་འབྲེལ་ནས་རང་གི་བདེ་བ་དེ་གཞན་ལ་རག་ལས་ཀྱི་ཡོད་པ། དེ་འདྲ་ཡིན་ཙང་གཞན་གྱི་ཨ་ནི་སྡུག་བསྔལ་དེ་ཨ་ནི་མཐའ་གཅིག་ཏུ་ག་རེ་ཟེར་དགོས་རེད། ད་སྤོང་ཐབས་ཟེར་བཤད་ན་དེ་བསམ་བློ་ཅིག་འཁོར་འོང་ན་དེ་ག་རང་ཨ་ནི་བདག་གཞན་བརྗེ་ཟེར་ན་མི་འདུག་ད་དེ་ཡིན་ས་རེད་བསམ་བསམ་འདྲ་ཞིག་དྲན་ཏེ། དེ་ཡིན་དུས་ཨ་ནི་ཐབས་ཀྱི་རྒྱལ་པོ་ཟེར་ན་ད་ད་ལྟ་དེ་ཨ་ནི་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་དེ་ད་ཁོ་རྟགས་སྐད་ཡོད་རེད་བ། ཐབས་ཀྱི་རྒྱལ་པོ་ཟེར་དེ་ཤེས་བྱེད་ཀྱི་རྒྱུ་གཙོ་བོ་འདྲ་བོ་ཅིག། ལྟོས་གྲུབ་དེ་ལ་ཕན་ལྟོས་གྲུབ་དེ་ལ་རག་ལས་པ་ཅིག། ཡང་ད་ཆགས་དེ་འཇུག་ཚང་བསམ་འདྲ་ཅིག་དྲན་འདུག། དེ་ནས་དེ་ཟེར་ཡ་ཡིན་ན་མིན་བ་དེ་འདྲ་འདྲ་བོ་ཅིག་དྲན་འདུག་ཅིག། ད་ད་ལྟ་དགེ་བཤེས་བྱམས་པ་སྨོན་ལམ་ལགས་ཀྱིས་ང་སྐད་ཤུགས་ཆེན་པོ་ཞེ་དྲག་ཡོད་རེད་ལབ་སོང་། སྤྱིར་བཏང་ང་ བྲག་སྲིན་བསྡད་བསྡད་རེད་མ་གཏོགས་རྩྭ་ཐང་སྐད་བསྡད་མ་མྱོང་། ཨ་ནི་སྤྱི་བཏང་ནས་དང་པོ་སྐྱེ་དུས་ནས་རྒྱལ་ས་གཅིག་ནས་སྐྱེ་འོང་ཆེ། ཨ་ནི་དེ་འདྲའི་གི་བ་རྒྱུ་གླང་མགོ་བཞི་ལ་འགྲོ་མ་མྱོང་ཟེར་ཤོད་ཆེ། ཨ་ནི་ག་རེ་ཟེར་ན་སྤྱི་བཏང་། མ་ཡ་ནི་བོང་ལ་ལྟོས་ཟེར་ཡ་དེ་དང་མ་ཡི་བུ་ལ་ལྟོས་ཟེར་ཡ་དེ་ལ། མ་ཟེར་ཡ་གི་མིང་འདི་ཨ་ནི་ཁོ་ལ་ལྟོས་པ་ཡིན་ཙང་མ་ཡིས་ལྟོས་པ་རེད་ཟེར་ཡ་ནི་ཅིག་གོ་སོང་། མ་ཡི་མིང་འདི་མ་ཆགས་འདུག་བ་མ་ར། དེ་ཡིན་དུས་མ་ཡི་ཟེར་ཡ་གི་ཁོ་ལ་མིང་བཏགས་ཡ་དེ་ཁོ་ལ་དེ་ལྟོས་པ་ཡིན་ན་མས་ལྟོས་སྟངས་ཟེར་མཁན་མི་འདུག་འོ་དེ་གཅིག་བྱས། ཨ་ནི་ད་ལྟ་གཅིག་ལ་ག་རེ་ལབ་སོང་ལབ་པ་ཡིན་ན། བདག་དང་གཞན་གྱི་བདེ་སྡུག་དེ་འདྲེས་འདུག་བ་རེད་ཟེར་ཅིག་བཤད་སོང་། སྤྱིར་བཏང་ང་ནི་དེ་ག་ལ་ཟབ་མོ་ཡིན་ས་དྲན་འདུག་དེ་ཚོ། ཉམས་ལེན་གྱི་གནད་ཐིག་པ་དེ་འདྲ་བཟོ་དེ་ངས་དེ་ཚོ་གི་དཔེ་དགོངས་འཆར་ལ་ཡོད་ཀྱི་རེད་དྲན་འདུག་ངའི་བདེ་བ་དེ་ཧི་སྡུག་བསྔལ་ལ་ག་འདྲའི་འབྲེལ་བ་ཡོད་རེད་ཟེར་ནས་དྲི་བ་དེ་འདྲ་ཡིན། ཁྱོད་རང་སྡུག་བསྔལ་ནི་ཁྱོད་རང་རང་གི་ཨ་ནི་ལས་བསགས་ནས་མྱོང་བཞག་རྒྱུ་ཅིག་རེད། ངའི་བདེ་བ་ནི་ངས་ཀྱི་ལས་བསགས་ནས་མྱོང་བཞག་རྒྱུ་ཅིག་རེད། ཨ་ནི་ང་གཉིས་ལས་གཉིས་དང་འབྲེལ་དུ་རེད་པས་ཟེར་བ་དེ་ཡིན། ལགས་སོ། ད་དེ་འདྲ་དེ་ལན་ཏག་ཏག་ཅིག་ཞུ་ཐུབ་ཀྱི་ཡོད་ན་མེད་ན་མི་ཤེས། ཨ་ནི་ད་ལྟ་དེ་འདྲ་མེད་འགྲོ། ངས་བདེ་སྡུག་འདྲེས་ཀྱི་རེད་ཟེར་ཞུ་ཡ་དེ་ག་རེ་ཟེར་ན་དེ་འདྲའི་འདྲ་པོ་ཅིག་ཞུ་གི་ཡོད། ད་ཅིག་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་མི་ཤེས། སོ་སོ་གི་བདེ་བ་ཡོང་ཡ་སྦྱོར་བ། བདེ་བ་ཅིག་ཡོང་དགོས་རེད་བ། དེ་ག་ནས་དེ་ཡོང་གི་རེད་ཟེར་ན་བདེ་བ་དེ་གཞན་ལ་རག་ལས་ཀྱི་རེད། དེ་ཞུ་གི་ཡོད་རེད། གཞན་ལ་མ་བལྟོས་པ་བདེ་བ་ཅིག་ཡོང་ཡ་ཡོད་མ་རེད། བདེ་བ་དེ། ལས་དེ་སོ་སོ་གིས་བསགས་གི་མ་རེད་ཞུ་གི་ཡོད་མ་རེད། ལས་བསགས་ས་ཅིག་དགོས་རེད་བ། ཨ་ནི་བྱམས་པ་སྒོམ། སྙིང་རྗེ་སྒོམ། བཟོད་པ་སྒོམ། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད། སེམས་ཅན་དང་སངས་རྒྱས་གཉིས་ཨ་ནི་བཀའ་དྲིན་མཉམ་པ་ཡིན་ཟེར་ཡ་ཅིག་འདུག་བ། འོ་དེའི་མི་འགྲོ་བསམ་གོ་བཀའ་དྲིན་མཉམ་གི་རེད་ཟེར་ཡ་དེ། ག་རེ་ཟེར་ན་སོ་སོ་གི་ཅིག་ཡོང་ཡ་ཚང་མ་དེ་ནས་ནི་བདེ་སྐྱིད་དེ་ཚང་མ་དེ་ཚོ་ནི་སེམས་ཅན་གྱི་སྙིང་རྗེ་བཤད་ཡ་དེ་དེ་ནས། བྱམས་པ་སྒོམ་ས་དེ་དེ་ནས། རྒྱུ་ཚོགས་གཉིས་རྫོགས་ས་དེ་དེ་ནས་ནི་ཡིན་ཙང་། དེ་དཀའ་ལས་རྒྱག་གི་ཡིན་ན་དེ་ནས་ཡོང་གི་ཡིན་ཙང་། བདེ་བ་དེ་ལ་འདྲེས་དེ་རེད་ད་དེ་འདྲེས་ཟེར་ཏེ་དེ་ཡིན། དེ་ད་ལྟ་ཨ་ནི་ཨ་མ་དང་དེ་ད་ངས་ལན་རྒྱག་ཐུབ་ས་མ་རེད་དགོངས་དག་ཨ་ནི་དེ་དང་ཉིན་ངས་དྲི་བ་ཆུང་ཆུང་ཞུ་སྙིང་འདོད་སོང་། འདི་དགེ་བཤེས་ལགས་ཁྱེད་རང་གིས་འདི་གསུངས། ཨ་ནི་བདེ་སྡུག་གཉིས་བརྟེན་ཏེ་ཡོད་རེད། གཅིག་ལ་གཅིག་བརྟེན་ནས་བྱུང་བསྡད་པ་ཞིག་རེད་ཟེར་ནས་རེད་བ། བྱས་ཙང་བདེ་སྡུག་གཉིས་གཅིག་ལ་གཅིག་བརྟེན་ནས་འབྱུང་རེད་ཟེར་བ་དེ། ཅི་ལྟར་གང་ཟག་གཞན་གཅིག་གི་སྡུག་བསྔལ་གཅིག་གང་ཟག་གཞན་གཅིག་གི་བདེ་བ་ལ་བརྟེན་པ་ཟེར་གྱི་ཡོད་མ་རེད་བ། གང་ཟག་རང་ཉིད་ཀྱི་བདེ་བ་དེ་གང་ཟག་རང་ཉིད་ཀྱི་སྡུག་བསྔལ་ལ་བརྟེན་པ་རེད་ཟེར་གྱི་ཡོད་རེད། ག་རེ་ཟེར་གྱི་ཡོད། གཅིག་ལ་གཅིག་བརྟེན་ཟེར་ཏེ་ང་རང་ཚོའི་རྒྱུ་དང་འབྲས་བུའི་ད་ལྟ་འདི་རྟེན་འབྱུང་ཟེར་བ་རྒྱུ་དང་འབྲས་བུའི་རྣམ་གཞག་ཅིག་བྱེད་དགོས། ཁོ་རྒྱུ་དེ་ལ་བརྟེན་ནས་འབྲས་བུ་འདི་འབྱུང་ཡས་ཀྱི་སྐད་ཆ་བྱེད་དགོས་རེད། ད་རྒྱུ་བདེ་བ་ཅིག་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཅིག་འབྱུང་ཟེར་གྱི་ཡོད་རེད། ཡང་མིན་ན་རྒྱུ་སྡུག་བསྔལ་ཅིག་ལ་བརྟེན་ནས་འབྲས་བུ་བདེ་བ་ཅིག་འབྱུང་ཟེར་གྱི་ཡོད་རེད་ཟེར་ཞུ་ཡ་དེ། ད་ལྟ་སྔོན་གྱི་ལན་དེ་གི་ཏག་ཏག་ཞིག་མེད་འགྲོ་བསམ་ད་ལྟ། ག་རེ་ཟེར་ན་སྡུག་བསྔལ་འདི་ག་རེ་ཡོང་གི་ཡོད་རེད་ཟེར་ན་སོ་སོ་གི་ལུས་ངག་བྱ་བྱེད་ཅིག་བྱེད་སྟངས་མ་འགྲིག་ལ་བརྟེན་ནས་ཡོང་གི་ཡོད་རེད་བ། ལུས་ངག་བྱ་བྱེད་ཅིག་ཨ་ནི་བདེ་བ་དེ་ལུས་ངག་བྱ་བྱེད་བརྟེན་ནས་ཡོང་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཀྱི་ག་རེ་ལུས་ངག་བྱ་བྱེད་གཉིས་པོ་དེ་ཨ་ནི་བརྗེ་པོ་ཅིག་བྱ་ཡ་དེ་རེད། བདེ་སྡུག་གི་ཡོང་ཁུངས་ཀྱི་ལུས་ངག་བྱ་བྱེད་གཉིས་པོ་དེ་འདྲ་ཟེར་ན་ད། གཅིག་ལ་གཅིག་བརྟེན་ཟེར་ན་མ། ངག་བྱ་བྱེད་གཉིས་ཨ་ནི་བརྗེ་པོ་རྒྱག་དགོས་ཡོད་རེད། དེ་ར་ཅིག་བརྗེ་པོ་རྒྱག་སྟངས་དེ་ད་ཅིག་ག་འདྲས་ལབ་དགོས་རེད་ད། དེ་ལ་རག་ལས་དེ་ཡོད་རེད་ཟེར་དེ་ཤེས་དགོས་ཡོད། ལན་ཏག་ཏག་རེད། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་གཅིག་ལ་གཅིག་བརྟེན་གྱི་འགྲེལ་བཤད་ཅིག་རྒྱག་འོང་དུས། དཔེར་ན་ཨ་ནི་སློབ་གྲྭ་འདི་གི་ངེས་སྟོན་པ་དེ་ཨ་ནི་ག་ས། ཨ་ནི་སློབ་གྲྭ་འདི་གི་ཕྱགས་མ་རྒྱག་མཁན་དེ་ལ་བརྟེན་དགོས་རེད། དེ་ག་འདྲས་སེ་བརྟེན་དགོས་རེད་ཟེར་ན་སློབ་གྲྭ་འདི་ཕྱགས་མ་རྒྱག་མཁན་དེ་མེད་པ་ཡིན་ན། ཨ་ནི་སློབ་གྲྭ་འདིའི་ངེས་སྟོན་པ་དེ་ཕལ་ཆེར་ཕྱགས་མ་རྒྱག་སར་འཇུག་དགོས་ཡིན་མདོག་མདོག་ལ་བཤད་སོང་། ཨ་ནི་དེ་མེད་ན་རོ། ཨ་ནི་དགེ་བཤེས་ལགས་ཀྱིས་སློབ་གྲྭ་འདིའི་ངེས་སྟོན་པ་དེ་སློབ་གྲྭ་འདིའི་ཕྱགས་མ་རྒྱག་མཁན་དེ་ལ་བརྟེན་པའི་རྒྱུ་མཚན་ཅིག་གསུངས་རོགས་བྱེད་དང་། ངེས་སྟོན་པ་ཁོ་རང་གཅིག་ཞེ་དྲག་ཚིག་མཁས་པོ་ཡོད་མ་རེད། ངས། བྱེད་སྟངས་ཁོ་རང་སློབ་གྲྭ་ཅིག་ཡོད་རེད་བ། ཡི་གེ་དགེ་ལས་སློབ་གྲྭ་དང་ཅིག་ཚོགས་པ་ཅིག་ཡོད་རེད་བ། ཚོགས་པ་དེས་ཁོ་རང་གི་ཡི་གེ་ཅིག་ཆ་རྐྱེན་དེ་གཅིག་གཅིག་ལ་བལྟས་ཀྱི་རེད། ཨ་ནི་ངེས་སྟོན་པ་ཆགས་ཡག་འདྲ་བོ་ཅིག་བྱས་པ་ཡིན་ན་དེ་འདྲའི་གི་དེ་ཡང་ཁོ་སློབ་གྲྭ་ལ་རག་ལས་དེ་ཡང་འདྲ་ཅིག་ཡོད་རེད་བ། འོ་དེ་ད་ངས་དེ་བསམ་བཏང་དགོས་རེད། ཨ་ནི་ག་རེ་ཟེར་ཏེ་ཁོ་སློབ་གྲྭ་གི་ཆུ་ཚོད་སློབ་གྲྭ་དེ་ག་རེ་ག་རེ་བལྟས་ཏེ་ཡོད་རེད་ཟེར་ན་སློབ་གྲྭ་ཁོ་རང་དེ་སློབ་ཁྲིད་དེ་འདྲ་བྱེད་ཐུབ་ཡ། ཨ་ནི་ཁོ་རང་གི་ཡི་གེ་ག་རེ་ཟེར་དགོས་རེད་ཀྱི་ཚོགས་པ་དེ་ཚོ་ལས་ཀ་ཆ་ཚང་བྱེད་ཐུབ་ཡ་དེ་འོ་ལ་མི་གེ་ཨ་ནི་ཕྱགས་མ་རྒྱག་མཁན་ཁ་ལག་བཟོ་མཁན་ཨ་ནི་དེ་ཚོ་ཨ་ནི་ཆ་ཚང་དེ་འདྲ་གྲུབ་ཐུབ་ཡ་དེ་དེ་ཚོ་ལ་རག་ལས་ཀྱི་ཡོད་རེད། དེ་ཚོ་ལ་བལྟས་ཀྱི་ཡོད་རེད། བྱ་བྱེད་དེ་ཚོ། བྱ་བྱེད་ལ་བལྟས་ནས་ད་ཁོ་རང་གང་ཟག་ཁོ་རང་ངོ་བོ་མ་ཁུངས་ནས་དེ་ཤེས་ཡ་ལ་དེར་བལྟས་རེད་ཟེར་དེ་འདྲའི་རྟགས་སུ་བཏང་པ་ཡིན་ན་ནི། དགོས་ཡ་ཅི། དགེ་བཤེས་ལགས་ལ་དྲི་བ་ཅིག་ཞུ་ཆོག་པ་བྱས། ཨ་ནི་དགེ་བཤེས་ལགས་ཀྱིས་ རྟེན་འབྲེལ་སྐོར་ལ་བཤད་ཡོང་དུས་སྒང་ལ་སྐྱུག་སྦྱོར་གྱི་ཐོག་ནས་སྐྱུག་སྦྱོར་ཟེར་ཡ་འདྲ་བོ་ད་རྟེན་འབྲེལ་རེད་ཟེར་ཡ་འདྲ་བོ་གཅིག་བཤད་སོང་བསམ་སོང་། ཨ་ནི་ད་ནང་བཞིན་གྱི་ཨ་ནི་འགྲན་སེམས་སླེབས་ཡ་དེ་སྐྱུག་སྦྱོར་གྱི་ནང་ནས་སླེབས་ཀྱི་མ་གཏོགས་སྐྱུག་སྦྱོར་མ་ཡིན་པ་གཅིག་ལ་འགྲན་སེམས་སླེབས་ཀྱི་མ་རེད་ཟེར་གཅིག་གསུངས་སོང་། ད་ད་ལྟ་སྐྱུག་སྦྱོར་ཟེར་ཡ་དེ་ང་ཚོ་ནམ་རྒྱུན་ནང་པའི་གཞུང་ནས་གང་ཟག་གང་གི་ཡིད་བརྟན་པའི་མཐོང་ཙམ་ནས་འདི་དང་འདི་འདྲའོ་སྙམ་པའི་གི་འདྲ་བློ་ངང་གིས་སྐྱེ་ནུས་པའི་ཆོས་གཅིག་ལ་སྐྱུག་སྦྱོར་ཟེར་དེ་ཟེར་གྱི་ཡོད་རེད། ཡང་ཤེས་བྱའི་རིགས་ཚང་མ་སྐྱུག་སྦྱོར་རེད་ཟེར་དེ་ཟེར་གྱི་ཡོད་ཀྱི་མ་དེ་ཟེར་ན་ཡང་ཧ་ཅང་ཁྱབ་ཆེ་འགྲོ་འགྲོ། དེ་ཡིན་ཙང་ཅིག་འདྲ་བློ་ངང་གིས་སྐྱེ་ནུས་པའི་ཆ་ནས་སྐྱུག་སྦྱོར་ཟེར་བཞག་གི་ཡོད་ན། ཨ་ནི་ང་ཚོ་ཅིག་མིའི་གི་འགྲན་སེམས་སྐྱེ་ཡ་དེ་མིའི་རང་གི་ནང་དགོས་ཡ་དང་། ཨ་ནི་ཅིག་དུད་འགྲོ་ད་གཡག་འདྲ་བོ་ཅིག་ན་གཡག་གི་འགྲན་སེམས་སྐྱེ་ཡ་དེ་གཡག་རང་གི་ནང་ལ་དགོས་རེད་པས། དེ་མི་དགོས་པ་དེ་ཧ་ཅང་གི་དཔེ་ད་གླང་གོག་དང་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཅིག་ག་རེ་ཟེར་དགོས་རེད། སྟག་དང་གཟིག་དེ་ཚོའི་ནང་ལ་ཕར་འགྲན་སེམས་བྱས་ནས་རྒྱག་འདྲེ་བརྒྱབ་བསྡད་མཁན་མང་པོ་ཡོད་རེད་བ། འོ་དེ་འགྲན་སེམས་སླེབས་ཀྱི་རེད་བ། གཉིས་ནི་ད་ལྟའི་རྒན་གྱིས་ག་རེ་གསུངས་སོང་ཟེར་ན། ཨ་ནི་རྟེན་འབྲེལ་དེ་གཉིས་ཐབས་ཀྱི་རྒྱལ་པོ་ཟེར་ན་འགྲིག་ས་རེད། རེད་བ། དེ་ཐབས་ཀྱི་རྒྱལ་པོ་ཟེར་དུས་རྟེན་འབྲེལ་རྟོགས་པའི་བློ་དེ་ཐབས་རེད་པས། ད་ང་ཚོ་ད་འདི་དགེ་བཤེས་ལགས་ཀྱིས་གསུང་ཡ་དེ་ཐབས་ཤེས་གཉིས་ཀྱི་ནང་ཐབས་དེ་གསུང་གི་ཡོད་རེད་བ། ཤེས་བྱའི་ཐབས་རྒྱུ། ཐབས་ཀྱི་རྒྱལ་པོ་ཟེར་ན། ཤེས་བྱའི་རྒྱུ། མ་རེད་ད་སྤྱིར་བཏང་གི་ད་ཐབས་ཀྱི་རྒྱལ་པོ་ད་ང་ཚོ་ད་ལྟ་ཐབས་ཀྱི་རྒྱལ་པོ་ཟེར་བ། ཐབས་ཀྱི་རྒྱལ་པོ་ཟེར་ཡ་དེ་དེ་ཨ་ནི་ཐབས་ཤེས་གཉིས་ཟེར་གི་ཐབས་རྒྱལ་པོ་རེད་ཟེར་དགོས་མ་རེད་ད། ཨོ་ད་དེ་ཤེས་བྱའི་ཐབས། ད་ལྟ་སྐྱུག་སྦྱོར་ཟེར་ཡ་ཅིག་འདུག་བ། ད་དེ་ངས་བསམ་བློ་ག་རེ་བཏང་འདུག་ཡོད་རེད་ཟེར་ན། བསམ་བློ་ང་རང་བསམ་བློ་བཏང་ས་དེ་ག་རེ་རེད་ཟེར་ན། ངས་དཔེ་མཚོན་ཅིག་བཞག་པ་ཡིན་ན། ཨ་ནི་སྐྱུག་སྦྱོར་མེད་ས་གི་བསམ་བློ་དེ་ལ་འགྲན་སེམས་ཞེ་དྲག་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་བོད་ལ་ཆ་བཞག་ན་འགྲིག་གི་རེད་བསམ་གི་འདུག་བོད་དེ་སྔོན་མ་ང་ཚོ་བོད་འཛམ་བུ་གླིང་ལ་དེ་རེད་བ། བོད་དེ་དཔེ་ཆ་ད་འཛམ་བུ་གླིང་ཡོངས་རྫོགས་དེ་ཡིན་བསམ་བསམ་འདྲ་བ། དེ་ལ་ལྷ་ས་གཙུག་ལག་ཁང་ག་རེ་ཟེར་དེ་རྩེ་པོ་ཏ་ལ་སྔོན་ལ་ན་འཛམ་བུ་གླིང་མཐོང་རེད་ཟེར་ལབ་དེ་རེད་བ། ད་ཆ་ཚོ་དེ་འདྲ་བཤད་བསྡད་ཡ་ཡོད་རེད་བ། ཁོ་སྔོན་མ་སོ་ཅིག་ནང་ལོགས་ལ་དེ་འདྲ་བཤད་ཡ་འདུག་བ། ངས་དེ་འདྲ་གོ་མྱོང་ངོ་ནས། དེ་ཡིན་ཙང་འགྲན་བསྡུར་དེ་ག་བྱས་དེ་རེད། སྒྲུང་རབས་ཕན་ཚུན། ཆུ་ཚན་ཕན་ཚུན། འགྲན་བསྡུར་དེ་བྱས་ཡོད་མ་རེད། གཞན་དག་ལ་རྒྱལ་ཁབ་གཞན་དག་ལ། རྒྱལ་ཁབ་གཞན་དག་ལ་འགྲན་བསྡུར་དེ་བྱས་ཡོད་ན་ང་ཚོ་དེ་འདྲ་ལྷག་ཡོད་མ་རེད་བསམ་འདུག་དེ་སྐྱུག་སྦྱོར་བསམ་བློ་དེ་དེ་ལ་ཡོད་མ་རེད། གོ་ལ་སྐྱུག་སྦྱོར་ཡིན་ཟེར་ཡ་དེ་དེ་ཡོད་མ་རེད། ད་ང་ཚོ་མི་དེ་ཚོ་གི་ཀླད་པ་ནང་ལོགས་ལ། དེ་ང་ཚོ་མི་དེ་ཚོ་གི་ཀླད་པ་ནང་ལོགས་ལ་གོ་ལ་སྐྱུག་སྦྱོར་བསམ་བློ་དེ་ཡོད་པ་ཡིན་ན་ད་ལྟ་ནང་བཞིན་བསྡད་གི་མ་རེད་བསམ་གི་རེད། ད་ད་ལྟ་ང་ཚོ་ཀྱི་ཐ་ནང་ཆེན་ནས་ཡོད་པའི་ཨ་ནི་འདྲ་བློ་ངང་གིས་སྐྱེ་ཡ་ཟེར་ཡ་དང་ད་དེ་འདྲའི་ཁྱབ་མཐའ་བཏང་ཡོད་ན་ནི་རྩ་ཉིན་ད་ལྟ་ངས་སྐྱུག་སྦྱོར་ཟེར་ཡ་དེ་ཁྱབ་མཐའ་རྩ་ཉིན་གོ་མ་རེད། ངས་དེ་སྐྱུག་སྦྱོར་ཟེར་ཡ་དེ་ཀྱི་ཁྱི་དང་ཞི་མི་གཉིས་ཁོ་རང་གཉའ་ནས་མང་པོ་བྱས་ནས་ཡང་སྐྱུག་སྦྱོར་ཡོང་ཟེར་དེ་འདྲ་བློ་ངང་གིས་མ་རེད་བ། ཁོ་རང་གཉིས་འཚོ་བ་མཉམ་དུ་མང་པོ་ཡུན་རིང་པོ་བྱས་ཀྱང་ཡང་ང་གཉིས་སྐྱིད་པ་འདྲ་བོ་ཅིག་རེད། དེ་འདྲའི་སྐྱུག་སྦྱོར་བསམ་བློ་བཏང་དེ་རེད་བ། དེ་ང་ཚོ་ཡང་ཅིག་རྒན་གྱིས་ཨ་ནི་གྲྭ་ས་རྟགས་གསལ་བཏང་ན་བཏང་འོང་ན་ངས་ཁྱབ་མཐའ་གོ་གི་མ་རེད་ཞུ་ཡིན་དགོངས་དག་རྒན་ལགས། བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་དང་། ཨ་ནི་ད་རིང་ང་འདི་བདེན་པ་གཉིས་ཀྱི་སྐོར་ལ་བཤད་ངེས་རེད། ཨ་ནི་སྤྱིར་བཏང་བདེན་པ་གཉིས་ཀྱི་རྣམ་གཞག་ཟེར་ཡ་དེ་ཧ་ཅང་གི་རྒྱ་ཆེན་པོ་གཏིང་ཟབ་པོ། དེ་མ་ཤེས་ན་ཉེས་དམིགས་ཆེན་པོ། ཤེས་ན་དགེ་མཚན་ཆེན་པོ། ད་དེ་འདྲ་དེ་གཞུང་གི་ནང་ལོགས་ལ། ཨོ། ད་ལྟ་མཚན་ཐོ་དེ་དེ་རེད། ཨང་གྲངས་དེ། 18། 18་རེད་ཨང་། ཨ་ནི་དེ་འདྲ་ཡིན་དུས། དེ་ཅིག་རྣམ་པ་ཚོ་ཐུགས་ཕན་གསོས་ཡ་ལ་སོགས་པ་དེ་འདྲའི་གི་བཤད་ཡ་དེ་ཁག་པོ་རེད། རེད་དེ་ད་ང་རང་ཚོ་གི་ད་ལྟ་འདི་ཟབ་སྦྱོང་གི་ནང་ལོགས་ལ་ང་རང་ཚོ་བང་རིམ་བྱས་ནས་ད་དེ་འདྲའི་གི་བཤད་ཡ་གི་གོ་སྐབས་ཅིག་གནང་པ་ཡིན་ཙང་། ད་སོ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 ་གི་གང་ཨ་ནི་ཤེས་ཐུབ་པ་ཅིག་ཤེས་ནུས་པ་ཅིག་གོ་ཚོད་ཅིག་འོ་དེ་འདྲ་ཅིག་བཤད་ཡ་གི་ཨ་ནི། དེ་འདྲ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་བདེན་པ་གཉིས་ཟེར་བ་དུས། ང་རང་ཚོ་གི་སྤྱིར་བཏང་ཁོ་རང་གི་གཞི་དངོས་པོའི་གནས་ཚུལ་ལ་ཁོ་རང་ཡོད་བསྡད་ཡ་ཅིག་རེད་མ་གཏོགས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་སུ་བྱོན་ནས་ཀྱི་ཨ་ནི་བདེན་པ་གྲུབ་པ་ཁ་ཤས་ཀྱིས་མ་བདེན་མེད་བཟོ་བཞག་ཡ་ལ་སོགས་པ། འོ་ད་དེ་འདྲའི་གི་རྣམ་གཞག་དེ། ང་ཚོ་ནང་པ་སངས་རྒྱས་པས་གཙོ་བོ་བྱས་ནས་ད་ཡོད་མ་རེད་ཟེར་ནས་ད། གཞི་དངོས་པོའི་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཁོ་རང་རང་གི་ད་ཁོ་གནས་སྟངས་འདི་ཅིག་ང་ཚོ་གི་ཨ་རག་བཏགས་ཡ་དང་བཙལ་ཡ་དང་དེ་ག་འདྲ་ཅིག་ཡོད་པ་ཡིན་ན་གཞིའི་ཐོག་ལ་མ་གཏན་ལ་ཕབ་ཡ་དེ། ང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་གཙོ་བོ་ནི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ང་ཚོ་གི་བདེན་པ་གཉིས་ཟེར་ནས་ཨ་ནི་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཀྱི་རྣམ་གཞག་དེ། ཧ་ཅང་གི་ད་ང་ཚོ་གི་གཞུང་ལུགས་ཀྱི་ནང་ལ་རྒྱ་ཆེ་བ་གཏིང་ཟབ་པ། གང་ལྟར་མངོན་དུ་བརྗོད་པའི་སྒོ་ནས། གང་དང་གང་གསུངས་པ་དེ་དག་ཐམས་ཅད་དེ་ཉིད་ཀྱི་ཐོག་ལ་སྤུངས་ཐུབ་ཡ་ཅིག་ཨ་ནི་ཐབས་ལམ་དེ་འདྲ་ཅིག་བཞག་ཡོད་རེད་བསམ་བསམ་ནས་དེ་འདྲ་ཚོར་ཡོད། དེ་འདྲ་ཡིན་དུས་ད་ང་ཚོ་གི་ད་ལྟ། སྤྱིར་བཏང་ང་ཚོ་གི་བདེན་པ་གཉིས་བཤད་འོང་དུས་ག་འདྲ་ཅིག་ལ་གང་ཟག་ག་འདྲ་ཅིག་ལ་བཤད་དགོས་རེད། གང་ཟག་གི་གནས་རིམ་ག་འདྲ་ཅིག་ཐོག་ལ་སླེབས་དགོས་རེད། ལམ་སང་ཁོ་རང་ང་ཚོ་གི་ཨ་ནི་བདེན་པ་གཉིས་ཟེར་ཡ་དེ་རྩ་ཆེན་པོ་ཡིན་ཙང་། གང་ཟག་སུ་དང་སུ་ལ་ཡིན་པ་ཡིན་ན་ཁོ་བཤད་བཞག་པ་ཡིན་ན། རྩ་བ་ཆེ་ཡ་དེ་ངས་བཤད་ཐུབ་ཀྱི་བསམ་འདྲ་པོ་ནས་དེ་འདྲའི་གི་ཚོར་སྣང་འབྱུང་མི་སྲིད་པ་མ་རེད། དེ་འདྲ་ཡིན་དུས་ང་ཚང་གི་ནང་པ་སངས་རྒྱས་པའི་གི་ཆོས་ཟེར་ཡ་དེ། སྨན་དང་། ཨ་ནི་བཤད་ས་འདི་བྱ་དེ་ཨ་ནི་ད་ནད་པ་ལྟ་བུ་ལ་དཔེ་བཞག་ནས། ཁོ་སོ་སོ་སོའི་གི་ག་ཚོད་བཟོད་ཐུབ་པ་དེ་ཙམ་ཅིག་ཨ་ནི་ཆོས་བསྟན་ནས་བཞག་ཡོད་ར། དེ་འདྲ་ཡིན་དུས། སྤྱིར་བཏང་ང་ཚོ་གི་སྟོང་པ་ཉིད་ལ་ལྟ་ཉན་ན་ཤེས་རབ་ཆུང་ན་ཕུང་བར་འགྱུར་ཟེར་ཡོད་རེད། བདེན་པ་གཉིས་ཀྱི་དོན་དམ་བདེན་པའི་རྣམ་གཞག་དེ་ཤེས་ཡོང་དུས། དོན་དམ་བདེན་པའི་གི་གནས་ལུགས་ཕྲ་ཞིང་ཕྲ་བ་དེ་ཨ་ནི་པའི་ཁོངས་སུ་ཆུད་མ་ཐུབ་པ་ཡིན་ན། དོན་དམ་བདེན་པ་ཟེར་ཡ་དེ་གཏན་ལ་ཕབ་ཡིན་ཟེར་ནས་ནི་ད་ཅིག་ང་ཚོ་གི་ལས་འབྲས་ཀྱི་མོག་མོག་ཅིག་བཀག་འགྲོ་ཡ། ཡང་ཨ་ནི་ག་རེ་རེད་ཟེར་བ་ཡིན་ན། ཚུར་ཨ་ནི་སྒྲུབ་ཆེ་འགྲོ་ནི་གི། དོན་དམ་བདེན་པ་དེ་ཏག་ཏག་ཅིག་རིང་པོ་ཅིག་འཇོག་མ་ཐུབ་ནས་ཨ་ནི་ཡང་ཚུར་ལྷུང་འགྲོ་ཡ་དེ་འདྲའི་གི་མོག་མོག་ཅིག་གསུངས་འདུག་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ང་ཚོ་གི་དོན་དམ་བདེན་པ་དེ་གི་བཤད་ས་གི་གནས་རིམ་དེ་ལ། གང་ལྟར་དེ་འདྲའི་གི་མཐའ་ལ་མ་ལྷུང་བ་ཅིག་གང་ཟག་ཨ་ནི་གནས་རིམ་དེ་འདྲའི་ཅིག་ལ་སླེབས་བསྡད་ཡ་ཅིག་ལ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་དྲན་འདུག་ད་སྤྱིར་བཏང་ཀུན་རྫོབ་ཀྱི་རྣམ་གཞག་རེད། ཀུན་རྫོབ་ཀྱི་རྣམ་གཞག་དེ། ང་ཚོ་གི་དོན་དམ་བདེན་པ་གཏན་ལ་ཕབ་ས་གི་གཞི་དང་དེའི་སྒྲུབ་བྱེད་དེ་ཚང་། ཀུན་རྫོབ་བདེན་པའི་གི་རྣམ་གཞག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས། ཀུན་རྫོབ་བདེན་པའི་རྣམ་གཞག་དེ་ཡག་པོ་ཅིག་མ་ཤེས་ན། གཞི་རགས་པའི་རྣམ་གཞག་ཅིག་མ་ཤེས་པ་ཡིན་ན། གནས་ལུགས་ཕྲ་མོ་གཏན་ལ་ཕབ་མི་ནུས་པ་ཡིན་ཙང་། གཞི་ཀུན་རྫོབ་ཀྱི་རྣམ་གཞག་དེ་ཨ་ནི་ག་རེ་ཟེར་ན། དོན་དམ་རྟོགས་ཡག་གི་ཐབས་དང་། དོན་དམ་ལྟ་བུ་དེ་དེའི་གི་ཨ་ནི་རྟོགས་པའི་ཤེས་རབ་དེ་དེའི་ཐོ་གཞུང་ལ་ཨ་ནི་དེ་འདྲ་བྱས་ནས་ཨ་ནི་གསུངས་ས་ཡོད་ར། དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ལ་ཨ་ནི་སྤྱིར་བཏང་ང་ཚོ་གི་ཀུན་རྫོབ་ཟེར་ཡ་དེ། ང་ཚོ་གཞི་དངོས་པོའི་གནས་ཚུལ་གྱི་གཏན་ལ་ཕབ་ཡིན་ཟེར་འོང་དུས་དོན་དམ་ཁོ་ན་ཡི་སྟེང་ནས་བཤད་པ་མ་གཏོགས་གཞི་ཀུན་རྫོབ་ཀྱི་རྣམ་གཞག་ལ་དེ་ཙམ་ཅིག་ཕར་བཞག་བཞག་པ་ཡིན་ན། ཨ་ནི་ང་ཚོ་གི་ཏོག་ཙམ་ཨ་ནི་ཉེན་ཁ་ཆེན་པོ་དེ་འདྲ་ཡིན་ས་རེད་དྲན་འོང་འདུག་ང་ཚོ་གི་གཞི་རགས་པའི་རྣམ་གཞག་ཅིག་ཡག་པོ་ཅིག་མ་ཤེས་ན་གཞི་ཕྲ་མོའི་རྣམ་གཞག་ལ་ཡང་འགྲོ་ཐུབ་ཡ་མེད་པ་ཅིག་ང་ཚོ་གི་ད་ཅིག་བློ་ཡི་རིམ་པ་ཡིན་པ་ཡིན་ན་སྐད་ཀྱི་རིམ་པ་ལྟ་བུ་ལ་དེ་འདྲའི་གི་ཨ་ནི་ད་གསུངས་བཞག་ས་གཞུང་ལུགས་མང་པོ་ཡོད་ར། འོ་དེ་འདྲ་ཡིན་དུས་ཨ་ནི་ད་ང་ཚོ་གི་དེའི་ཐོག་ལ་ཨ་ནི་ཆོས་ཅན་ཀུན་རྫོབ་ཀྱི་རྣམ་གཞག་དེ་ཨ་ནི་དང་པོ་ཡག་པོ་ཅིག་འཇོག་ཤེས་པ། ཚད་མས་གྲུབ་པའི་རིམ་པ་ཡག་པོ་ཅིག་ཤེས་དགོས་པ། དེ་ཚོ་གནད་འགག་ཆགས་ཡོད་ས་རེད་དྲན་འོང་འདུག་སྤྱིར་བཏང་ང་ཚོ་གི་ཨ་ནི་བདེན་པ་གཉིས་དོན་དམ་བདེན་པ་ཟེར་ཡ་དེ་མར་གཏན་ལ་ཕབ་འོང་དུས། ད་སོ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 ་གི་ད་གང་ཟག་སོ་སོ་གི་ཨ་ནི་ཅིག་བློ་གི་རིམ་པ་ལ་ལྟོས་ཏེ་ད་ཅིག་ཉམས་སུ་བླང་ཚུལ་དང་སྒོམ་ཚུལ་མ་འདྲ་ཡོད་ས་རེད། ཡིན་ན་ཡང་གཞི་ཁོ་བོ་དངོས་པོའི་གནས་ཚུལ་དེ་གང་ཡིན་པ་དེ་ཡིན་པ་རེད་མ་གཏོགས་ཨ་ནི་དེ་ལ་ང་ཚོ་གི་བློ་གི་ཚད་འཇལ་ཡ་ནི་ཨ་ནི་ལོགས་ཀ་ཅིག་བཟོ་ཡ་ཟེར་ན་ཨ་ནི་གལ་མེད་པ་ནི་ཅིག་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་དོན་དམ་བདེན་པའི་རྣམ་གཞག་དེ་ལ། འཇིག་རྟེན་པའི་གི་ད་ཅིག་ཀུན་རྫོབ་ཀྱི་རྣམ་གཞག་དེའི་ཐོག་ནས་བཤད་པ་ཡིན་ན་འཇིག་རྟེན་པའི་གི་ནི་ལས་ཀ་ག་འདྲའི་ཆེ་ཕྲ་ཆུང་གསུམ་ག་འདྲའི་ཅིག་བྱས་པ་ཡིན་ན་ཡང་། དེ་ང་ཚོ་གི་དཔེ་རགས་རིམ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་འདུག་ཡོད་ས་རེད་དྲན་འདུག་ང་ཚོ་དཔེར་ན་ཚོང་རྒྱག་མཁན་ཅིག་ལ་བསམ་བློ་བཏང་པ་ཡིན་ན། ཁོ་རང་གི་ཨ་ནི་ག་རེ་ཟེར་ན། ཚོང་གི་ཁེ་སྤོགས་དང་མ་རྩ་གི་རིན་རྩིས་ཀྱི་འགྲོ་སྟངས་དང་རྒྱུ་ཆ་དང་ཚང་མ་ཅིག་ཁོ་བརྟག་ཞིབ་བྱས་ནས་ཁོ་བྱེད་དགོས་ཡོད་རེད། ད་ག་ནང་བཞིན་གྱི་ཁྲིམས་ལུགས་དང་དེ་འདྲ་ཡག་པོ་ཅིག་ཏོག་ཙམ་མ་ཤེས་པ་ཡིན་ན། ཨ་ནི་ཁོ་ཤུགས་སུ་མགོ་གནོན་ཆེན་པོ་ཅིག་བརྩིས་བསྡད་ཡ་དེ་ང་ཚོ་མཐོང་ཆོས་སུ་ཡོད་རེད། འོ་ད་ག་ནང་བཞིན་གྱི་ད་ང་ཚོ་གི་གཞི་དངོས་པོའི་གནས་ཚུལ་ཟེར་བ་དུས་གནས་ཚུལ་དེ་ལ་ཕྲ་རགས་མང་པོ་ཅིག་ཚད་བརྒྱབ་ནས། དེ་རགས་པ་ལ་དེ་འདྲའི་དགོས་པ་ནང་བཞིན། ཕྲ་མོ་ལ་ཡང་དེའི་ཐོག་ནས་འདང་རྒྱག་པ་ཡིན་ན། ཨ་ནི་དེའི་ཐོག་ནས་རྒྱག་ཐུབ་ཡ་དེ་འདྲའི་ཅིག་ཆགས་འདུག་ཡོད་རེད་ཟེར་ནས་དེ་འདྲའི་བཤད་ཀྱི་ཡིན། ད་ང་ཚོ་ཕལ་ཆེ་བ་ཅིག་གིས་ད་དེང་སང་ང་ཚོ་གི་ད་ཝི་ཅེ་ཊི་ཟེར་ཕྲེང་ཕྲེང་དེ་ཚོ་དར་ནས་ཨ་ནི་གཅིག་གཅིག་ཕར་ཚུར་རྒྱུས་མངའ་ཆེན་པོ་ཆགས་པ། ཨ་ནི་ཧ་ལས་པ་གཅིག་གཅིག་ལ་ད་ཅིག་ང་ཚོ་གི་བཤད་སྟངས་ཡིན་པ་ཡིན་ན་ད་ཆོས་ཀྱི་གཞུང་གི་ནང་ལོགས་ལ་བདེན་གཉིས་མ་བཤད་སྟངས་ཡིན་པ་ཡིན་ན་མ་འདྲ་བ་ཁག་ག་འདྲ་ཅིག་ཡོད་པ་ཡིན་ན་ཕལ་ཆེ་བ་གི་ཨ་ནི་ད་ཆེན་པོ་ཡོད་རེད། རེད་དེ་ད་ང་ཚོ་གི་ད་ལྟ་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་ཐ་སྙད་པའི་རྣམ་གཞག་དེ་གཙོ་བོ་བྱས་ནས་ཞེ་དྲག་གི་གལ་ཆེན་པོ། འོ་དེ་གཙོས་པ་དེ་ད་བརྟག་དབྱེ་གི་ལེགས་བཤད་ཆེན་པོ་ལྔ་གི་ནང་ལོགས་ལ་མ་ཧ་ལས་པ་ཟབ་ཞིང་ཕྲ་བ་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་སྤྱིར་བཏང་ཕལ་ཆེ་བ་ཅིག་གིས་ད་དེའི་གི་དཔེ་དེ་ལ་ཅིག་ལྟ་ཚུལ་མི་བདེ་བ་མཐོང་ཚུལ་མི་བདེ་བ་གཞུང་ལུགས་རྒྱ་ཆེན་པོ་དང་འགལ་འགྲོ་བ་དེ་འདྲའི་གི་དཔེ་བཤད་ཚུལ་མང་པོ་ཅིག་ཡོད་བསྡད་པ་ཡིན་ཙང་། ང་རང་གིས་དེའི་ཐོག་ལ་ཅུང་ཟད་ཅིག་ཞུས་ན་དྲན་སོང་། ད་ལྟ་སྤྱིར་བཏང་ངས་ཅིག་རྣམ་པ་ཚོ་ལ་ཕན་ཐང་ད་ག་ཐུགས་ཕན་གསོས་དེ་འདྲ་དེ་བཤད་ཁག་པོ་རེད། རེད་དེ་ང་ཚང་གི་སྤྱིར་བཏང་ཐ་སྙད་ཀྱི་རྣམ་གཞག་ཟེར་ཡ་དེ། ཐ་སྙད་ཁྱད་ཆོས་གསུམ་ལྡན་ཟེར་ནས་འོ་དེ་འདྲ་བྱས་ནས་ལབ་ཀྱི་ཡོད་ར། ཐ་སྙད་ཁྱད་ཆོས་གསུམ་ལྡན་བྱ་ཡ་དེ། ཐ་སྙད་པའི་ཤེས་པ་ལ་གྲགས་པ། གྲགས་པའི་དོན་དེ་ཉིད་ཐ་སྙད་པའི་ཚད་མས་གཞན་གྱིས་མི་གནོད་པ། དེ་འདྲ་བའི་དོན་དེ་ལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་པ་མི་འབབ་པ་ཟེར་འོ་དེ་རེད། དེ་ང་ཚོ་གི་ད་ལྟ་གོན་བསྡད་ཡ་གི་ཤམ་ཐབས་དང་ཟ་བསྡད་ཡ་ཁ་ལག་དེ་ལ་དེ་འདྲ་བ་དེ་ཁྱད་ཆོས་དེ་ཚང་འདུག་དང་མི་འདུག་ཨ་ནི་དེ་བལྟས་པ་ཡིན་ན། དེ་ཚང་ཡོད་པ་ཡིན་ན། ཐ་སྙད་པའི་གི་ཚད་མ་གྲུབ་ཟེར་ཡ་དེ་དེ་འདྲའི་ཅིག་རེད་མ་གཏོགས། དེ་ལས་བརྒལ་བ་དེ་ལས་ཕར་རྒྱ་ཆེ་བ་གཏིང་ཟབ་བ་འགྲོ་ས་སྐལ་ཡོད་མ་རེད་དྲན་གྱི་འདུག་ང་ཚོ་གི་ཟ་བསྡད་ཡ་ཁ་ལག་དེ་ལ་བྲོ་བ་ཅིག་ཡོད་རེད། སི་པན་ཡིན་པ་ཡིན་ན་ཟ་བ་ཡིན་ན་ཁ་ཚ་བོ་རེད་ཟེར་ན་ཨ་ནི་ཐ་སྙད་ཅིག་སྦྱར་ཡོད་རེད། དེ་ཐ་སྙད་པའི་ཤེས་པ་ལ་གྲགས་ཟེར་དེ་ཐ་སྙད་ཀྱི་དེ་འདྲའི་ཅིག་བཞག་ཡོད་རེད། བཞག་ཡ་གི་དེ་འདྲ་བའི་སི་པན་དེ་གི་ཨ་ནི་ད་ག་རང་ཁོ་རང་གི་ལྕེ་དང་རྐན་ལ་སོགས་པ་ཚང་མ་དེ་ཡ་ཅིག་ཚ་རེ་རེ་རེ་ཅིག་བྱས་བསྡད་པ་ཡིན་ན། དངོས་པོ་ཁོ་རང་གི་ལས་ཀ་དེ་བྱས་བསྡད་པ་ཡིན་ཙང་། དེ་ཐ་སྙད་པའི་ཚད་མས་གྲུབ་ཟེར་དེ་འདྲ་ཅིག་རེད། ད་གཙོ་བོ་གཅིག་ག་རེ་རེད་ཟེར་ན། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་མ་གནོད་ཟེར་དེ་རེད། ད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་བཀག་དགོས་རེད་ཟེར་བ་རེད་ཚང་མ། ག་རེ་རེད་ཟེར་བ་ཡིན་ན། ང་ཚོ་གི་ད་ལྟ་སྤྲོས་བྲལ་གྱི་ལྟ་བ། འོ་ད་དེ་འདྲའི་གི་ད་སྤྱིར་བཏང་ལྟ་བ་བཤད་ཚུལ་མ་འདྲ་བ་རེད་མ་གཏོགས། ལྟ་ཡུལ་གྱི་ངོ་གདོང་ལ་ཁྱད་པར་གང་ཡང་ཡོད་མ་རེད་དྲན་གྱི་འདུག་ང་རང་ཡིན་པ་ཡིན་ན། སྤྱིར་བཏང་ཆོས་བརྒྱུད་ཀྱི་ཆ་ནས་བྱས་པ་ཡིན་ན་དང་པོ་ས་སྐྱ་རེད། ང་ཚོ་འཛིན་གྲྭ་གཅིག་པ་གང་ག་གིས་ང་ལ་ས་སྐྱ་ས་སྐྱ་ས་སྐྱ་ཟེར་བ་རེད། ང་རང་ཡང་ས་སྐྱ་ཡིན་མདོག་མདོག་བྱས་འགྲོ་བ་རེད། ཡིན་མདོག་མདོག་མ་རེད། དངོས་གནས་རེད་དོ་ད། དང་པོ་ཨ་ནི་ང་ནི་དྲང་གནས་ཕ་ཡུལ་ནང་ལོགས་ལ་ས་སྐྱ་དགོན་པའི་གི་ཨ་ནི་ད་ཕ་ཡུལ་གྱི་ཡུལ་དགོན་ས་སྐྱ་རེད། དེའི་ནང་ལོགས་ལ་ཡ་གྲྭ་པ་བྱས། དེ་ནས་ནི་ཡ་རྒྱ་གར་སླེབས་དུས་ཡང་ས་སྐྱ་ཆོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་འགྲོ་བ་རེད། སློབ་སྦྱོང་ད་ག་ལ་གང་འཚམ་ཟེར་ནས་ཞེ་དྲག་དེ་བྱས་ཡོད་མ་རེད། ང་ཊི་བི་ན་ཤག་རེད། དེ་འདྲ་ཡིན་དུས་ང་རང་གི་ཨ་ཁུ་ཅིག་མ་ཞུ་མ་སྐད་བསམ་པ་ཟེར་དེ་ལྷོ་ཕྱོགས་ནས་ཡོད་པ་ཡིན་ཙང་། ད་ང་དེ་མ་ལན་དེ་དེ་མ་བསྡད་བཞག་རྒྱུ་དེ་འདྲ་རེད། ཨ་ནི་དེ་འདྲ་ཡིན་དུས་ངས་ག་དུས་ཡིན་ན་ལབ་ཡིན། གདན་ས་ཆེན་པོ་ཟེར་ཡ་དེ་ཧ་ལས་པ། དད་གུས་བྱེད་འོས་པ། ང་ཚང་མ་ཤོར་འགྲོ་འོང་དུས་ཁྱོད་ས་སྐྱ་རེད་ཤག་ཐོབ་ཐང་ཡོད་མ་རེད་ལབ་མཁན་མི་འཇགས་ཅིག་མི་འདུག་ད་དུང་ང་རང་གི་སྐད་ཤུགས་ཆེན་པོས་ང་ས་སྐྱ་ཡིན་ལབ་འགྲོ་དེ་གི་སྤྱིར་བཏང་བྱས་པ་ཡིན་ན་ཞེད་སྣང་ཚ་པོ་ཅིག་རེད། རེད་དེ་གདན་ས་ཆེན་པོའི་གི་ཁོར་ཡུག་དང་འོ་དེ་འདྲའི་གི་ཐོག་ལ་ཧ་ལས་པའི་གཟི་བརྗིད་དེ་ང་རང་དུས་ནམ་བརྗེད་མི་ཐུབ་པ་དེ་འདྲའི་ཅིག་ཚོར་སོང་ཟེར་དེ་འདྲའི་ཅིག་ཡིན། ངས་ད་ལྟ་དེ་ཞུ་དགོས་ཡ་ག་རེ་ཟེར་ན། འོ་ངས་འདི་ལྟ་བའི་ཐོག་ནས་ཅིག་བཤད་ཁ་བྱས། ཡང་ཁ་ཤས་ཉན་མ་ཤེས་པ་དང་གོ་མ་ཤེས་པ་མང་པོ་ཅིག་གིས་ཡང་ག་རེ་ཟེར་ན། ས་སྐྱ་འདི་དང་དེ་ཆོས་བརྒྱུད་གཞན་དག་གི་ལྟ་བ་ལ་དགག་པ་སྤྲང་མོ་རྒྱག་སོང་ཟེར་དེ་འདྲ་ལབ་ཁ་བྱས་ན། ངས་དགག་པ་རྒྱག་ནུས་ཡ་དེ་ཐུབ་ཡ་གང་ཡང་ཡོད་མ་རེད། ཡོད་མ་རེད། རེད་དེ། ཨ་ནི་དེང་སང་ང་རང་གི་ཅིག་འུ་ཅག་ཏྲི་རེ་ཕྲན་ཕྲན་རེ་དེ་འདྲའི་གི་ནང་ལོགས་ལ་ད་ཕལ་ཆེར་ར་མི་འཕྲོད་དུ་མི་འགྲོ་ནས་དེ་འདྲའི་དྲན་འོང་འདུག་ར། ང་རང་ཡིན་པ་ཡིན་ན་གོང་རམས་པའི་ཡིག་ཆ་དེ་འདྲ་ཨ་ནི་ཚང་ཚང་དེ་འདྲ་ཀློག་ཡོད། དེ་འདྲ་ཡིན་དུས། ད་ང་རང་ཚོ་གི་ག་རེ་རེད་ཟེར་བ་ཡིན་ན། ལེགས་ཉེས་ཀྱི་བླང་དོར་ཟེར་ཡ་ཅིག་རྣམ་གཞག་ཅིག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ལུགས་ནས་གསུངས་ཡོད་རེད། ཚུར་བླང་ཡ་ཅིག་དང་ཕར་དོར་ཡ་ཅིག་གཉིས་གསུངས་ཡོད་རེད་མ་གཏོགས། གང་ག་ཕར་དོར་ཡ་རེད་ཟེར་བ་ཡིན་ན། ཨ་ནི་ཁྱད་མཚར་ཞེ་པོ་ཆགས་འགྲོ་གི་འདུག་ཚུར་བླང་ཡ་ཅི་ཡང་མེད་ཡ་ངས་གང་ག་ཕར་དོར་ལས་འགྲོ་བ་ཡིན་ན། ཨ་ནི་དེ་མ་འགྲིག་པ་ནས་ཅིག་ང་རང་ཡིན་ན་དེ་འདྲའི་མཐོང་ཡོད། དེ་འདྲ་ཡིན་དུས་བླང་དོར་གྱི་རྣམ་གཞག་གཉིས་བསྟན་ནས། བླང་ཡ་གི་ཕྱོགས་ཀྱི་ཆོས་དེ་ག་འདྲ་ཅིག་ལ་བཞག་འདུག་དོར་ཡ་གི་ཕྱོགས་ཀྱི་ཆོས་དེ་ག་འདྲ་ཅིག་ལ་བཞག་འདུག་དེ་ང་ཚོ་ལྟ་དགོས་འདུག་དོར་ཡ་དེ་ད་བློ་ཕྱིན་ཅི་ལོག་འདུག་གང་ལྟར་བྱ་བྱེད་ངན་པ་མ་འགྲིག་པ་ཅིག་ཡུལ་དངོས་པོའི་གནས་ཚུལ་དང་མི་མཐུན་པ་ཅིག་འོ་དེ་འདྲའི་གི་ཐོག་ཅིག་ལ་བྱུང་བསྡད་ཡ་ཡིན་པ་ཅིག་ཨ་ནི་དེ་འདྲའི་ཅིག་གི་ཐོག་ལ་ཨ་ནི་ཡོང་བསྡད་ཡ་ཡིན་པ་ཅིག་ང་ཚོ་གི་ར་འཕྲོད་ཅིག་བྱུང་ན། ཨ་ནི་ཕྱིན་ཅི་ལོག་གི་རྣམ་གཞག་ཟེར་ཡ་ཅིག་གཏན་ལ་ཕབ་ཐུབ་ས་རེད་དྲན་པ་རེད། དེ་ལྟོས་པ་ཡིན་ན་ང་ཚོ་བང་སོ་ཡིན་ན་ཀ་བ་ཡིན་པ་ཡིན་ན་ང་ཚོ་གི་བློ་ལ་སྣང་ཚུལ་ནང་བཞིན་ཅིག་ཨ་ནི་ཡུལ་ཁོ་རང་གི་ངོས་ནས་མེད་བསྡད་ཡ་ཅིག་ཁོ་ར་སྤྲོད་གསལ་པོ་བཏང་ཐུབ་པ་རེད། དེ་འདྲའི་ལྟོས་པ་ཡིན་ཙང་། རྗེ་བདག་ཉིད་ཆེན་པོ་གི་དངོས་འགལ་གྱི་རིགས་པ་ལ་བརྟེན་ནས་ཨ་ནི་ལྟ་བ་འདི་གཏན་ལ་ཕབ་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་བཞག་ལྟ་བ་ན་ལྟ་བ་རྟོགས་ན་ཕན་ཡོན་ག་རེ་ཡོད་རེད། མ་རྟོགས་ན་ཉེས་དམིགས་ག་རེ་ཡོད་རེད་ཟེར་དེ་ལས་བར། ལྟ་བ་ཟེར་ཡ་དེ་སྤྱིར་བཏང་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གྱི་ནང་ལོགས་ལ། ཕར་ཕྱིན་དང་པོ་ལྔ་གི་ཉམས་ལེན་དེ། ལོང་བ་ལྟ་བུ་ཞིག་ལ་བཞག་ཡོད་རེད། དེ་འདྲ་བའི་གི་ཕར་ཕྱིན་དྲུག་ལྔ་གི་དང་པོ་ལྔ་གི་ཉམས་ལེན་བྱས་པ་ཡིན་པ་ཡིན་ན་ཡང་། རྣམ་པ་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་ཡར་ཁྲིད་མི་ཐུབ་པ། ཨ་ནི། ཤེས་རབ་མིག་དང་འདྲ་བའི་གི་ཉམས་སུ་ལེན་པ་ལ་བརྟེན་ནས། ཨ་ནི་དེ་འདྲ་བའི་གི་ལོང་བ་ཡོངས་སུ་རྫོགས་པ་དེ་ཡར་ཤོག་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་ཁྲིད་འགྲོ་ཡ་དེ་འདྲ་གསུངས་པ་ཡིན་ཙང་། ད་ང་རང་ཚོ་གི་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་ད་སྟོང་ཉིད་རྟོགས་པའི་ལྟ་བ་དེ་ཧ་ཅང་གི་གལ་ཆེན་པོ། ད་དེ་མ་རྟོགས་པའི་དབང་གིས་འཁོར་བ་ལས་མི་གྲོལ་བ། ང་ཚོ་དེའི་དབང་གིས་འཁོར་བ་ལ་འཁྱམས་པ་དེ་མ་རྟོགས་པའི་དབང་གིས་དེ་འདྲ་ཅིག་འགྲོ་གི་ཡོད་ར། དེ་འདྲ་བའི་ཅིག་རྟོགས་པ་ཡིན་ན། དེ་ལ་ཐེ་ཚོམ་ཙམ་ཟ་བ་ཡིན་ན་ཡང་། དེ་ཤོར་ཡ་ཡོད་ས་རེད་བསམ་པ་ཡིན་ན་ཡང་། ཕལ་ཆེར་འདི་ཡིན་མིན་འགྲོ་སྙམ་པ་དེ་ཙམ་ཟིག་གིས་ང་ཚང་གི་ཨ་ནི་ཅིག་རྐྱེན་ངན་གྱི་བར་ཆད་མང་མང་ཅིག་ལྡོག་འགྲོ་ཡ་དང་། ཨ་ནི་ཅིག་ཕྱིན་ཅི་ལོག་གི་བློ་མང་མང་ཅིག་ལྡོག་འགྲོ་ཡ། འོ་དེ་དེ་འདྲ་ཅིག་ཨ་ནི་གཞུང་ལུགས་ཀྱི་ནང་ལོགས་དེ་འདྲ་གསལ་འདུག་བ་ར། ད་དེ་བགྲང་མི་དགོས་བྱས། དེ་འདྲ་ཡིན་དུས། ད་ཉིན་རིང་ང་རང་གི་འདི་བདེན་གཉིས་ཀྱི་སྐོར་ལ་ཨ་ནི་ད་ཅུང་ཟད་ཅིག་ འོ་ད་ཞུ་ཡ་གི་གོ་སྐབས་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ཨ་ནི་ཡང་ཞུ་སྟངས་མ་རེད་པ་ནོར་བ་འཁྲུལ་བ་ད་དེ་ཏན་ཏན་ཡོད་རེད་ཚང་མ་ལ། དེ་འདྲ་ཡོད་ཙང་ཐུགས་ལ་མ་བབས་པ་དང་དེ་འདྲ་ཡིན་པ་ཡིན་ན། གཡས་ཕྱོགས་ཀྱི་ཨི་ཁུང་ཡོད། གཡོན་ཕྱོགས་ལ་ཨི་ཁུང་ཡོད་ཙང་དེ་ནི་ཕར་བཏང་བཞག་ནས་འགྲིག་གི་རེད་ཟེར་བཤད་ཡིན། ཐུགས་རྗེ་ཆེ། དགེ་བཤེས་ལགས་དྲང་ཞིག་དྲི་ཤོག་ད་ཡོད་གོ་ཤེས་ཀྱི་བ་ཞིག་ཞུ་བ་ཟེར་ཐུགས་རྗེ་གནང་ཟེར་ཡིན། ད་ཐ་སྙད་དུ་ཡོད་པ་དང་བདེན་པ་མེད་པ་དེའི་ཐོག་ལ་འགའ་ཤས་ཤིག་སོང་། ཨ་ནི་ཕྱི་དྲོ་ང་ཚོ་གི་བདེན་པ་ཡོད་མ་རེད། ཐ་སྙད་དུ་ཡོད་རེད་ཟེར་བ་ཅིག་དཔྱད་པ་བྱེད་ཀྱི་ཡོད་རེད་བ། ད་འགའ་ཤས་ཀྱིས་ཕྱི་དྲོ་ཐ་སྙད་དུ་ཡོད་མ་རེད། ཨ་ནི་ཡོད་དང་མེད་ཟེར་བ་དེ་འཇིག་རྟེན་གྱི་ཡོངས་གྲགས་ནང་ལ་བཤད་བསྡད་ཡ་དེ་ཨ་ནི་འཁྲུལ་སྣང་ཚོ་གི་བྱིས་པའི་ངོར་བཤད་བསྡད་རེད་ཟེར་གི། ཨ་ནི་ང་ཚོ་གི་ཨ་ནི་ཐ་སྙད་བཞག་ས་གི་འཁྲུལ་སྣང་ཚོ་དང་བཞག་གི་རེད་ཟེར་ཡ་དེ་དང་། ཨ་ནི་དེ་ལས་ལོག་ཟེར་གི་ཨ་ནི་འདོད་ཕྱོགས་དེ་ཚོ་གི་ཨ་ནི་ཡོད་དང་མེད་གི་ཨ་ནི་ཀུན་རྫོབ་ཀྱི་རྣམ་གཞག་དེ་ཚོ་ཤེས་པ་འཁྲུལ་དགོས་ཀྱི་ཡོད་ཚོ་རེད་ཟེར་ཡ་དེ། རྗེས་འཛིན་ས་གི་ཤེས་པ་དེ་ཨ་ནི་ད་གདགས་གཞི་འདྲ་བ་ཡིན་ན་གཅིག་པ་རེད། ཐ་སྙད་ཀྱི་བཏགས་ཚུལ་མ་གཏོགས་ཨ་ནི་དེ་འདྲ་ཨ་ནི་ཁ་ཁ་ཞིག་རེད། འོ་དེ་བྱས་ཡིན། འོ་ལགས་སོ། ད་སྤྱིར་བཏང་ང་རང་ཚོ་གི་བུམ་འཛིན་ཚད་མ་ཟེར་ན་འདྲ། བུམ་འཛིན་མིག་ཤེས་ཟེར་ན་འདྲ། ངས་དེའི་ཐོག་ལ་མར་འགྲེལ་བཤད་བཏང་ཡིན། དེ་བློ་འཁྲུལ་པ་ཅིག་ཡིན་པ་དེ། ཨ་ནི་ད་ང་ཚོ་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཚང་མ་གིས་ད་དེ་འདོད་བསྡད་ཡོད་རེད། བློ་འཁྲུལ་པ་ཅིག་རེད་ཟེར་བ་ར། ད་ཁོ་ཚོ་གིས་དེ་འདྲའི་གི་བུམ་འཛིན་ཚད་མ་དང་བུམ་འཛིན་མིག་ཤེས་དེ་གི་འཁྲུལ་སྣང་ཙམ་ཞིག་ཡོད་རེད་མ་གཏོགས། བུམ་པ་སྤྱིར་བཏང་ཡོད་མ་རེད། ག་རེ་རེད་ཟེར་བ་ཡིན་ན། ང་ཚོ་གི་ད་ཚད་འཇལ་ས་དེ་མི་འདྲ་ག་ལས་འོ་ཡ་རེད་ཟེར་ན། མཐར་ཐུག་ལ་དཔྱོད་པའི་རིགས་ཤེས་ཟེར་ན་འདྲ། འོ་ད་ང་རང་ཚོ་གི་དེ་འདྲའི་གི་ཨ་ནི་དོན་དམ་རྗེས་ཤེས་ཀྱི་བློ་དེ་གིས་བུམ་པ་ཡོད་མེད་དཔྱོད་ཡོད་རེད། བུམ་པ་ཡོད་མེད་དཔྱོད་ནས། ད་བུམ་པ་དེ་འདི་གང་ཡང་མཛུབ་མོ་བཙུགས་ས་མི་རག་རེད། འོ་དུས་མཐའ་གཅིག་བཀག་འགྲོ་གི་རེད། ད་ཨ་ནི་མེད་པ་ལ་ཡང་དེ་ནང་བཞིན་དཔྱད་འོང་དུས་མཐའ་བཙུགས་ས་མི་རག་ཅིག་ག་འོང་དུས་དེ་འདྲའི་བྱས་ནས་ཨ་ནི་ཁོ་བཀག་འགྲོ་གི་ཡོད་རེད། ང་ཚོ་གིས་དེ་འདྲའི་མ་རེད། བུམ་པ་སྣང་བ་ལ་དཔྱད་པ་རེད། བུམ་འཛིན་ཚད་མ་ཟེར་ན་འདྲ། བུམ་འཛིན་རྟོག་པ་ཟེར་ན། བུམ་འཛིན་མིག་ཤེས་ཟེར་ན། དེའི་སྣང་བ་ལ་དཔྱད་འོང་དུས། སྣང་བ་དེ་ལ་གང་ལ་ཡང་མ་ལྟོས་པའི་གི་སྣང་ཚུལ་གྱི་ཆ་གཅིག་དང་། ཁོ་རང་བུམ་སོགས་ཁོ་རང་གི་ཆོས་ཅན་གྱི་བྱ་བ་བྱེད་པའི་གི་ཨ་ནི་དེ་འདྲའི་གི་སྣང་ཚུལ་གྱི་ཆ་གཉིས་ཡོད་རེད། དེ་ཡིན་དུས་དེའི་སྣང་ཚུལ་གྱི་ནང་ལོགས་ལ་བསལ་ནས་གང་ལ་ཡང་མ་ལྟོས་པའི་གི་ཨ་ནི་སྣང་ཚུལ་དེ་བཀག་དགོས་ཡོད་རེད། བཀག་དགོས་ཡོད་རེད། དེ་འདྲའི་བཀག་མཁན་གྱི་བློ་དེ་གིས་མཐའ་ལ་བུམ་པ་དེ་རྙེད་འོང་ཡོད་མ་རེད། མ་རྙེད་པ་རེད་དེ། ཡིན་ན་ཡང་དེ་གིས་ཁེགས་པ་མ་རེད། ཁེགས་པ་དང་མ་རྙེད་པ་གཉིས་ལ་ཁྱད་པར་ཤེས་དགོས་རེད། བློ་དེ་གིས་བཙལ་ནས་དེའི་རྙེད་དགོས་པ་ལས་མ་རྙེད་པ་དེ་དེས་ཁེགས་པའི་དོན་དུ་བཞག་དགོས་རེད། དཔེར་ན་ང་དཔེ་དེ་འདྲ་ཅིག་བཞག་པ་ཡིན། ང་ཚང་གི་ལུང་པ་ཁ་ཤས་ནང་ལོགས་ལ་ད་དཔེར་ན་བྱམས་པ་སྨོན་ལམ་དཔེ་བཞག་ན་བ་ཕྱུགས་བུ་མོ་འདུག་ཨ་ནི་བ་ཕྱུགས་རེ་ཅིག་བཙལ་སར་འགྲོ་བ་བྱས། ཨ་ནི་བ་ཕྱུགས་ཡོད་ན་བློ་དེ་གིས་དེའི་ལུང་པ་དེ་ན་རག་དགོས་པ་ལས་དེའི་མ་རག་པ་དེ་བ་ཕྱུགས་དེ་མ་རྙེད་པའི་དོན་ལ་བཞག་ཆོག་རེད། ཁོས་དེའི་ནང་འགྲོ་བ་ཕྱུགས་ཁ་ཤས་ཀྱིས་མ་མཐོང་བ་མ་ལོག་རེད་དེ། ཨ་ནི་ཁོ་བ་ཕྱུགས་མ་རྙེད་པའི་དོན་ལ་འགྲོ་གི་ཡོད་མ་རེད། འོ་དེ་ནང་བཞིན་གྱི་ང་ཚོ་བློ་ཡིས་བཙལ་འོང་དུས། གཞི་དངོས་པོའི་གནས་ཚུལ་གྱི་ཐོག་ནང་ལོགས་ལ་བརྟག་དཔྱད་བྱེད་འོང་དུས་དེ་འདྲའི་གི་ཐོག་ནས་བྱེད་སྟངས་ཀྱི་ཐོག་ལ་ཨ་ནི་མི་འདྲ་ཡིན་ས་རེད་དྲན་འདུག་དེ་ཡང་ང་ཚོ་དེ་ལ་ཁུངས་མེད་པ་མ་རེད། དེ་ཡང་འཇིག་རྟེན་འདི་ཐ་སྙད་ཀྱི་དབང་གིས་བྱས་པ་ཡིན་གྱི་དོན་དམ་པའི་བདེན་པ་ནི་མ་ཡིན་ནོ་ཟེར་ཡ་དེ། བཀག་ཡ་དེ་ཡང་གང་ལ་ཡང་མ་ལྟོས་པའི་ངོ་བོ་གྲུབ་པ་དེ། ཨ་ནི་བདག་ཅེས་བྱ་བ་ཟེར་ཡ་དེ་དེ་ལ་བཞག་རེད་ཟེར་ཡ། འོ་ད་དེ་འདྲའི་གི་རིགས་མང་པོ་ཡོད་ར། འོ་དེ་འདྲ་བཤད་ཡིན། ད་ད་ལྟ་ངའི་དྲི་བ་དེ་རྒན་ཁ་ཐུག་ངང་དྲི་བ་དེ་ཞུ་ཐུབ་མ་སོང་། ས་ད་གཉིས་དྲི་བ་ཅིག་ལྷག་འདུག་དེ་ནི་ཞུ་ཆོག་པ་ཅིག་ངས་གནང་བ་ཞུ་གི་ཡིན། རྒན་བྱམས་པ་སྨོན་ལམ་ལ་དྲི་བ་ཅིག་ད་ལྟ་ངས་ད་ཡང་གོ་སྐབས་རག་མ་སོང་། དེ་ཙང་ནས་ཡང་ཕུལ་ཆོག་པ་བྱས་ཞུ་གི་ཡིན། ད་ངའི་དྲི་བ་དེ་ག་རེ་ཡིན་ལབ་ན། རྒན་གྱིས་ད་ལྟ་གསུང་སྟངས་བྱས་ན། ཨ་ནི་ཅིག་བདེ་སྡུག་གཉིས་ནི་འབྲེལ་བ་ཡོད་ཅིག་མང་པོ་གསུངས་སོང་། བདེ་སྡུག་གི་འབྲེལ་བ་དེ་གསལ་པོ་ར་ང་རང་ཅིག་ད་གསལ་པོ་ཆགས་ཐུབ་མ་སོང་། གཞན་དག་ག་ནས་ཡིན་ངས་གོ་ཚོད་མ་སོང་། ཅིག་བདེ་བ་དང་སྡུག་བསྔལ་དེ་འབྲེལ་བ་ཡོད་གསུང་གི་རེད། ཡང་ཅིག་ངེས་པར་དུ་སྡུག་བསྔལ་འབྱུང་བ་ལ་ངེས་པར་དུ་བདེ་བ་བྱེད་དགོས་རེད་ལ། དྲི་བ་གཅིག་དེ་རེད། བདེ་སྡུག་གི་འབྲེལ་བ་ཤུགས་ཆེན་པོ་ཡོད་གསུངས་སོང་། ངས་བྱས་ན་དངོས་གནས་བྱས་ན། ཁོ་བདེ་བ་ཡོད་ཟེར་བྱས་ལ་ངེས་པར་དུ་སྡུག་བསྔལ་ཅིག་དགོས་ཀྱི་མ་རེད། མ་འོངས་པ་ལ་འབྱུང་དགོས་མ་རེད། ཡང་ན་སྔོན་ལ་སྡུག་བསྔལ་ཅིག་བྱུང་ན་དེ་རྗེས་ལ་བདེ་བ་དེ་འབྱུང་དེ་སྲིད་པ་རེད། དེ་ཡིན་ན་ངེས་པར་དུ་ཁོ་རང་ཉིད་ཀྱི་དེ་རྟེན་འབྲེལ་གྱི་རྣམ་གཞག་བྱས་ན་ཞིག་བྱས་ན་དེ་ནི་དགོས་ཨ་ཡོད་བསམ་གྱི་འདུག་འདི་ཐོག་ལ་ཅིག་གསལ་པོ་ཅིག་གསུང་རོགས་ཅིག་བྱས། ཨ་ནི་ད་སྔོན་མ་ཡིན་ན་བོད་ལ་ཡིན་ན་ག་ལ་སོ་རྩེ་པོ་ཏ་ལ་ཡིན་ན་ག་རེ་ཅིག་གསུངས་སོང་ཨ། ད་དཔེ་ཅིག་ད་ངས་ཡག་པོ་དྲན་མ་སོང་། གང་ཅི་གང་ལྟར་ཨ་ནི་ང་ཚོ་སྤྱི་ཁྱབ་ཀྱི་ལའོ་ར་ད་ག་ལ་ད་ན་ཀུན་ཁྱབ་ཀྱི་སེམས་ཁུར་འདྲ་བོ་ཅིག་གསུངས་སོང་ཨ། ད་དཔེ་ང་ཏག་ཏག་ངེས་མ་སོང་། འདི་འདྲ་ཡོད་མ་རེད་འདྲ་བོ་ཅིག་གསུངས་སོང་ཨ། ད་འདི་སྔོན་ལ་ཨ་ནི་ཅིག་བོད་ནང་ཡོད་ཀྱི་ཅིག་དེ་འདྲ་ཞིག་ད་ག་ལ་སོང་རྣལ་འབྱོར་པ་དབང་ཕྱུག་ད་བསམ་གྱིས་མི་ཁྱབ་མང་པོ་ཞུ་རྒྱུ་ཡོད་ར། ཐམས་ཅད་ཀྱིས་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་དེ་བསམ་བློ་དེ་ཡོད་པ་ར་ནི། དེ་སྤྱི་ལ་སྐྱེས་པའི་བསམ་བློ་ད་ར་རེད་མ་གཏོགས་དེ་ལྷག་ཅིག་ག་རེ་དགོས་རེད། ཡིན་གཅིག་མིན་དེང་སང་ནང་བཞིན་འཛམ་བུ་གླིང་འདི་སྐད་ཅིག་ལུང་པ་གཅིག་ཅིག་ངོ་འཕྲོད་དགོས་སྐད་ཆ་མ་ར། ལ། ཨ་རེ་བ་གཅིག་གསུངས། བྱས་ཙང་དེ་རོ་ཅིག་གསུངས་སོང་། འདི་ག་དུས་འདི་ནང་ལ་ཨ་ནི་ཅིག་ག་ལ་ང་ཚོ་དཔེར་ན་སེམས་བསྐྱེད་མཁན་ཅིག་ཡོད་ར། བྱང་ཆུབ་སེམས་དཔའ་ཡོད་མ་རེད་ལ་ཐུག་ཡ་ཡོད་མ་རེད་བོད་ལ། བྱང་ཆུབ་སེམས་དཔའ་སངས་རྒྱས་མ་ཕེབས་ཚར་ཡིན་ན་འདི་འདྲས་ཀྱི་ཐུགས་ཁུར་བཞེས་ཡོད་ར། སེམས་ཅན་ཐམས་ཅད་ལ་དུ་འཛམ་བུ་གླིང་ཚིག་གི་ཡོད་མ་རེད་ད་ནི། ཨ་ནི་ང་རང་ཚོ་སྤྱི་ལ་མཁས་པའི་བསམ་བློ་བཏང་ཐུབ་མི་འདུག་སོང་། འདི་ཁྱོད་རང་ག་འདྲས་ཅིག་ལ་འགྲེལ་བཤད་རྒྱབ་ཀྱི་ཡོད་འདི་གསུང་རོགས་གྱིས། ལགས་སོ། དེ་ནས་ད་ད་ལྟ་བདེ་སྡུག་གཉིས་འདྲེས་མི་འདྲེས་ཟེར་ཡ་དེ་ལ་བསམ་བློ་བཏང་ཡ་སྤྱིར་བཏང་དེ་འདྲའི་ང་ཚོ་གཞུང་ལུགས་ཁ་ལ་བསམ་བློ་བཏང་བསྡད་ན་རྦད་བསམ་བློ་བཏང་ཡ་ཡོད་རེད། ཁ་ཤས་ཨ་ནི་བདག་དང་གཞན་གཉིས་འདྲེས་ཀྱི་རེད། སྣམ་བུ་བུམ་པ་ལ་འདྲེས་ཀྱི་རེད། བུམ་པ་སྣམ་བུ་ལ་འདྲེས་ཀྱི་རེད། ལ་དེ་གི་དེ་འདྲས་ཡོད་རེད་བ། མེ་དུ་བ་ལ་འདྲེས་ཀྱི་རེད། དུ་བ་མེ་ལ་འདྲེས་ཀྱི་རེད། ད་ཡང་ཁ་ཅིག་གིས་ཨ་ནི་དུ་བའི་མེ་དུ་བའི་རྒྱུ་ཡིན་པ་དེ་དུ་བ་ལ་བརྟེན་གྱི་རེད། ཨ་ནི་མེ་ཁོ་རང་དུ་བ་ལ་བརྟེན་གྱི་མ་རེད། སྣམ་བུ་དེ་བུམ་པ་དང་ཐ་དད་ཡིན་པ་དེ་ཨ་ནི་བུམ་པ་ལ་བརྟེན་གྱི་རེད་དེ། ཨ་ནི་སྣམ་བུ་བུམ་པ་ལ་བརྟེན་གྱི་མ་རེད་ཟེར། ད་དེ་འགྲོ་གི་འདྲ་འདྲ་མི་འདྲ་ཅིག་རེད། ད་ངས་ད་ལྟ་ཐ་སྙད་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ང་ཚོ་ཅིག་མཚན་ཉིད་ཀྱི་བར་འགྲོ་དགོས་ཡ་གལ་ཡོད་མ་རེད་བསམ་གྱི་འདུག་ད་དེ་སང་སང་འདྲ་པོ་བྱས་བྱས་གལ་བཤད་དགོས་ཡ་གལ་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་གཙོ་བོ་ག་རེ་ཟེར་ན། སྡུག་བསྔལ་དེ་ག་ནས་ཡོང་དགོས་རེད་ཟེར། བདེ་སྐྱིད་དེ་ག་ནས་ཡོང་དགོས་རེད་ཟེར། ད་ང་ཚོ་ད་ཨ་ནི་སློབ་གྲྭ་ནས་བཤད་ན་འདྲ། ཨ་ནི་ད་ལྟ་དེ་ལ་ག་རེ་ཟ། ཀྱི་ཤེས་བྱ་རིག་པའི་གནས་དོ་སྣང་བྱས་བསྡད་ཀྱི་ཡོད་ན་འདྲ། དེ་ལ་ཕར་ངོ་སྤྲོད་འདྲ་པོ་བྱས་པ་ཡིན་ན་ཟེར། དེ་གཅིག་ལ་གཅིག་རག་ལས་དགོས་རེད་ད་ཟེར་གྱི། ཁོ་བདེ་བ་དེ་སྡུག་བསྔལ་ལ་ཡོང་དགོས་རེད། སྡུག་བསྔལ་དེ་བདེ་བ་ལ་ཡོང་དགོས་རེད་ཟེར་ལབ་དགོས་པ་མ་རེད། ཁོ་ཡོང་ས་ཅིག་ཡོད་རེད་བ། དེ་ངས་ཡང་ཐ་སྙད་དེ་བེད་སྤྱོད་མ་བཏང་དེ་བདེ་སྡུག་གཉིས་རག་ལས་འདྲ་པོ་ཅིག་ལབ་དེ་ཡིན་ས་རེད། ད་དེ་ཨ་ནི་ཚིག་ལ་བརྟེན་ནས་ཡོང་གི་ཡོད་ས་རེད། དེ་ཡོང་ཁུངས་འདྲ་པོ་དེ་ཨ་ནི་བསམ་བློ་བཏང་གི་ཡིན་ན། ཨ་ནི་ཅིག་ཁོ་རག་ལས་དེ་ཡ་བཟོ་འདྲ་ཅིག་ཡོད་རེད། ཁོ་བསམ་བློ་བཏང་ད་ཁྱེད་འདི་ཅིག་བྱུང་མི་འདུག་པའི་ཞེས་ལབ་དེ་ཁོ་ཕི་གེ། དེ་ལ་བརྟེན་ནས་བདེ་སྐྱིད་དེ་དེ་ལ་ཡོང་དགོས་རེད། ད་ང་ཚོ་སྡུག་བསྔལ་ཁ་ཤས་དང་ཅིག་ཕྱི་དངོས་པོ་དང་དེ་འདྲ་ལ་བརྟེན་ནས་ཡོང་དགོས་རེད་བ་དེ། ད་བདེ་བ་གང་ག་དེ་ལས་ཡོང་དགོས་རེད་བ། དེ་འདྲ་ལ་བསམ་བཏང་ར་བ་ཅིག་ངས་བསམ་བཏང་ད་དེ་དེ་རེད། ད་ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་སྤྱི་ཚོགས་ལ་བསམ་བྱས་དེ་རེད། ད་ཆ་མཐའ་རྩ་བཏང་དགོས་མ་རེད། ཁྱད་པར་རྩ་ཨོ་ཁོ་མ་ཁོ་ཅན་བཏིང་མེད་ངས་དང་པོ་དེ། དེ་ག་ནང་བཞིན་ད་ལྟ་དེ་བྱང་ཆུབ་སེམས་དཔའ་ཡོད་མི་ཡོད་ཟེར་ཡ་དེ་ཁྱད་པར་དེ་ངས་བསམ་བཏང་དགོས་མ་རེད། དེ་དགེ་བ་ཡོད་མ་རེད་བསམ་འདུག་ད་ལྟ་སྤྱི་ཚོགས་ག་ལ་ཤེས་ཡ་ཅི་ཞིག་རེད་བ། དེ་ཆགས་ཀྱི་འདུག་ག་ཆགས་ཀྱི་མི་འདུག་ཟེར་ཡ་དེ། ངས་ད་ལྟ་མ་སྔོན་ནས་སྒྲོན་ཞིག་དེ་འགོ་བཙུགས་དེ་ཞུས་ཡིན་པ། ང་ཚོ་ནང་པ་ངོས་ནས་ཟ་ཆས་དེ་ངས་ཞེ་དྲག་ཞུ་ཤེས་ཀྱི་མེད་ལ་ཞུ་དགོས་ཡ་མེད་ཡོད་མ་རེད། ང་ཚོ་ཁོ་རང་གི་ག་རེ་ཟ་ག་སྒྲོན་གཞི་ཁོ་རང་ག་རེ་རེད་ཟེར་ན། སྤྱིར་བཏང་གི་ཨ་ནི་ཤེས་བྱའི་རིག་པའི་རྣམ་གྲངས་འདི་ངས་དེ་དང་། ཨ་ནི་ནང་ཆོས་ལ་སློབ་སྦྱོང་དེ་ཙམ་མེད་མཁན་ཚོ་ལ་ཨ་ནི་ང་ཚོ་དེ་ཨ་ནི་བདེ་སྡུག་དེ་ག་འདྲས་བཤད་ག་དེ་ལ་ར་སྤྲོད་ག་འདྲས་བྱེད་ག་ཟེར་དེ་རེད། དེ་ལ་ར་སྤྲོད་བྱེད་སྟངས་དེ་མ་གཏོགས་དེ་ནི་ད་བྱང་ཆུབ་སེམས་དཔའ་ཡོད་རེད་པས། དེ་ནི་ད་སངས་རྒྱས་ཡོད་རེད་པས་ཟེར་དེ་མ་རེད། སྤྱིར་བཏང་ཁོ་རང་བོད་ཡོངས་དེ་དེ་བསམ་བློ་དེ་འདྲའི་འདྲ་བཏང་དེ་ཡོད། ད་ཁོ་རང་དེ་ག་རང་ནི་ཅིག་འོ་དེ་དེ་ལ་ངས་དེ་བྱས་ནས་བཤད་དགོས། ངས་དེ་ཨང་གྲངས་13། བྱང་ཆུབ་སེམས་ཀྱི་སྐོར་རེད། ངས་དེ་རིང་མ་བརྗོད་གཞི་དེ་ཨ་ནི་བྱང་ཆུབ་སེམས་ཀྱི་སྐོར་ཡིན། དེ་ཡིན་དུས་ད་བྱང་ཆུབ་སེམས་ཀྱི་སྐོར་ཟབ་པོ་དང་ཧ་ཅང་ཕྲ་མོ་དེ་འདྲ་ངས་ག་གེ་ཞུ་ཤེས་ཀྱི་མེད་ལ། ཨ་ནི་འདི་ནང་ལོགས་ལ་ཨ་ནི་ཞུ་དགོས་ཡག་གི་དགོས་པ་ཡོད་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ཨ་ནི་རྣམ་པ་ཐམས་ཅད་དེ་སྐོར་ཨ་ནི་དེ་རྟོགས་པ་མངོན་སུམ་ཡིན་ཙང་། དེ་རིང་མ་ཞུ་ཡ་དེ་སྤྱིར་བཏང་གི་ནང་ཆོས་ལ་དད་པ་ག་ལ་གང་འཚམ་ཡོད་འདུག་ཨ་ནི་གཞུང་ཆེན་མོ་དེ་ཚོ་ལ་སློབ་སྦྱོང་བྱེད་མ་མྱོང་པའི་ཨ་ནི་གང་ཟག་ཅིག་ལ་མ་ཤེས་པའི་ཁུལ་འདྲ་བྱས་ནས་འདུག་སེ་མ་ཞུ་ཡ་ཡིན། དེ་ཡིན་དུས་ད་ཀྱི་བྱང་ཆུབ་སེམས་ཀྱི་སྐོར་བརྗོད་བྱ་དེ་ལ་སྤྱིར་བཏང་ཨ་ནི་ཆོས་དང་འབྲེལ་བའི་ཨ་ནི་བརྗོད་གཞི་ཅིག་ཆགས་བསྡད་ཡོད་རེད། ཆོས་དང་འབྲེལ་བའི་བརྗོད་གཞི་ཙམ་མ་ཚད། ཨ་ནི་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཨ་ནི་ཐེག་ཆེན་པའི་ཆོས་དང་འབྲེལ་བའི་བརྗོད་བྱ་དེ་ཡིན་པ་རེད། དེ་ཡིན་དུས་ད་ངས་མ་ག་ཚོད་སོ་སོ་གི་མ་འགྲེལ་བཤད་གང་བྱེད་ཐུབ་ཐུབ་གོ་གང་བདེ་པོ་ཡོང་ཡག་གི་ཐབས་ཤེས་གང་ཐུབ་བྱས་ནས་ཨ་ནི་བྱང་ཆུབ་སེམས་ཀྱི་སྐོར་མ་ཞུ་དུས་ཨ་ནི་ངོ་བོ་དང་ཨ་ནི་བྱང་ཆུབ་སེམས་ཀྱི་ཨ་ནི་ཕན་ཡོན་ག་འདྲ་ཅིག་ཡོད་མེད་དེ་ཐོག་ལ་མ་ཞུ་ཡ་ཡིན། འདིའི་ཐོག་མ་དེ་ལ་ཨ་ནི་ད་བྱང་ཆུབ་སེམས་ཟེར་བ་དེ་ག་འདྲ་ཅིག་ཡོད་རེད། ཁོ་ངོ་བོ་ག་འདྲ་ཅིག་རེད་ལབ་པ་ཡིན་ན། ཨ་ནི་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཨ་ནི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཟེར་བ་ཅིག་ལ་ཨ་ནི་བྱང་ཆུབ་སེམས་ཟེར་འདུག་སེ་མིང་བཏགས་ཡོད་རེད། དེ་ཡིན་དུས་ཀྱི་ད་གཞན་དོན་དུ་རྫོགས་བྱང་ལ་དམིགས་ཟེར་ག་འདྲ་ཅིག་རེད་ལབ་པ་ཡིན་ན། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་འདོད་པ་བྱས། ཨ་ནི་རང་གི་གྲོགས་སུ་གྱུར་པའི་ཨ་ནི་བྱང་ཆུབ་འདུན་པ་དང་མཚུངས་པར་ལྡན་པ། དེ་ཡང་ཨ་ནི་ཀྱི་ལམ་མ་ཞུགས་ནས་དེ་འདྲ་ཡོད་རེད། དེ་ཡིན་དུས་ དེ་ཅིག་གང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ཡང་ཨ་ནི་ཐེག་པ་ཆེན་པོའི་ལམ་འཇུག་སྒོ་ཙམ་ཡིན་པ་མ་ཚད། ཨ་ནི་ཀྱི་སེམས་དང་ཨ་ནི་སེམས་བྱུང་གཉིས་ཀྱི་ནང་ནས་ཨ་ནི་གཙོ་བོའི་སེམས་འོ་འདུག་སེ་ཅིག་དགོས་ཀྱི་ཡོད་རེད། དེ་ནས་ད་དེ་འདྲ་བའི་བྱང་ཆུབ་སེམས་དེ་སྒོམ་པ་ཡིན་ན། ཨ་ནི་ཕན་ཡོན་ག་འདྲ་ཅིག་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྤྱོད་འཇུག་ནང་ལོགས་ལས། ཨ་ནི་སེམས་རྒྱུད་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་སོ། དེ་གསུངས་ཡོད་པ་རེད། དེ་ཡིན་དུས་ཨ་ནི་ང་ཚོ་འཇིག་རྟེན་ཡོངས་གྲགས་ལ་ཨ་ནི་སེམས་རྒྱུད་རྩི་ཟེར་བ་དེ་ཅིག་ཡོད་པ་ཡིན་ན། ཨ་ནི་ལྕགས་ག་འདྲ་ཅིག་ལ་དུག་གཏོང་བ་ཡིན་ན་ལྕགས་དེ་ཚོ་ཚང་མ་ཨ་ནི་གསེར་ལ་བསྒྱུར་ཐུབ་ཀྱི་རེད་ཟེར། ད་འཇིག་རྟེན་ཡོངས་གྲགས་དུ་བཤད་ཚུལ་ཅིག་ཡོད་རེད། དེ་ནང་བཞིན་ཅིག་གི་ཨ་ནི་སེམས་རྒྱུད་ཀྱི་རྩི། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་ཀྱི་ལྕགས་ཨ་ནི་ཟག་བཅས་ནི་ད་སྔ་མའི་ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་ལྔ་ལྟ་བུ་འདི་ཡང་ཨ་ནི་རིན་ཆེན་རིན་ཐང་མེད་པ་ཨ་ནི་ཡེ་ཤེས་རང་བཞིན་གྱིས་གྲུབ་པའི་ཨ་ནི་རྒྱལ་བའི་སྐུ་ཡི་ངོ་བོར་བསྒྱུར་ཐུབ་ཀྱི་རེད་འདུག་གསུངས་ཡོད་ཀྱི་རེད། དེ་ག་ནང་བཞིན་ཨ་ནི་བྱང་ཆུབ་སེམས་ནི་སྐད་ཅིག་སྐྱེས་གྱུར་ན། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། ཨ་ནི་བདེ་གཤེགས་རྣམས་ཀྱི་སྲས་ཀྱིས་བརྗོད་བྱ་ཞིང་། འཇིག་རྟེན་ལྷར་མི་སྐྱེ་བའི་ཕྱག་བྱར་འགྱུར་ཟེར་འདུག་གསུངས། ཨ་ནི་བྱང་ཆུབ་སེམས་ཟེར་བ་དེ་རྒྱུད་ལ་སྐྱེས་པ་ཡིན་ན་ཕན་ཡོན་འདུག་སེ་ཡོད་རེད་གསུངས་ཀྱི་ཡོད་རེད། ག་འདྲ་གསུངས་ཀྱི་ཡོད་རེད་ཟེར་ན། བྱང་ཆུབ་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་འཁོར་བ་ནས་སྐྱེས་བསྡད་མཁན་སེམས་ཅན་ཅིག་ཡིན་ན་ཡང་ཅིག་ཨ་ནི་བདེ་བར་གཤེགས་པ་རྣམས་ཀྱི་ཁོ་ཨ་ནི་བདེ་གཤེགས་ཀྱི་སྲས་རྒྱལ་བའི་སྲས་ཟེར་བསྔགས་པ་བརྗོད་པ་དེ་དང་། དེ་ག་ནང་བཞིན་འཇིག་རྟེན་ན་ལྷ་དང་མི་བཅས་པ་ཚང་མ་ག་ནས་ཕྱག་བྱ་བའི་ཡུལ་དུ་གྱུར་པ་དེ། འདུག་སེ་རེད་གསུང་གི་ཡོད་རེད། ད་དེ་ཨ་ནི་ཀྱི་ང་ཚོ་དངོས་གནས་དྲང་གནས་ཕར་མཐོང་ཆོས་རེད་དེ་ཀྱི་ཞུས་པ་ཡིན་ན། ཨ་ནི་གཞན་ཕན་གྱི་བློ་ཟེར་བ་དེ་རྒྱུད་ལ་སྐྱེས་པ་ཡིན་ན། དེ་ཁྱེད་བླ་ན་མེད་པ་གཟི་བརྗིད་ཆེན་པོ་ཀྱི་ད་དཔེ་མཚོན་འདྲ་ཞུས་པ་ཡིན་ན། སྔོན་དུས་སུ་བདག་ཉིད་ཆེན་པོ་གྷན་དྷི་ཇི་དང་། ཨ་ནི་ཀྱི་མ་དར་ཊེ་རེ་ས་ཟེར་རེ་བཟོ་འདྲ། ནེལ་སན་མན་ཌེ་ལ་ཟེར་རེ་བཟོ་དེ་ཚོ་རྒྱུད་ལ་ཨ་ནི་ཀྱི་གཞན་ཕན་གྱི་ཨ་ནི་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན་ཡོད་པ་ཡིན་ཙང་། ཨ་ནི་ཀྱི་འཛམ་བུ་གླིང་འདིའི་ནང་ལོགས་མི་ཚང་མ་ཨ་ནི་ཀྱི་དད་མོས་བྱེད་བསྡད་ཡ་དང་གུས་བཀུར་བྱེད་བསྡད་ཡ་དེ་ཚོ་ཡོང་གི་རེད། དེ་ག་ནང་བཞིན་ད་ལྟའི་དུས་སུ་ཡིན་ན་ཨ་ནི་ང་ཚོ་དཔེ་མཚོན་ཡང་ཤེས་ཀྱི་ལ་གོང་ས་སྐྱབས་མགོན་ཨ་ནི་ཀྱི་འཛམ་བུ་གླིང་འདི་ནང་ལོགས་ལ་ཨ་ནི་ཆོས་ཁས་ལེན་མཁན་ཡིན་ན་རེད། ཨ་ནི་ཁས་ལེན་མི་ལེན་མཁན་ཡིན་ན་རེད། གང་ག་གི་ཕ་གི་ཀྱི་ག་ལ་གི་རེད། ཁྱེད་བླ་ན་མེད་པ་ཨ་ནི་གུས་བཀུར་བྱེད་བསྡད་ཡ་ཀྱི་དང་། ཨ་ནི་ཀྱི་ཡིད་ཆེས་བྱེད་བསྡད་ཡ་དེ། ཨ་ནི་ཁོང་གི་རྒྱུད་ལ་ཨ་ནི་གཞན་ཕན་གྱི་སྙིང་རྗེ་བློ་ཆེན་པོ་དེ་ཡོད་པའི་རྒྱུ་མཚན་གྱིས་ཚང་མས་ཨ་ནི་ཁོང་གིས་ག་རེ་ཟེར་གི་རེད། རྒྱུ་དཔལ་འབྱོར་ཆེན་པོ་ཡིན་པའི་ཆ་ནས་ཨ་ནི་གུས་བཀུར་བྱེད་ཀྱི་ཡོད་མ་རེད་ལ། ཨ་ནི་ཀྱི་ཐོབ་གོ་ས་ཆེན་པོ་ཡོད་པའི་ཆ་ནས་ཨ་ནི་འདུག་སེ་གུས་བཀུར་བྱེད་ཀྱི་ཡོད་མ་རེད། དེ་ག་རེ་རེད་ཟེར་ན་ཨ་ནི་ཁོང་རིགས་རྒྱུད་ལ་གཞན་ཕན་གྱི་སྙིང་རྗེ་དེ་བླ་ན་མེད་པ་ཅིག་ཡོད་པ་ཡིན་ཙང་ཨ་ནི་འཛམ་བུ་གླིང་ནང་ལོགས་ཀྱི་གང་གས་ཀྱི་ཕ་གི་གུས་བཀུར་བྱེད་ས་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་ད་བྱང་ཆུབ་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་ཀྱི་ཕན་ཡོན་བླ་ན་མེད་པ་དེ་འདྲ་ཡོད་པ་ཙམ་མ་ཟད་དེ་རྒྱུད་ལ་ལྡན་པའི་བྱང་ཆུབ་སེམས་དཔའ་དེ་ཡང་ཧ་ཅང་གི་ད་ཀྱི་ག་ཟེར་གི་རེད། སྙིང་སྟོབས་ཆེན་པོ། ཀྱི་གཏོང་ཕོད་ཆེན་པོ། ཀྱི་བདེ་སྐྱིད་ཆུང་ཆུང་ཅིག་དཔེར་ན་ད་ཀྱི་ཉན་རང་གི་རྒྱུད་ལ་བདེ་སྐྱིད་ཡོད་རེད། ཡོད་རེད་དེ་དེ་ཙམ་གྱིས་མ་ཚིམ་པ་བྱས་ནས་ད་ཁྱེད་མཐར་ཐུག་གི་བདེ་སྐྱིད་ཅིག་ཐོབ་ཀྱི་འདུག་བསམ་ནས་དེ་ཀྱི་ཕུགས་རྒྱང་རིང་པོ་ཅིག་ལ་ཐུགས་བསམ་བཞེས་ནས་ཨ་ནི་བྱང་ཆུབ་སེམས་དེ་འདུག་སེ་ཉམས་སུ་བླངས་འདུག་སེ་ཡོད་པ་རེད། དེ་དཔེ་འདྲ་ཅིག་བཞག་པ་ཡིན་ན། ཨ་ནི་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཚོང་པ་འདྲ་ཅིག་ཡིན་པའི་ཆ་དབང་དུ་བཏང་བ་ཡིན་ན། དངོས་གནས་དྲང་གནས་ཀྱི་འཕྲལ་ཕུགས་རྒྱང་གསུམ་ལ་ཕར་ཚོང་གི་ཅིག་མ་རྩ་འདི་ག་ཙིག་ཅིག་བཏང་བ་ཡིན་ན། ད་ངས་འདི་མཐའ་མ་དེ་ལ་ངས་ཁེ་བཟང་འདི་འདྲས་ཅིག་ཐོབ་ས་རེད་བ་བསམ་བསམ་ཅིག་དཔེ་ཅིག་ག་ལ་གི་རེད། ཚོང་ཞིག་ཐོག་ལ་ཡིན་ན་ཤིན་ཏུ་ཨ་ནི་ཅིག་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་གཏོང་ཐུབ་མཁན་དེ་ནང་བཞིན་ཅིག་གི་ཁོང་གིས་ཕར་བྱང་ཆུབ་ཅིག་ག་ལ་གི་རེད། ད་ཅིག་བྱང་ཆུབ་སེམས་རིན་པོ་ཆེ་ཟེར་དེ་མ་རྩ་བྱང་ཆུབ་སེམས་རིན་པོ་ཆེ་ལྟ་བུ་ཅིག་དེ་ཕར་ཉམས་སུ་ལེན་ནས་བློས་གཏོང་བྱས་པ་ཡིན་ན་མཐར་ཕ་གི་ཅིག་བདེ་སྐྱིད་མཐར་ཐུག་ཅིག་ཐོབ་ཀྱི་འདུག་བསམ་ནས་ཨ་ནི་འདུག་སེ་བྱས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཅིག་སྲིད་དོན་པ་ཅིག་ཆ་བཞག་པ་ཡིན་ན་འཛམ་བུ་གླིང་ནང་ནས་དངོས་གནས་དྲང་གནས་སྲིད་དོན་མཁས་ཤོས་སུ་གང་གིས་འགྲན་ཟླ་མི་བྱེད་པ་འདུག་སེ་ཅིག་ཡིན་པ་རེད། དེ་ཡིན་དུས་ཀྱི་ད་ག་རེ་ཟེར་གི་རེད་ཟེར་ན་ཀྱི་ང་ཚོ་ཐེག་པ་ཆེན་པོ་ཆོས་ཀྱི་ཉམས་སུ་ལེན་པའི་དབང་དུ་བཏང་ན་ཨ་ནི་བྱང་ཆུབ་སེམས་ཟེར་བ་དེ་ཞེ་དྲག་གལ་ཆེན་པོ། དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཀྱི་ལམ་གཙོ་རྣམ་གསུམ་ལས་འདུག་གསུངས་ཡོད་རེད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་ནས་ཀྱི། ག་འདྲ་ཅིག་ཆོས་ག་འདྲ་ཅིག་བྱས་པ་ཡིན་ན་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པ་ཡིན་ན་ཨ་ནི་དེ་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་གྲལ་ཚུད་ཀྱི་མ་རེད། བླ་ན་མེད་པའི་ ཕུན་སུམ་ཚོགས་པ་ཨ་ནི་བདེ་བ་གི་རྒྱུ་ལ་འགྱུར་ཐུབ་ཀྱི་ཡོད་མ་རེད་འདུག་གསུངས་ཡོད་རེད། དེ་ཡིན་དུས་ཨ་ནི་ཀྱི་བྱང་ཆུབ་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེ་དགོས་ཡ་ལ་ཧ་ཅང་གི་ཨ་ནི་ཀྱི་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་ག་ནང་གི་དཔལ་ལྡན་ཟླ་བ་གྲགས་པ་གི་ཨ་ནི་དབུ་མ་འཇུག་པ་ནང་ལོགས་ལས་ཨ་ནི། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྗེས་འཇུག་ངང་པའི་རྒྱལ་པོ་དེ་ནི་སྐྱེ་བོའི་ངང་པ་དང་། མདོ་འདི་དག་ནི་དགེ་བའི་ཀླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས་ཕ་གི་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདི་ཐོབ་པ་ལ། ཨ་ནི། ཀུན་རྫོབ་ཀྱི་སྤྱོད་པ་དང་དེ་ཁོ་ན་ཉིད་རྟོགས་པའི་སྤྱོད་པ། འོ་དུ་དཔེ་བཞག་ནས་ཨ་ནི་ཀྱི་ཕ་གི་འོ་སངས་རྒྱས་ས་ལ་གོ་འཕང་འགྲོ་ཡ་དུ་གསུངས་ཡོད་རེད། དེ་ཡིན་དུས་ད་ཀྱི་བྱང་ཆུབ་སེམས་རིན་པོ་ཆེ་འདི་གི་ཡོན་ཏན་ཨ་ནི་ད་ཀྱི་བརྗོད་ན་བརྗོད་ཀྱིས་མི་ལང་བ་འདུག་སེ་ཡོད་པ་རེད། དེ་ཡིན་དུས་ཀྱི་ད་ང་ཚོ་བྱང་ཆུབ་སེམས་རིན་པོ་ཆེ་དེ་ཀྱི་རྒྱུད་ལ་སྐྱེ་ཐབས་ལ་ཉིན་རེའི་འཚོ་བའི་ཁྲོད་ཀྱི་དེ་ཨ་ནི་ཀྱི་ཉམས་སུ་ལེན་ཐུབ་ཀྱི་རེད་པས། ཨ་ནི་ཀྱི་དེ་འདྲ་རྩ་ཆེན་པོ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་དེ་ཀྱི་མ་ཀྱི་དེ་ལག་ལེན་བསྟར་གྱི་ཉམས་སུ་ལེན་ཤེས་པ་ཡིན་ན་ལེན་ཐུབ་ཀྱི་རེད་པས་ཟེར་ན། ད་ཀྱི་དེ་རིང་དགོངས་པ་ཡིན་ན་དེ་རིང་རྒྱུད་ལ་སྐྱེ་ཡོང་བ་ཀྱི་ད་སང་ཉིན་དགོངས་ན་སང་ཉིན་རྒྱུད་ལ་སྐྱེ་ཡོང་བ་དེ་འདྲ་དང་ཧ་ཅང་ཁག་པོ་རེད། ཡིན་ན་ཡང་ཀྱི་སོ་སོའི་མི་ཚེ་གི་འཚོ་བའི་ཁྲོད་དུ་ཀྱི་ཞོགས་ཀས་ཡར་ལངས་པ་ནས་བཟུང་སྟེ་མར་མ་ཉལ་བར་དུ་དེར་ཀྱི་ག་ལ་གི་སེམས་པ་བཟང་པོ་བྱེད། དཔེར་ན་ཞོགས་ཀས་ཡར་ལངས་དུས་ནས་ཀྱི་ཨོ་ད་དེ་རིང་ང་ཡར་ལངས་ཡ་འདུག་བ། དེ་སོང་ཙང་ངས་ཀྱི་མི་ལ་ཐོག་མ་ཀུན་སློང་བཅོས་ཡོང་དུས་དེ་ངས་མི་ལ་ཕན་ཐོགས་མ་ཐུབ་ན་ངས་གནོད་མི་བྱེད་ཨང་བསམ་བསམ་བྱས་ནས་ཀྱི་དུ་དེ་རིང་དེ་ག་ཅིག་བློ་སྦྱང་། ཨ་ནི་སང་ཉིན་དེ་བ་རེ་ཡོང་དུས་ཙང་ལ་ཨོ་ད་དེ་རིང་ངས་མི་ལ་ཕན་ཐོགས་ཐུབ་མ་ཐུབ་དེ་ངས་གནོད་བྱས་མེད། ད་ངས་དེ་རིང་ཡང་ཀྱི་མི་ལ་ཕན་ཐོགས་ཡག་གི་ལས་ཀ་ཅིག་བྱེད་གི་ཨ་བསམ་བསམ་དུ་སུ་ཀྱི་བློ་ཡང་ནས་ཡང་དུ་སྦྱོང་བ་ཡིན་ན། བློ་ཟེར་བ་དེ་སྦྱོང་ཡ་དང་ཨ་ནི་གཟུགས་པོ་སྦྱོང་བརྡར་སྤྲད་པ་ཕལ་ཆེར་འདྲ་པོ་འདྲ་ཅིག་རེད། དཔེར་ན་གཟུགས་པོ་སྦྱོང་བརྡར་སྤྲད་ཡོང་དུས་ཙང་ལ་དེ་རིང་ཨ་ནི་ཀྱི་ཇོག་གིང་འདྲ་ཀྱི་རྒྱུག་ཤར་གློད་ཀ་ཅིག་ཕྱིན་པ་ཡིན་ན། དེ་རིང་ཀི་ལོ་1་ཙམ་ཅིག་རྒྱུག་མ་ཐུབ་པ་ཡིན་ན་སང་ཉིན་ཡང་བསྐྱར་ཅིག་རྒྱུག་གི་ཡིན་ན་ཀི་ལོ་མི་ཊར་2་ཙམ་ཅིག་དེ་འདྲ་རྒྱུག་ཐུབ་ཀྱི་ཡོད་རེད། དེ་ནང་གཉིས་ཀ་དེ་ལས་དེ་ལས་ཡར་གཟུགས་པོ་དེ་ཡང་རུ་ཡང་རུ་ཡང་རུ་བྱས་འགྲོ་ནས་ཨ་ནི་ཀྱི་གཟུགས་པོ་ལ་སྦྱོང་བརྡར་སྤྲད་ཡ་ཡོད་པ་ནང་བཞིན་གཅིག་གིས་ཨ་ནི་སེམས་དེ་ལ་ཡང་དེ་རིང་གི་མི་ལ་ཨ་ནི་བསམ་པ་བཟང་པོ་ཟེར་བ་དེ་སང་ཉིན་མི་ལ་ཕན་ཐོགས་པ་དེ་འདྲའི་དེ་འདྲ་གི་བློ་དེ་ཡར་རྒྱས་འགྲོ་ནས་ཨ་ནི་ཀྱི་ཐ་མ་དེ་ལས་ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་དེ་དུས་སུ་ཨ་ནི་རྒྱུད་ལ་སྐྱེ་ཡོད་པ་ཡིན་པ་རེད། དེ་ཡིན་དུས་ཨ་ནི་ཚང་མས་ཀྱི་དང་པོ་ཉིད་ནས་ཀྱི་བསམ་པ་བཟང་པོ་བྱས་ཨ་ནི་འགོ་བཙུགས་ཏེ་ཡ་དུས་སུ་ཀྱི་སྦྱང་དགོས་ཡ་གལ་ཆེན་པོ་ཡིན་པ་རེད་བསམ་དུས་སུ་དྲན་འདུག་ཐུགས་རྗེ་གནང་། ལགས་སོ། དྲི་བ་དེ་མ་བུ་སྔོན་ལ་བསམ་ཚུལ་གྱི། ད་ལྟ་ངེད་ཚོ་རྟེན་འབྲེལ་བཤད་པའི་སྐབས་སུ། གཞན་གྱི་སྡུག་བསྔལ་དང་རང་གི་བདེ་བ་གཉིས་དེ་ག་འདྲ་ཀྱི་འབྲེལ་བ་ཆགས་རེད། གོ་ལ་གཅིག་གྱུར་ཟེར་བ་དེ་ལ་གོ་རྟོགས་ག་འདྲ་ཅིག་སླེབས་རེད། དེ་ལ་ཕན་ཐོགས་ག་འདྲ་ཅིག་སླེབས་རེད་ཟེར་ན། དེ་ལྟ་བུ་དེ་ཏན་ཏན་འབྲེལ་བ་ཡོད་རེད་དྲན་འདུག་ངས། གཞན་གྱི་སྡུག་བསྔལ་དང་རང་གི་བདེ་བ་གཉིས་དེ་ཏན་ཏན་འབྲེལ་བ་ཡོད་རེད་དྲན་འདུག་དཔེར་ན་ང་ཚོ་ད་ལྟ་ཁོར་ཡུག་འདིའི་ནང་ལ་བསྡད་བསྡད་པ་ཡིན་ན། མི་གཅིག་མ་སྐྱིད་པ་ཆགས། སེམས་མ་སྐྱིད་པ་ཆགས། ཨ་ནི་ཟིང་ཆ་འདྲ་བོ་མང་པོ་སློང་ཡོང་བ་ཡིན་ན། ངེད་ཚོ་ཡང་མི་བདེ་བ་ཅིག་བཟོ་ཡོང་གི་རེད། དེ་ཙམ་གྱིས་ཚིག་མ་རེད། ད་ལྟ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་དམག་རྒྱག་འགྲོ་བྱེད་དུས་དེ་ཅིག་རྒྱག་པ་ཡིན་ན། ངེད་ཚོ་བདེ་བ་ཏན་ཏན་ཡོད་མ་རེད། གང་ཅིག་གི་སྟེང་ནས་དམག་འཁྲུག་ལངས་ཡོང་རེད། སྤྱི་ཚོགས་གང་ག་དེ་ལྷིང་འཇགས་མེད་པ་སོང་རེད། སྐྱབས་བཅོལ་ག་ས་ག་ལ་སླེབས་ཡོང་རེད། འཚོ་བའི་གི་དཀའ་ངལ་འཕྲད་གི་རེད། གང་ལྟར་གང་ག་ལ་དཀའ་ངལ་ཅིག་འཕྲད་འོང་། ད་གང་ལྟར་གཞན་གྱི་སྡུག་བསྔལ་ལ་བརྟེན་ནས་རང་གི་བདེ་བ་དེ་ཏན་ཏན་མེད་པ་སོང་ཡང་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ཡོད་པ་ཡིན་ཙང་ངེད་ཚོ་གང་ག་གཅིག་གཅིག་གི་ཕན་ཚུན་བསམ་ཤེས་བཟོད་སྒོམ། ཨ་ནི་གཞན་གྱི་སྡུག་བསྔལ་དེ་སོ་སོ་གིས་ག་འདྲས་བྱས་ནས་སེལ་ཐབས་འདུག་དེ་འདྲའི་འབད་རྩོལ་བྱེད་དགོས་ཀྱི་རེད་ཟེར། རྒྱལ་བ་རིན་པོ་ཆེ་ཕལ་ཆེར་དེ་གསུངས་ཡོད་རེད་དྲན་འདུག་ཁོ་སྡུག་བསྔལ་ཡོད་ན་ཡོད། ང་ཚོ་གའི་འབྲེལ་བ་ཡོད་མ་རེད་ཟེར། ཟོར་དེ་བསྡད་ས་ཡོད་མ་རེད་ཟེར། གོ་ལ་ནི་གཅིག་གྱུར་ཆགས་ཡོད་རེད། མི་ཚོགས་ཆེན་པོ་ཅིག་རེད། དཔེར་ན་ག་ལེ་ག་ལེ་དངོས་སུ་རང་མ་བྱུང་ན་ཤུགས་ལ་སླེབས་ཀྱི་ཐག་ཆོད་ཟེར། ཕྱི་རོལ་སྡུག་བསྔལ་དེ། དཔེ་ལས་རྒྱལ་ཁབ་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཁྱེད་དཔལ་འབྱོར་ཆེན་པོ་ཆགས་བྱེད་ཡོང་དུས་ངེད་ཚོ་སྐྱབས་བཅོལ་ལེན་འགྲོ་ཡོད་རེད། ཁ་ལག་སྤྲད་ཡོད་རེད། ཅིག་ཅིག་ཅིག་བྱེད་ཡོད་རེད། གཉིས་གཉིས་གང་ག་དཔལ་འབྱོར་གྱི་བདེ་བ་ལ་བརྟེན་ནས་ངེད་ཚོ་སྡུག་བསྔལ་དེ་སེལ་ཡོད་རེད། འོ་དེ་འདྲས་ཀྱི་བསམ་ཚུལ། གོ་ལ་གཅིག་གྱུར་ཟེར། ད་ད་ལྟ་དྲི་བ་ཅིག་གཏོང་ཡ་ཡིན། ཨ་ནི། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མང་པོ་ཅིག་གསུངས་སོང་། ད་དཔེར་ན་ང་ལྟ་བུ་ཅིག་བྱས་པ་ཡིན་ན་ད་ལྟ། དགེ་བཤེས་ལགས་ཀྱིས་ཆོས་གསུངས་བྱས། ང་ཆོས་ཞུ་བ་ཅིག་ཡིན་པ་བྱས། ད་དགེ་བཤེས་ལགས་ཀྱིས་དེ་རིང་ངའི་ཆོས་དེ་སྤྱིར་བཏང་གི་རྫོགས་བྱང་སྐོར་ལ་མང་པོ་ཅིག་གསུངས་སོང་། བྱང་ཆུབ་སེམས་ཀྱི་ཕན་ཡོན་སྐོར་ལ་མང་པོ་གསུངས། བྱང་ཆུབ་སེམས་ཟེར་བ་དེའི་གི་དམིགས་ཡུལ་དེ་རྫོགས་བྱང་ཟེར་དེ་འདྲ་ཅིག་ལབ་བསྡད་འདུག་ཟེར། རྫོགས་བྱང་ཟེར་བ་དེ་ག་ལ་ལབ་ཡོད་རེད་ཟེར། ངས་གོ་རྟོགས་ཁྱོན་ནས་རག་མ་སོང་ཟེར། འདི་རྫོགས་བྱང་ཟེར་བ་འདི་རེད་ཟེར། ཀྱི་བློ་ཡུལ་ལ་ཤར་ཡ་ཡོད་འདྲ་བོ་ཅིག་གི་བྱུང་མ་སོང་ཟེར། རྫོགས་བྱང་རྫོགས་བྱང་ཅིག་ལབ་བསྡད་ཀྱི་འདུག་ཟེར། གཅིག་ནས། གཉིས་ནི་ད་དེ་ངས་ད་གོ་བའི་དབང་དུ་གཏོང་བ་ཡིན་ན་རྫོགས་བྱང་ཟེར་བ་དེ་ཀྱི་དེ་འདྲའི་ཐོབ་ཡག་ཅིག་ཡོད་རེད་པས་ཟེར། ད་དེ་བསྐལ་པ་ནས་བསྐལ་པ་ཅིག་ཅིག་ཅིག་བཤད་བསྡད་འདུག་ད་དེ་ཕན་ཐོགས་ཡོད་ཆོག་ཟེར་བས་ཟེར། ང་ནི་ད་དེ་ཡིད་ཆེས་མི་འདུག་ཟེར། པའི་ཐག་རིང་པོ་ཞེ་པོ་ཅིག་ཡེ་བསྡད་འདུག་ད་ལྟ་ནས་དམིགས་བསལ་གྱི་ཕན་ཐོགས་ཡོད་པའི་བཟོ་འདྲ་གང་ཤེས་ཀྱི་མི་འདུག་ཨ་ནི་མ་འོངས་པ་ལ་མ་འོངས་པ་ལ་ཅེས་བཤད་བསྡད་འདུག་ད་ལྟ་ང་བློ་ཡུལ་ལ་ཞེ་དྲག་ཅིག་འགྲོ་གི་མི་འདུག་ཟེར་ཏེ། སྤྱིར་བཏང་གི་ང་བྱང་ཆུབ་སེམས་སྒོམ་པ་ཡིན་ན་ང་རང་ལ་ཕན་ཐོགས་ག་ཡོད་རེད། ང་ལ་ཕན་ཐོགས་ག་ཡོད་རེད། གཙོ་བོ་ང་ཕན་ཐོགས་ཡོང་ཡག་ཆེད་དུ་ང་དེ་རིང་འདི་ལ་བསླབ་བྱ་ཉན་ག་སླེབས་ཡིན། ང་བྱང་ཆུབ་སེམས་སྒོམ་ན་ང་ལ་ཕན་ཡག་ག་རེ་ཡོད་རེད། ད་རྫོགས་བྱང་ཟེར་བ་དེ་སྤྱིར་བཏང་རྫོགས་བྱང་ཟེར་བ་ཅིག་མང་པོ་ཤེས་སོང་ཐོབ་བསྡད་མཁན་མི་ཡོད་རེད་པས་ཟེར་ཏེ། ད་ལྟ། གཏོང་ཡག་མི་འདྲ་བོ་ཅིག་རྫོགས་བྱང་འདི་ཐོབ་བསྡད་ཡོད་རེད་ཟེར་དུས། ཁྱོད་རང་ཁོ་ལ་ཐོབ་ཡོད་རེད་ཟེར་དུས་ཁོ་འོ་ང་ཐོབ་ཡོད་ཟེར་མཁན་དེ་འདྲའི་མི་ཅིག་ད་ལྟ་བཞག་ཡག་ཡོད་རེད་པས། འོ་དེ་འདྲ་ཅིག་དྲི་བ་གཏོང་སོང་ན། མི་འདྲ་བ་བཟོ་འདྲ་བོ་ཆགས་པ་སོང་། ད་དགེ་བཤེས་ལགས། ཐོག་མ་དྲི་བ་དེ་རེད་བ། ཨ་ནི་རྫོགས་བྱང་རྫོགས་བྱང་ཟེར་གྱི་མང་པོ་ཅིག་ལབ་བསྡད་ཀྱི་འདུག་ཨ་ནི་རྫོགས་བྱང་དེ་ག་རེ་རེད་ཟེར་གྱི་རེད། ད་དེ་སྤྱིར་བཏང་མ་ཞུ་ས་དེ་ཐེག་པ་ཆེན་པོའི་ཆོས་ལ་ཏོག་ཙམ་མོས་པ་ཡོད་འཇོག་ཅིག་ལ་མ་གཏོགས། ཆོས་ནི་མོས་པ་མེད་འཇོག་ཅིག་ལ་ཐོག་སྐར་རྫོགས་བྱང་ཟེར་ལབ་པ་ཡིན་ན་ཏོག་ཙམ་གོ་ཁག་པོ་བྱེད་ཀྱི་རེད་བ་ལ། དེ་ཡིན་དུས་ཀྱི་ཐེག་པ་ཆེན་པོའི་ཆོས་ལ་ཨ་ནི་ཉིད་ཀྱི་ལས་ཞུ་བ་ཡིན་ན་ཨ་ནི་རྫོགས་པའི་བྱང་ཆུབ་ཟེར། ད་སྤྱིར་བཏང་རྫོགས་པའི་བྱང་ཆུབ་ཟེར་བ་དེ་ལ་བཞག་སྟངས་མི་འདྲ་བ་ག་ལ་ད་བཞི་ཡོད། རང་དོན་དང་གཞན་དོན་གཟུགས་སྐུ་ཟེར་དུ་ཟེར་གཉིས་ཡོད་རེད། ཨ་ནི་གཞན་དོན་གཟུགས་སྐུ་དེ་ལ་ཡང་ཨ་ནི་ལོངས་སྐུ་དང་སྤྲུལ་སྐུ་གཉིས་བཤད། ཆོས་སྐུ་ནི་ཡེ་ཤེས་ངོ་བོ་ཉིད་སྐུ་གཉིས་ཡོད་རེད་ཟེར། ད་དུ་སུ་མ་གྱིས་ད་ལྟ་འགྲེལ་བ་ད་ཇིག་ཇིག་པ་ཅིག་རྒྱག་གི་ཤག་གི་རེད་བ་ལ། ད་དེ་རིང་ཡང་ཞེ་ཅི་འདྲ་བ་ཅིག་རྒྱག་གི་ཡིན་ན། དེ་ངས་ད་ཅི་དང་པོ་ནས་ཞུས་ཡིན་པ་ཏིས་ཐེག་པ་ཆེན་པོའི་ཆོས་ཏིས་མོས་པ་ཡིན་ཉིད་ཀྱི་ལམ་ཏོག་ཙམ་རྫོགས་བྱང་རེད་ཟེར་དཔེ་འདི་འདྲ་ཅིག་རེད་ད་ཟེར་ཏེ་ཅིག་ཏིས་ཀྱི་དཀའ་ལས་ཁག་པོ་འདྲ་ཅིག་བྱེད་ཀྱི་རེད། དེ་ཡིན་དུས་དུ་བྱས། ཨ་ནི་གཉིས་པ་དེ་ལ་ག་རེ་ཟེར། བྱང་ཆུབ་སེམས་དེ་སྒོམ་པ་ཡིན་ན་ང་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་བ་ལ། ད་དེ་དངོས་གནས་དྲང་གནས་ཕན་ཐོགས་ཡོད་རེད། རང་དོན་དང་གཞན་དོན་གཉིས་ནང་ནས་གཙོ་བོ་རང་དོན་ལ་ཞོར་ལ་འགྲོ་འགྲོ་གི་རེད། ད་ལྟ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་གསུངས་པ་ནང་བཞིན་གཙོ་བོ་དམིགས་ཡ་དེ་གཞན་དོན་ལ་དམིགས་ཀྱི་ཡོད་རེད་དེ། རང་དོན་དེ་ཞོར་ལ་འགྲོ་འགྲོ་རེད་ཟེར། ད་ཀྱི་བྱང་ཆུབ་སེམས་དགོས་ཕར་བཞག་ཨ་ལས་སོ་སེམས་པ་བཟང་པོ་བྱས་པ་ཙམ་གྱིས་ཨ་ནི་སེམས་པ་བཟང་པོ། གི་ཨ་ནི་སོ་སོ་རྒྱུད་ལ་ཕན་ཐོགས་ག་རེ་ཡོད་མེད་ད་གིན་ངས་དཔེ་སྟོན་ཡིན་པ། ཨ་ནི་ཀྱི་སོ་སོ་ད་སྤྱིར་བཏང་སེམས་པ་བཟང་པོ་བྱས་དེ་ཉིད་སོ་གི་སྐུ་གྲགས་པ་དང་བསྙེན་བཀུར་འདོད་ཀྱི་ཡོད་མ་རེད་དེ། གཞན་གྱི་སྐུ་དེ་ཡོད་རེད་ལ། ཨ་ནི་རང་ཉིད་ལ་གྲགས་པ་ཐོབ་ཡོང་གི་ཡོད་རེད། ཨ་ནི་ཀྱི་གཞན་གྱི་ཨ་ནི་འགྲིག་གི་རེད་དྲན། ལགས་སོ། དགེ་བཤེས་ལགས། ངས་དྲི་བ་ཆུང་ཆུང་ཅིག་ཞུ་ཡིན། ཨ་ནི་ད་ལྟ་དགེ་བཤེས་ལགས་ཁྱེད་རང་གིས་འདི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུང་དུས་ག་ལ་ཨ་ནི་སྤྱོད་འཇུག་གི་ལུང་དྲངས་ནས་གསེར་འགྱུར་རྩི་ཡིས་རྣམ་པར་འཚོ་ལྟ་བུ། མི་གཙང་ལུས་འདི་བླངས་པའི་རྒྱལ་བའི་སྐུ་ཟེར་དུས་སུ་མ་ལུང་དྲངས་ནས་གསུངས་གནང་སོང་བ། བྱས་ཙང་ད་ངས་ང་རང་གི་བསམ་ཚུལ་རེད་བ། དཔེར་ན་ལྕགས་སྟོང་ཕྲག་མང་པོ་ཅིག་གསེར་དུ་བསྒྱུར་དགོས་པ་བསྒྱུར་བ་ཡིན་ལ། ཅིག་གསེར་འགྱུར་རྩི་གིས་བསྒྱུར་བ་ཡིན་ན་ལྕགས་སྟོང་ཕྲག་མང་པོ་ལྕགས་གསེར་མ་ཡིན་པ་ཅིག་གསེར་ལ་མ་བསྒྱུར་ཐུབ་ཀྱི་ཡོད་རེད། དཔེ་དེ་ལ་ནི་འགྲུབ་པ་རེད་བ། ད་སྐབས་དེ་དུས་ཀྱི་རྒྱལ་སྲས་ཆེན་པོ་ཞི་བ་ལྷ་བཞུགས་པའི་སྐབས་དེ་དུས་ཀྱི་ཆ་བཞག་པ་ཡིན་ན་ས་དུས་རབས་ད་བདུན་པ་བརྒྱད་པའི་ནང་ལོགས་འདྲ་པོ་ཞིག་གི་ཡོད་རེད་བ། དེ་འདྲའི་སྐབས་ལ་ཡིན་པ་ཡིན་ཤས་ཆེ་ཡོད་ཤས་ཆེ་རེད་བ། དེ་རིང་ཁ་སང་གི་ད་དུས་ཚོད་ལ་དཔག་པ་ཡིན་ན། འདི་འདྲའི་གི་ད་ལྕགས་སྟོང་ཕྲག་མང་པོ་གསེར་དུ་བསྒྱུར་ཡ་གི་འདི་འདྲའི་གི་རྫས་ཅིག་ཚན་རིག་པའི་གྲུབ་དོན་ལ་གྲུབ་ཡོད་རེད་པས། རྒྱལ་ཁབ་ག་འདྲ་ཅིག་ལ་ཡོད། ག་བ་ཅིག་ལ་ཡོད་རེད། ད་དེ་རིང་ནས་བརྩིས་པའི་ལོ་བརྒྱ་ཕྲག་ཁ་ཤས་སྔོན་ལ་ང་རང་ཚོ་བོད་ནང་ལོགས་ལ་བརྩིས་པ་ཡིན་ན། ཅིག་དེ་འདྲའི་གི་བོད་ཀྱི་རྒྱལ་པོ་དེ་ཚོ་ལ་དེ་འདྲའི་གི་ད་ལྕགས་སྟོང་ཕྲག་མང་པོ་གསེར་དུ་བསྒྱུར་ཡ་གི་རྫས་དེ་ཡོད་པའི་ད་ལོ་རྒྱུས་ནང་ལ་ཕལ་ཆེར་ཁག་པོ་རེད་བསམ་སོང་། ག་རེ་ཟེར་བ་ཡིན་ན། ང་ཚོ་འདི་ཅིག་ཡོད་རེད་བ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་ཅིག་བོད་ལ་གདན་དྲངས་དུས་ང་ལ་གདན་དྲངས་ཡག་ལ་ཨ་ནི་དཔེ་ཅིག་གསེར་ག་རེ་མི་དེ་ལྷ་བླ་མ་ཡེ་ཤེས་བྱང་ཆུབ་རེད་ཅིག་རེད་བ། ཅིག་ལྷ་བླ་མ་ཡེ་ཤེས་ཕ་གི་བཙོན་ཁང་ལ་བཅུག་བཞག་དུས་ང་ལ་དེ་བཙོན་ཁང་ནས་གློད་ཡག་ལ་ད་བྱང་ཆུབ་འོད་ཀྱིས་ཨ་ནི་དཔེ་གསེར་ཁོང་གི་གཟུགས་པོ་དང་འདྲ་འདྲ་གསེར་ཡོད་པ་གསེར་ཅིག་སྤུངས་པ་ཡིན་ན་བཙོན་ཁང་ནས་འདོན་གྱི་ཡིན། དེ་དུས་ང་ལ་ད་ཁོང་གིས་ཨ་ནི་དཔེ་བོད་ཡོངས་རྫོགས་ལ་བཙལ་ནས་ཨ་ནི་དཔེ་ད་ལྟ་ཨ་ཀྱི་གཟུགས་པོ་དང་འདྲ་འདྲ་རག་ཡོད་མེད་པའི་དེ་གསུང་གི་འདུག་ལོ་རྒྱུས་ནང་ལ། འོ་དེ་ག་བ་ཡོད་རེད་ཟེར་ཞུ་བ་ཡིན། ལགས་སོ། དགེ་བཤེས་ལགས། ད་སྤྱིར་བཏང་ད་དེང་སང་ཚན་རིག་པ་གི་བཤད་ཚུལ་བྱས་པ་ཡིན་ན། གསེར་ཟེར་བ་དེ་རྩ་རྫས་ག་རེ། ད་ཚན་རིག་པ་གི་རྩ་རྫས་92བཤད་ཡ་གཅིག་དང་100ལྷག་ཅིག་བཤད་ཡ་གཉིས་འདུག་བ། དེ་རྩ་རྫས་ག་ཚད་རེད། 32རེད་ག་རེ་ག་རེ། ད་ཏན་ཏན་ཧ་གོ་མ་སོང་། དེ་འདྲ་ཅིག་ཨ་ནི་གསེར་ཟེར་བ་དེ་རྩ་རྫས་དེ་འདྲ་ཅིག་ཆགས་བསྡད་རེད་དེ། རྩ་ཚིག་དེ་གལ་སྲིད་ཚུར་རུབ་ཐུབ་པ་ཡིན་ན་ཨ་ནི་སྲིད་ཆགས་འགྲོ་ལབ་ཡ་ཁྱོད་ར། དེ་ན་ཨ་ནི་རྣམ་པ་ཁྱོད་ལྟ་བུ་ཟེར་ཏེ་དཔེ་སྟོན་བྱ་ཡ་དེ་ད་དུས་རབས་དེའི་སྐབས་སུ་རེད་བ། ཡིན་ན་ཡང་ད་ཅི་མ་ཞུ་ས་དེ་ད་ནི་ངས་ཐེག་པ་ཆེན་པོའི་ཆོས་ལ་ཨ་ནི་ག་ལ་གང་འཚམ་ཡིད་ཆེས་དང་ཨ་ནི་མོས་པ་ཡོད་མཁན་ཅིག་ལ་ཨ་ནི་བཤད་པ་ཡིན་ཙང་ཨ་ནི་སེམས་བྱུང་བཅུ་ཟེར་བ་དེ་ད་ང་ཚོ་གི་གསུང་ཚུལ་བྱས་ན་མི་འདུག་ཅིག་སེམས་བྱུང་བཅུ་ཟེར་བ་དེ་ཅིག་ཤེས་ད་གང་ཟག་ཁྱད་དུ་འཕགས་པ་ཅིག་གིས་བསྒྲུབས་ནས་ཨ་ནི་དེ་ཨ་ནི་བསྐྱར་བཏུབ་པ་ཡིན་ན་བསྐྱར་གསེར་དུ་འགྱུར་རེད་ཟེར་དུ་གསུང་ཚུལ་བརྗོད་རོགས་ལ། དེ་དུས་སུ་འགྲོ་ཡ་ཅིག་མེད་འགྲོ་བསམ། ང་ད་དྲི་བ་ཅི་ཟེར་ད་བསམ་ཚུལ་ཟེར་ན་རེད་ཟེར་ན་ད་དྲི་བ་ལ་ཟེར་ཡིན་ད་ག་རེ་ཟེར་ན། ད་སྤྱིར་བཏང་གི་ད་ལྟ་རྒན་གྱིས་གསུངས་ཟེར་ན་ད་ནུབ་ཕྱོགས་པ་ཚོས་ད་ལྟ་དེ་འདྲའི་སེམས་ཚོར་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་ཟེར་བ་དེ་སྲིད་བདེ་བ་ཡག་ཤོས་ཟིག་རེད་ཟེར་ནས་དེ་འདྲ་ཟིག་བཀའ་ཟིག་གནང་སོང་། ངས་དེ་འདྲ་ཞིག་དྲན་གྱི་འདུག་དེ་ནས་ནུབ་ཕྱོགས་པའི་གི་སྲིད་བདེ་བ་དེ་ལ་ལྟ་རྟོག་ག་འདྲ་བྱས་རེད་ཟེར་ན་གི་གོ་ཐོས་ལ། སྲིད་བདེ་བ་དེ་གི་སྐད་ཆ་བཤད་ན་དེའི་རྒྱབ་ལྗོངས་ལ་བསམ་བློ་ཡག་པོ་ཟིག་མ་བཏང་ན་སོ་སོ་ལ་གི་གྱོང་གུད་ཆེན་པོ་ཟིག་ཕོག་གི་བསམ་བསམ་གི་དེ་འདྲའི་གི་ལྟ་བ་ཆེན་པོ་ཞིག་ཡོད་རེད་ཟེར་བསྡད་ཀྱི་འདུག་དེ་ནས་དེ་ལ་དེ་འདྲའི་ཟེར་བ་ལྟར་དེ་ལ་གི་བྱང་ཆུབ་སེམས་དཔའ་དེ་དཔེ་མ་ཟད་བྱང་ཆུབ་སེམས་དེ་དཔེ་ཡག་མ་ཟད་ཡག་པོ་རེད། དེ་རྗེས་ལ་བསྡད་པའི་གོ་ས་དེ་གི་སྲིད་བདེ་བ་ཡག་ཤོས་ཟིག་རེད་ཟེར་ན་དེ་གཉིས་དེ་ད་རྟགས་མཚན་ནང་ཟིག་གང་འདྲ་འདྲ་ས་རེད་ཟེར་ནས་གི་དེ་འགོ་གསལ་བཤད་ཟིག་གནང་རོགས་གྱིས་ཟེར་ངས་ཞུ་ཡིན། དགེ་བཤེས་ལགས་ཞུ་ཡ་དེ་བྱང་ཆུབ་སེམས་དཔའ་དེ་ངས་སྲིད་དོན་པ་རེད་ཟེར་འདུག་སེ་ཞུ་རྒྱུ་མ་བྱུང་ད། བྱང་ཆུབ་སེམས་དཔའ་དེ་སྲིད་དོན་པ་ཅིག་ཡིན་པའི་དབང་དུ་བཏང་ན་ཡིན་པ་ཆ་བཞག་ན་ཟེར། ཨ་ནི་དེ་སྲིད་དོན་པ་སྲིད་དོན་མཁས་ཤོས་ཅིག་རེད་ཟེར། ག་རེ་རེད་ལབ་པ་ཡིན་ན་ཁོང་རང་གིས་འཕྲལ་ཕུགས་རྒྱང་གསུམ་དུ་མཐོང་ཐུབ་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་དེ་གས་ཉན་རང་གི་བདེ་སྐྱིད་ཙམ་ལ་ཨ་ནི་མ་ཆགས་པ་བྱས་མཐར་ཐུག་གི་བདེ་སྐྱིད་ཅིག་ཐོབ་དགོས་ཀྱི་འདུག་ཟེར། དེ་འདྲའི་ཐོག་ནས་ད་སོ་སོ་གི་དཀའ་ལས་བྱང་ཆུབ་སེམས་ཟེར་སྒོམ་ནས་དེ་སྦྱིན་སོགས་ཕར་ཕྱིན་དྲུག་ལ་སྤྱོད་པ་བྱས་དཀའ་ལས་བླ་ན་མེད་པ་ཅིག་བརྒྱབ་ནས་མཐར་ཐུག་གི་བདེ་བ་ཅིག་ཐོབ་ནས་འདུག་སེ་བྱེད་ཀྱི་ཡོད་རེད་ཟེར་ཞུ་ཡ་དེ་རེད། སྲིད་དོན་པ་རེད་ཞུ་གི་ཡོད་མ་རེད། ལགས་སོ། དགེ་བཤེས་ལགས། ང་འདི་མཚན་ཐོ་15པ་དེ། མཚན་ཐོ་15པ་བྱས་བརྗོད་གཞི་དེ་ཁོང་ཁྲོ་ཉེས་དམིགས་དང་གཉེན་པོ་བསྟེན་ཚུལ་སྐོར་དེ་རེད། ད་ད་ལྟ་ཁོང་ཁྲོའི་ཉེས་དམིགས་དང་གཉེན་པོ་བསྟེན་ཚུལ་དེ་ད་ལྟ་ད་ང་ཚོ་ཉིན་མང་པོ་ཅིག་ཐུག་ཟིན་ནས་ད་ལྟ་ཟབ་སྦྱོང་ལ་ཞུགས་བྱས་ནས་གཙོ་བོ་དེ་ད་ལྟ་ང་ཚོ་འདི་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར། ད་འདི་གི་ང་ཚོ་ད་ལན་འདི་གཙོ་བོ་འདི་ལ་ཡར་སློབ་སྦྱོང་བྱེད་ཕྱིན། ད་འདི་གི་ཆོས་ལུགས་དང་མཚམས་ལས་འདས་པའི་འདི་གི་ད་རྒྱལ་བ་རིན་པོ་ཆེ་གསུང་རྩོམ་འདི་གི་བརྗོད་བྱ་འདྲ་བོ་གཙོ་བོ་བྱས་ནས་མ་ད་སྤྱི་ཚོགས་ནང་ལོགས་མ་ཅིག་སྤེལ་སྟངས་སྐོར་ལ་ད་ད་ལན་ང་ཚོ་ཟབ་སྦྱོང་འགྲོ་འདུག་བྱས་ཏེ་འདི་ད་ཁ་སང་ང་ཚོ་དང་པོ་འདིའི་བརྗོད་གཞིའི་སྐོར་ལ་ད་ལྟ་སློབ་སྟོན་པ་ད་ལྟ་རྒན་ཁོང་ཚོ་གིས་གསུང་ཡ་ལ་ད་སྤྱི་བཏང་གི་ཅིག་སྤྱི་ཚོགས་ནང་ལོགས་ལ་ད་སྤྱི་བཏང་མ་ད། མི་འགྲེལ་བཤད་རྒྱག་ས་དེ་སྤྱི་བཏང་ཆོས་ལུགས་ཀྱི་ཆོས་ཁས་ལེན་མཁན་མི་ལེན་མཁན་ད་སྤྱི་བཏང་ཁོ་རང་ཤེས་ཡོན་རགས་རིམ་ཙམ་འདྲ་བོ་ཅིག་འདི་ལ་ཨ་ནི་གོ་བདེ་བོ་ཅིག་སྒང་ནས་འགྲེལ་བཤད་རྒྱག་ཡ་དེ་འདྲའི་སྐོར་ལ་ད་ཅིག་ཁོང་ཁྲོའི་ཉེས་དམིགས་དང་གཉེན་པོ་བསྟེན་ཚུལ་ག་འདྲ་རེད་ལབ་ན་ད་ང་ཚོ་དེ་འདྲའི་ཁོ་འགྲེལ་བཤད་རྒྱག་སྟངས་འདྲ་བོ་དེ་སྐོར་ལ་ད་ང་ཚོ་དུས་སྦྱོང་བརྡར་སོང་ཙང་ད་ད་ལན་ངས་ནི་ཁོང་ཁྲོའི་ཉེས་དམིགས་དང་གཉེན་པོ་བསྟེན་ཚུལ་དེ་ད་ལྟ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་འདིའི་ནང་ལོགས་ནས་ད་དེ་ག་ས་བསླབ་བྱ་འདྲ་བོ་གཙོ་བོ་དེ་གཞི་བྱས་ནས་ད་མ་འགྲེལ་བཤད་རྒྱག་དགོས་ཙང་ཨ་ནི་ངས་ད་དང་པོ་ཐོག་མ་ཞུ་ཡ་དེ་ལ་ད། སྤྱི་བཏང་ཁོང་ཁྲོ་ཟེར་དེ་ག་རེ་ཟེར་ན། ཅིག་ཆོས་ཁས་ལེན་མཁན་རེད་མ་ལེན་མཁན་ཚང་མ་གི་ཅིག་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཡོང་རྒྱུད་ལ་རང་ཆས་སུ་ཡོད་དེ་ཆོས་ཀྱི་ཆ་དེ་བ། ད་དེ་དེ་འདྲ་བའི་ཁོང་ཁྲོ་དེ་ཁོ་རང་སྤྱི་བཏང་བྱས་ནས་ཁོ་ངོ་བོ་འདྲ་བོ་བཤད་ན་ད་ཅིག་ཁོ་ལུས་སེམས་མ་བདེ་བ་བྱེད་པའི་ད་རིས་སུ་གནས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཨ་ནི་མ་ཅིག་ཁོ་སེལ་བའི་ཐབས་ལམ་འདྲ་བོ་ཅིག་མ་ཤེས་ཡོང་དུས། ཆོས་ལུགས་ཀྱི་མཚམས་ལས་འདས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལྟ་དེབ་བརྗོད་བྱ་དེ་གཙོ་བོ་བྱས་ནས་གསུངས་པ་དེ་ནང་བཞིན་བྱས་ནས་ཆོས་ལུགས་ཀྱི་མཚམས་ལས་འདས་པའི་སྒོ་ནས་ང་ཚོ་གཞུང་ཆེན་པོ་དེ་ཚོ་གི་ནང་ལོགས་རིགས་པ་ག་ལ་གང་འཚམ་གྱི་དེ་ལ་རྒྱབ་རྟེན་བྱས་ཕྱིན་ནས་མ་འགྲེལ་བཤད་རྒྱག་སྟངས་གཅིག་དང་། ཡང་ཆོས་ལུགས་ཀྱི་མཚམས་ལས་མ་འདས་པ་ང་རང་ཚོ་གྲུབ་མཐའ་སོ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 ་ཡི་ཡང་གཞུང་སོ་སོའི་ནང་ལོགས་ནས་ཡང་ཁོང་ཁྲོའི་ཉེས་དམིགས་དང་གང་ག་ངོས་བཟུང་བྱས་ནས་ཏོག་ཙམ་བྱས་ནས་གཅིག་གི་འགྲོ་བསྡད་པ་དང་། དཔེར་ན་ང་ཚོ་ནང་པའི་གཞུང་ནས་བཤད་ན་ཁོང་ཁྲོ་དེ་ཁོ་རང་སྤྱི་བཏང་ཁོ་རང་ངོ་བོ་དེ་ད། སྤྱི་བཏང་གཞིའི་གནས་ཚུལ་བདེན་པ་གཉིས་ཀྱི་དེ་ལ་ཨ་ནི་བླང་བྱའི་ཆོས་ལ་རྒྱུ་འབྲས་གཉིས། ཨ་ནི་ལྡོག་བྱའི་ཆོས་ལ་རྒྱུ་འབྲས་གཉིས། ད་དཔེར་ན་ཀུན་འབྱུང་དང་ག་ས་སྡུག་བདེན་དང་ཀུན་འབྱུང་གཉིས་ནང་ན་ཀུན་འབྱུང་གི་ཉོན་མོངས་ཆོས་ཀྱི་ཀུན་འབྱུང་ནང་ལོགས་ནས་ཁོ་བྱེ་བྲག་པ་གཅིག་ལ་ངོས་བཟུང་བཞིན་ད་དེ་ཁོ་དེའི་ངོ་བོ་དེ་ལ་ད་གཅིག་མཚན་ཉིད་དེ་འདྲ་བཞག་ཡོང་དུས་ཁོ་རང་ཤེས་པའི་ངོ་བོ་གཅིག་སྒང་ལ་མཚན་ཉིད་བཞག་ནས་ང་རང་ཚོ་འདུག་ཟེར་ནས་འགྲོ་བར། ད་དེ་འདྲ་བའི་ཁོང་ཁྲོ་དེ་གི་ཉེས་དམིགས་དེ་ག་རེ་ཟེར་ན། ད་དཔེར་ན་ང་རང་ཚོ་གཞུང་དང་འབྲེལ་བཤད་དེ་ན་ག་རེ་ཟེར་ན། ཁོང་ཁྲོ་ལངས་སོང་ན་ག་རེ་ཟེར་ན་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ཟད་འགྲོ། ད་ཁོང་ཁྲོ་ཁོ་རང་ཉེས་དམིགས་དེ་དགེ་རྩ་མང་པོ་བྱུང་ཡ་དེ་འདུག་ཟེར་ནས་གསུང་གི་ཡོད་རེད། ཁོང་ཁྲོ་གི་གཉེན་པོ་ཕར་བསྟེན་ནས་བཟོད་པ་སྒོམ་ཡ་དེ་དེའི་ཕན་ཡོན་ད་ག་རང་བཞིན་འདུག་ཟེར་ནས་མང་པོ་ཅིག་ང་ཚོ་གཞུང་ཆེན་མོ་ནང་ལོགས་སུ་གསུངས་པ་རེད། ད་ད་ལན་ངའི་སྐབས་སུ་བབ་པ་དེ་ཆོས་ལུགས་ཀྱི་མཚམས་ལས་འདས་པའི་སྒོ་ནས་ད་བརྗོད་གཞི་འདིའི་ཐོག་ནས་ད་ག་རེ་ཟ། ཁོང་ཁྲོའི་ཉེས་དམིགས་དང་གཉེན་པོ་བསྟེན་ཚུལ་དེ་འགྲེལ་བཤད་རྒྱག་ཙང་ང་དེའི་མདོར་བསྡུས་མ་དེ་ཞུ་མིན། ད་ང་སྤྱི་བཏང་གི་ཆོས་ལུགས་ཀྱི་མཚམས་ལས་འདས་པའི་སྒོ་ནས་ད། འདས་པའི་སྒོ་ནས་ད་ཁོང་ཁྲོའི་ཉེས་དམིགས་འདྲ་བོ་སྤྱི་བཏང་དེང་སང་སྤྱི་ཚོགས་སྤྱི་ཡོངས་ཀྱི་ཁྱབ་བརྡལ་བྱས་ནས་ཅིག་ཞུ་བ་ཡིན་ན། ད་ཁོ་རང་དེ་ངས་དེ་རྒྱས་བཤད་འདྲ་བོ་བྱས་པའི་ཁུལ་བྱས་ན། ད་ཁོང་ཁྲོ་ཟེར་དེ་ཁྱོད་རང་ཆོས་ཁས་ལེན་མཁན་རེད་མ་ལེན་མཁན་ཚང་མ་གི་རྒྱུད་ལ་རང་ཆས་སུ་ཡོད་བསྡད་པའི་ཆོས་ཅིག་ བྱས་ད་དེ་ཤེས་ནས་ཁོ་རང་ཁོང་ཁྲོ་ད་རང་ཆས་སུ་ཡོད་ཆོས་དེ་ཁོ་རང་ངོ་བོ་ཁོའི་ཉེས་དམིགས་ཨ་ནི་གཉེན་པོ་བསྟེན་ན་བསྟེན་ཚུལ་ག་འདྲ་རེད་ཟེར་ན་ཅིག་ཁོ་བང་རིམ་འདྲ་བོ་གསུམ་འདྲ་བོ་ཅིག་བཤད། ད་ཁོའི་ངོ་བོ་དེ་ངས་ད་གིན་མགོ་ནས་ཞུ་བ་དེ་ཨ་ནི་སྤྱི་བཏང་གི་བཤད་ན་ད་ཁོ་མཚན་ཉིད་དེ་ང་ཚོ་གཞུང་ཆེན་མོ་ན་བཞག་པ་ནས་མཚན་ཉིད་དེ་འདྲ་མོ་བ་སྤྱིའི་ཆ་ནས་བཤད་ན་ཁོ་ཅིག་ལུས་སེམས་མ་བདེ་བ་བྱེད་པའི་ད་རིས་གནས་པའི་ཆོས་ཅིག་བྱ་བ་རེད། ཡིན་ན་གནས་སྐབས་གནས་སྐབས་ཡང་ཁོ་ཀུན་སློང་བཟང་པོ་ཅིག་དབང་གིས་ཡང་ཁོ་ཁོང་ཁྲོ་བསྟེན་ཚུལ་ལངས་པ་ཡིན་ན་ཕར་ཕྱོགས་མི་ལ་ཡང་ཁ་ཤས་ཁ་ཤས་ཅིག་ཕན་པའི་ངོ་བོ་ལ་འགྲོ་དེ་འདི་འདྲ་ད་ཡོང་སྲིད་པ་རེད། དཔེར་ན་ང་ཚོ་དགེ་རྒན་རྣམ་པ་ཚོ་ཡང་མཚམས་མཚམས་དགེ་ཕྲུག་དེ་ཚོ་གིས་ཅིག་བྱེད་སྟངས་མ་འགྲིག་དེ་དེ་ཚོ་ཡང་ཁོང་ཁྲོའི་དབང་གིས་ཡང་ཚོགས་སྟངས་འདྲ་དེ་འདྲ་བཏང་ཡོང་དུས་ཁོ་ལས་ངན་པ་དེ་ལ་ལྡོག་པའི་ཆེད་དུ་ཡང་གནས་སྐབས་ཀུན་སློང་དབང་གིས་ལས་དེ་ཕན་པའི་ཕྱོགས་ལ་འགྲོ་བ་དང་། ཡིན་ན་ཡང་ཁོང་ཁྲོ་མ་ཚད་གཞི་རྩ་ཁོ་རང་ངོ་བོ་དེ་ད་ཅིག་ག་ས་སུ་ལ་ཡང་ཅིག་འདོད་མི་དགོས་ཡ་གི་ཆོས་ཅིག་ཆགས་བསྡད་ཡོད་རེད། འོ་དེ་དེ་འདྲ་འགྲོ། ད་ཁོང་ཁྲོ་ཉེས་དམིགས་དེ། ཁོང་ཁྲོ་ཉེས་དམིགས་སྒང་ལ་གཉིས་པ་ད་ཁོང་ཁྲོ་ཉེས་དམིགས་སྒང་ལ་བཤད་ཡོང་དུས་ང་ཚོ་སྤྱི་བཏང་སྤྱི་ཚོགས་ནང་ལ་བཤད་ཡོང་ཁོང་ཁྲོ་ད་ཧ་ལམ་ད་ཉི་མ་རེ་རེ་མིའི་འཚོ་བ་ནང་ལ་ཚང་མ་ཡོད་ཅིག་ཡོང་བསྡད་ཀྱི་རེད། ད་དེ་ཡོང་དུས་དེ་འདྲ་བའི་གནོད་པ་དེ་རང་ལ་ཡང་གནོད་པ་གཞན་ལ་ཡང་གནོད་པ་གཉིས་ཀ་ཡོང་གི་ཡོད་རེད། ད་དུ་སྲིད་དེ། ད་ཁོ་ཁོང་ཁྲོ་རང་ལ་གནོད་པ་གཞན་ལ་གནོད་པ་གཉིས་ཀ་ཡོང་གི་ཡོད་དེ། ཁོང་ཁྲོ་དེ་ལངས་པའི་སྐབས་སུ། ད་དང་པོ་སེམས་ལ་དང་པོ་རང་རྒྱུད་ལ་ཁོང་ཁྲོ་ཅིག་སྐྱེ། རང་གི་ལུས་སེམས་ལ་མ་བདེ་བ་གཅིག་ཡོང་གི་ཡོད་རེད། ད་ཁོང་ཁྲོ་ལངས་ནས་ལུས་ངག་གི་བྱ་བ་ལ་ཕར་འཇུག་ཡོང་དུས་ད་ཕ་རོལ་པོ་ལ་ཡང་དངོས་སུ་ད་ག་རེ་ཟེར། གནོད་ཡག་གི་སྒོ་འདྲ་བོ་དེ་ཏོག་ཙམ་ཡོང་གི་ཡོད་རེད། ད་དང་པོ་ཁོང་ཁྲོ་ལངས་པའི་སྐབས་སུ་རང་ཉིད་ལ་གནོད་པ་དེ་བཤད་མི་དགོས་ཅང་ཅང་། ད་ཁོང་ཁྲོ་ལངས་ནས་ལུས་ངག་གི་བྱ་བ་ལ་འཇུག་ཡོང་དུས་གཞན་ལ་གནོད་པ་དང་དེའི་འབྲས་བུ་དེ་རང་ལ་གནོད་པ་གཉིས་ཀ་དེ་ཡོང་གི་འདུག་སོང་ན། ད་དེ་འདྲ་བའི་དེ་ཡོང་གི་ཡོད་པ་དེ་ཡང་སྤྱི་ཡོངས་ཆ་ནས་སྤྱི་ཚོགས་ལ་ཕར་ར་སྤྲོད་འདྲ་བོ་ཅིག་བཏང་ཡ་ལ་ད་ཐབས་ཤེས་འདྲ་བོ་ག་འདྲ་ཟེར་རེད་ཟེར་ན། ད་ཚང་མ་སྤྱི་བཏང་ང་ཚོ་འགྲོ་བ་མི་ཡོངས་རྫོགས་དེ་སོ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 ་རང་ལ་རང་ལ་བརྩེ་བ་མེད་མཁན་ཧ་ལམ་མེད་དེ་རེད། སོ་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 རང་ལ་བརྩེ་བ་ཡོད། ད་ག་རེ་ཟེར། ད་ཁོང་ཁྲོ་ལངས་པ་ཡིན་ན་ཅིའི་ཕྱིར་ན་ཁ་ཐུག་འགྲེལ་བཤད་འདྲ་ཁ་ཐུག་འདྲ་རྒྱག་ན་ཁོང་ཁྲོ་ལངས་པ་ཡིན་ན་ཁོང་ཁྲོ་མང་པོ་ལངས་ཏེ་ཉི་མའི་གཅིག་ཡིན་ན་ཁོས་ཅིག་ཁྲག་ཤེད་འཕར་ཡ་ལ་སོགས་པ་དེ་ལུས་སེམས་མ་བདེ་བ་ཅིག་དེ་ཁོས་ཚན་རིག་ཁོ་རང་དེ་ར་སྤྲོད་ཐུབ་བསྡད་པ་སོང་ཙང་ད་དེ་འདྲའི་འདྲ་བོ་བྱེད་མཁན་ནི་བཤད། ཨ་ནི་གཉིས་པ་དེ་ལུས་ངག་གི་བྱ་བ་ལ་འཇུས་ནས་ད་ཕར་ཅིག་ཁོང་ཁྲོ་ལངས་ནས་ཕར་ཅིག་ཡ་ལན་འདྲ་བོ་སློག་པ་ཡིན་ན་སོ་སོ་ལ་ཚུར་ཅིག་བྱས་ན་ཡ་ལན་སློག་སྲིད་ཀྱི་རེད། གྱོང་ཅིག་རག་གི་རེད། ཡང་སོ་སོ་ཅིག་ཁྲིམས་ལ་ཐུག་ཡ་ལ་སོགས་པ་དེ་འདྲའི་གི་ཡང་ཅིག་ག་འདྲ་ཟེར་བ་དེ་འདྲ་ཡི་ཉེས་དམིགས་དེ་གང་ནས་ཁོའི་ཁོང་ཁྲོ་ཉེས་དམིགས་དེ་ངོ་སོ་ད་དེ་སྤང་ཡག་གི་ཐབས་ཤེས་དེ་ལ་འོ་ན་དེ་འདྲ་ཡི་གཉེན་པོ་བསྟེན་སྟངས་ག་འདྲས་སེ་གཉེན་པོ་བསྟེན་དགོས་ཟེར་ན། ད་དེ་འདྲ་འདི་འདྲ་འདྲ་རྒྱལ་བ་རིན་པོ་ཆེ་གིས་དེ་འདི་དེ་ནང་འདྲ་གསུངས་ཤག་སྤྱིར་བཏང་ནས་བཤད་ན་འདི་འདིར་བཤད་ཤོག་གྲངས་200་ཐམ་པ་དེ་ཅིག་དེ་བ་འདུག་སྤྱིར་བཏང་ནས་བཤད་ན་རྒྱུན་གཅོད་བྱེད་དེ་སེམས་ཚོར་གྱི་རྣམ་འགྱུར་དེ་སྤྱོད་ལམ་གྱི་འགྱུར་བ་ཐ་མ་ནས་འགོ་འཛུགས་རྒྱུ་དེ་ལས་སླ་ཤོས་ཡིན་གསུངས་འདྲ་གསུངས་ཤག་དེ་སོང་ཙང་ད་དཔེར་ན་ང་ཚོ་ག་རེ་ཟེར་ན་གཉེན་པོ་བསྟེན་པའི་སྐབས་སུ་ད་ཁོང་ཁྲོ་འདྲ་བོ་ཅིག་ལངས་པའི་སྐབས་སུ་ལམ་སང་དེ་ཁོང་ཁྲོ་བཀག་ཡ་དེ་དེ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ཁོང་ཁྲོ་ལངས་ནས་ཁོང་ཁྲོ་དེའི་ལུས་ངག་གི་བྱ་བ་ལ་འཇུས་བྱས་ནས་ཅིག་མི་ལ་རྒྱག་རེས་རྒྱག་ཡ་ལ་ཁ་ངན་ཚིག་ངན་ལབ་ཡོང་དུས་ཁོང་ཁྲོ་ཁོ་རང་གི་ཨ་ནི་ངོ་བོ་ཇེ་ངོ་དང་མ་ཟེར་ནས་ཁྱབ་ཆེར་ཆེར་འགྲོ་ཡོང་དུས་ཨ་ནི་ད་དེ་ནས་བཟུང་སྟེ་ད་ཁྱབ་ཆེ་བ་འགྲོ་བའི་སྐབས་སུ་དེ་ནས་ད་ཁོང་ཁྲོ་དེ་ཚུར་ལྡོག་ཡ་གི་ཐབས་ཤེས་འདྲ་བོ་དེ་བཏང་པ་ཡིན་ན་དེ་ལས་སླ་ཡོད། དེ་རིང་ནས་རིམ་པས་རིམ་པས་ཀྱིས་ནི་ཨ་ནི་ད་ཐ་མ་དེ་དང་པོ་ནས་ཁོང་ཁྲོ་སྐད་ཅིག་དང་པོ་ཁོ་རང་ལངས་ཡོང་དུས་ཁོང་ཁྲོ་ལངས་མི་དགོས་ཡ་ལ་ཅིག་སེམས་མ་གནས་ཡ་དེ་ཨ་ནི། རྒན་ག་ས་རྒྱལ་བ་རིན་པོ་ཆེ་དེས་ཐབས་ལམ་གཅིག་འདི་གསུངས་བཞག་ག་རེ་ཟེར། ད་ལྟ་ང་ཚོ་ལམ་རིམ་འདི་ཚོ་ནང་ལུང་སྒྲུང་བཤད་བསྡད་ཆོག་ད་ལྟ་དགེ་བཤེས་འབན་དཀོན་མཆོག་གི་སྒྲུང་དེ་ག་ས་ཐོག་མར་ཇག་པ་ཅིག་ཡིན་ངོ་ནས་ད་དུ་སུ་ཆོས་ཉམས་ལེན་གྱི་ཐ་ན་ཨ་ནི་ཆོས་པ་རབ་ཅིག་ཆགས་པ་རེད་ཟེར། དགེ་བཤེས་འབན་དཀོན་མཆོག་ཁོ་རང་གིས་ཨ་ནི་ད་སྔོན་མ་དེ་ནས་རྐུན་མ་འདྲ་བོ་དེ་ནས་ཡིན་ས་རེད་བ། དེ་བྱས་ནས་ཨ་ནི་དེ་བ་ཉི་མ་གཅིག་སྦྱིན་བདག་ནང་ལ་ཅ་ལག་ལག་པ་འཆང་ག་འགྲོ་དུས་ལག་པ་གཡས་དེ་ལ་ལག་པ་གཡོན་གྱིས་ཟིན་བྱས་ནས་ཨ་ནི་དེ་འདྲའི་འདྲ་བོ་བྱས་ནས་ཨ་དེ་རྐུན་མ་འདུག་ད་ཟེར་དཔེ་ཀྱང་ད་སོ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 ་རང་གི་ལུས་ངག་བྱ་བ་རགས་པ་དེ་ནས་ཚུར་མར་བསྡམ་ཡས་ཐབས་ཤེས་བཏང་ནས་འདུག་ཟེར་ནས་ལབ་པ་རེད་ཟེར། ད་ནི་རྒྱལ་བ་རིན་པོ་ཆེ་གི་འདི་ནང་ལ་འདུག་ང་ད་ལྟ་ཚིག་དེ་ཕལ་ཆེར་འདི་རེད་ཤག་བོད་པའི་སྒྲུང་ཡོངས་གྲགས་སུ་ངོས་ཀྱིས་དྲན་སྐུལ་ཐེངས་གཅིག་ཟེར། སྙིང་རྗེ་འབན་དཀོན་མཆོག་མི་ཞིག་གི་ཁྱིམ་དུ་ཕྱིན་པ་ན་ཟེར། འོ་ད་འདི་ད་ལྟ་འདི་སྒྲུང་འདི་རེད་ཤག་འོ་འདི་ད་ལྟ་ཤོག་གྲངས་ད་ག་རང་ཤག་200། འོ་དེ་འདྲ་སོང་ཙང་ད་ང་ཚོ་ཁོང་ཁྲོའི་གཉེན་པོ། དང་པོ་ཁོང་ཁྲོའི་ཉེས་དམིགས་འདི་བསྟན། ཉེས་དམིགས་བསྟན་ནས་གཉེན་པོ་བསྟེན་སྟངས་འདི། གཉེན་པོ་བསྟེན་པ་ཡིན་ན་ཨ་ནི་ཕར་ཕྱོགས་ལ་ཕན་པ་ཕན་གྱི་ཡོད་རེད། ད་རང་ལ་ཕན་པ་ད། ཁོང་ཁྲོ་གཉེན་པོ་བསྟེན་སྟངས་འདི་མང་ཆེ་བ་ད་བཟོད་པ་སྒོམ་ཡས་འདྲ་བོ་རེད། ད་སྤྱིར་བཏང་ཡང་ཁ་ཤས་ཀྱིས་དེ་འདྲའི་ཟེར་སྟངས་འདུག་བཟོད་པ་སྒོམ་ཡས་སྐབས་ཐོག་དེ་བ་ཅིག་མི་གཅིག་གིས་སོ་སོ་ལ་ཞུ་བ་ལ་དེ་ཡ་ལན་ཅི་ཡང་མ་ལོག་བཟོད་པ་སྒོམ་ཐུབ་ན་སོ་སོ་གྱོང་རེད་ཟེར། ཡང་རྗེས་མ་ག་དུས་ཡིན་ན་ཅིག་གྱོང་ཟེར་དེ་རྐྱང་རྐྱང་རེད་ཟེར། ད་ནི་སྤྱི་ཚོགས་ནང་བཤད་སྟངས་དེ་འདྲ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དང་དེ་འདི་གཙོ་བོ་དེ་ག་བརྗོད་བྱ་གཅིག་ནང་ལོགས་ལ། སྙིང་རྗེ་ཡིན་ན་རེད། ད་ལྟ་བཟོད་པ་དེ་ཚོ་གང་ག་ཅིག་སེམས་པ་ཤོར་ནས་ཕར་ཕྱོགས་དེ་ལ་མགོ་སྒུར་བསྡད་ཀྱི་དེ་འདྲ་གི་གནས་ཚུལ་མ་རེད། དཔེར་ན། ང་གཞས་ནི་བསམ་བློ་ཅིག་བཏང་པ་ཡིན་ངས། ཞབས་བྲོ་ལ་ཤེས་མི་ཤེས་ཟེར་དུ་མི་འདུག་གོ། གློག་སེར་པོ་ནས་དམར་པོ་ནས་ཅིག་འབར་འོང་དུས་ཅིག་འཁྲབ་བཞག་དུས་ཚང་མ་ཞབས་བྲོ་རེད་དེ་ཤག་ད་ངས་བསམ་བློ་བཏང་ནས་ད་ཞབས་བྲོ་ཟེར་ཡ་དེ་བློ་ཡི་ཚོར་སྣང་ཅིག་རེད་ཤག་དེ་རྩ་ཡི་བུ་དུང་དང་ཡན་ལག་དང་ཉིང་ལག་དེ་ཚང་ནས་མ། ད་རྩ་ལམ་དེ་ཚང་ནས་ཁོ་དབུགས་ནས་དེ་མཉམ་དུ་འགྲོ་བཞག་དུས་ད་ཞབས་བྲོ་རེད་ཤག་དྲན་སོང་། དེ་འདྲ་ཡིན་དུས་ང་ཚོ་འཁྲུག་པ་རྒྱག་ནས་དེ་འདྲ་རེད་ཤག་ད་ངས་ཞབས་བྲོ་ཟེར་ཡ་དེ་ལ་ནོར་ཡ་མེད་པ་དེ་ངས་ག་འདྲ་ཧ་གོ་སོང་ཟེར་ལབ་པ་ཡིན་ན། ང་ཚོ་འཁྲུག་པ་རྒྱག་དུས་མི་10་ཐམ་པས་མཉམ་དུ་བྱས་འཁྲུག་པ་རྒྱག་ན། མི་དགུ་གི་ལག་པ་གཡས་པ་གིས་གཞུས་ན། མི་གཅིག་གི་ལག་པ་གཡོན་མ་དེ་གིས་གཞུས་འགྲོ་བ་ཡིན་ན། ད་ཁོ་གུ་ཡངས་རེད་ཤག་ཁོ་དེ་འཁྲུག་པ་དེ་ནོར་ཚར་ཤག་ད་ཁོ་མི་ཚང་མས་གི་གཞན་པ་གང་ག་ལག་པ་གཡས་པས་ཞུས་ཤག་ད་ཁོ་གི་གཡོན་ལུགས་པ་གི་ཞུས་པ་ཡིན་ཙང་འདི་གི་ཞུས་པ་ཡིན་ཙང་ཁོ་ནོར་ཚར་ཤག་ཟེར་ཡ་དེ་མི་འདུག་དེ་མེད་པ་ཡིན་ཙང་ཞབས་བྲོ་ལ་ཡང་འཁྲུལ་ཡས་གང་ཡོད་ས་མ་རེད་དྲན་སོང་། མི་དགུ་གི་ལག་རྐང་པ་གཡས་པ་དེ་བཞག་པ་ཡིན་ན་ངས་གཡོན་པ་དེ་ཕྱི་ལོགས་ནས་མར་བཞག་པ་ཡིན་ན། དེ་ནོར་འགྲོ་ཡས་ཟེར་དེ་གས་རེད་མི་འདུག་དྲན་སོང་། དེ་ངས་ཞུ་དགོས་ཡ་ག་རེ་ལབ་པ་ཡིན་ན། ང་ཚོ་གི་འཁྲུག་པ་བཅག་ནས་ག་རེ་བྱས་པ་ཡིན་ན་ཅིག་གང་ག་དེ་སེམས་ཀྱི་ཚོར་སྣང་ཅིག་རེད་ཤག་སེམས་ཀྱི་སེམས་ཚོར་དེ་དྲག་པོ་དེ་སླེབས་འོང་དུས། ད་ཁོ་སེམས་ཚོར་དེ་རྩ་ལམ་དུ་ཚང་ནས་གཏུག་མ་བཅུག་པ་བྱས་བཀག་འགོག་བྱས་བཞག་པ་ཡིན་ན། ཨ་ནི། དེ་དུས་ང་ནི་བཟོད་པ་ཟེར་ན་འདྲ། ད་ཡག་ཤོས་དེ་དེའི་ཁ་ཐུག་རེད་ཤག་མ་གཏོགས། སེམས་ཀྱི་ཚོར་སྣང་ཁྱོན་ནས་མ་འོང་གོང་ནས་ཁོ། ངས་གཅིག་བཀག་དགོས་རེད་ད་གཉིས་བཀག་དགོས་རེད་ད་བསམ་བསྡད་པ་ཡིན་ན་ད་བུ་སུ་དོ་རོ་འདྲ་བོ་ནས་ཀྱི་མ་གཏོགས་དེ་ཅིག་དགེ་མཚན་ཟེར་ཅིག་མཐོང་མ་སོང་ཟེར། གྲངས་ཀ་བརྗོད་ས་ནས་ཀྱི་མ་གཏོགས། གྲངས་ཀ་བརྗོད་ན་མང་པོ་ཞེ་དྲག་ཆགས་འགྲོ་ས་ར། འོ་དེ་ཡིན། དགེ་བཤེས་ལགས་དེ་ངས་ད་ལྟ་ཁོང་ཁྲོ་མ་ལངས་ག་སྔོན་ལ་ཁོང་ཁྲོ་བཀག་དགོས་རེད་ཟེར་དེ་བརྒྱུད་རིམ་འདྲ་བོ་བྱས་ན་ད་ལྟ་རྒྱལ་བ་རིན་པོ་ཆེ་བློ་འདི་ནས་ང་ཚོ་ལུས་ངག་གི་བྱ་བ་ལ་འཇུག་ནས་ཐ་སྙད་རགས་རིམ་ནས་ཚུར་སྡོམ་དགོས་རེད། ཐ་སྙད་རགས་པ་ནས་ཚུར་ད་ལྟ་ངས་ད་ལྟ་དགེ་བཤེས་འབན་དགོན་ཅན་གྱི་སྒྲུང་བཤད་སོང་། དེ་ནང་བཞིན་ཁོ་རང་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཆུང་ཙག་ལ་ཚུར་འབྲི་དགོས་རེད་ཟེར། འདི་ཐ་དད་མ་བློ་གོམས་གཤིས་སླེབས་ཡོང་དུས་གང་ཚང་བྱས་ནས་ཁོང་ཁྲོ་ལངས་ཡ་འགོ་བཙུགས་ཡོང་དུས་ལམ་སང་དེ་དྲན་པ་བསྟེན་བྱས་ནས་ད་འོ་ད་ཁོང་ཁྲོ་ལངས་ཡ་མེད་ད། དེ་ལངས་སོང་ན་ལུས་ངག་གི་བྱ་བ་ལ་འཇུག་དེ་ནི་ཡག་པོ་མེད་བསམ། དེ་འདྲ་ཚུར་ཚུར་ཚུར་རྒྱག་ནས་མཐའ་མ་དེ་ཨ་ནི་ཁོང་ཁྲོ་ལངས་མ་བ་དང་པོ་ཁོང་ཁྲོ་ཏོག་ཙམ་ལངས་ཡོང་དུས་ལམ་སང་བློ་གཞན་པ་ཅིག་དགེ་བའི་སེམས་ཅིག་སྐྱེས་ཕྱིན་ད་རང་ཁོང་ཁྲོ་དེ་མར་ནེམ་ཡ་འདྲ་བོ་དེ། འོ་དེ་འདྲ་གི་གོམས་གཤིས་དེ་ཐེབས་དགོས་རེད། ད་ལྟ་དེ་འདྲ་གོམས་གཤིས་ཐེབས་ལམ་སང་ལམ་སང་ཁོང་ཁྲོ་ལངས་པའི་གནས་སྐབས་སུ་ཡོང་གི་མ་རེད། ཡིན་ན་ཁོང་ཁྲོ་ལངས་ཚར་ནས་ལུས་ངག་བྱ་བ་ལ་འཇུག་ཡོང་དུས་ལུས་ངག་བྱ་བ་རགས་རིམ་ནས་ཚུར་བསྡམ་གི་བསྡམ་གི་བྱས་པ་དེ་གང་ཚང་དེ་ལ་དྲན་པ་བསྟེན་པ་བསྟེན་གི་བསྟེན་གི་བྱས་པ་ཡིན་ན་མཐར་ཨ་ནི་ཁོང་ཁྲོ་སྐད་ཅིག་གཅིག་སྐྱེས་ཡོང་དུས་ད་ག་རང་སྐད་ཅིག་གཉིས་པ་ནས་ད་ག་རང་ཁོང་ཁྲོ་མར་ཅིག་བློ་གི་བཟོད་པའི་སེམས་འདྲ་བོ་ཅིག་སྐྱེས་ཕྱིན་ད་ག་རང་ཁོང་ཁྲོ་མར་མགོ་མནན་ཐུབ་ཡ་གི་ཨ་ནི་དེ་གོམས་གཤིས་ཨ་ནི་ཏོག་ཏོག་སེ་དེ་འགྲོ་གི་རེད་ཟེར་ཨ་འདྲ་འདྲ་ཞུ་ཡིན། རེད། ལགས་སོ། ཨ་ནི་མཇུག་བསྡུས་ཞུ་གསུང་གི་འདུག་བ། མཇུག་བསྡུས། གསོལ་ཇ། དེ་སྐར་མ་རེ་ཟུང་ཅིག་འདུག་བ། ངས་རྣམ་པ་ཚོའི་གཏམ་བཤད་འདུག་སེ་ཉན་པའི་སྐབས་ལ། གཏམ་བཤད་གནང་སྟངས་ཞེ་དྲག་ཡག་པོ་འདུག་ད་དུང་སྦྱོང་བརྡར་ཏོག་ཙམ་སྤྲད་ན་འདི་ཧ་ལས་ཆགས་ཡི་རེད་ཤག་མི་དེ་ང་ཚོ་གདན་ས་ལ་རྩོད་པ་རྩོད་པའི་བཀའ་དྲིན་རེད་བ། ཁོ་གུ་ཡངས་པོ་བྱས་ནས་བཤད་ཐུབ་ཡས་དང་འདི་ཚོ། ད་ཡིན་ན་ད་ལྟ་སྦྱོང་བརྡར་བྱེད་ཡས་མང་པོ་འདུག་ད་འདྲ་མི་འདྲ་རེད་བ། ད་འགའ་ཤས་ཡག་ག་ཡོང་གི་རེད། འགའ་ཤས་སྡུག་ག་ཡོང་གི་རེད། ད་ངས་ཀྱི་ཚོར་སྣང་བཤད་ཀྱི་ཡོད་རེད་མ་གཏོགས་ཡང་ང་རང་ཞེ་པོ་ཤེས་ཀྱི་ཡོད་དེ་ཟེར་གྱི་མེད། མ་གཞི་སང་ཉིན་ང་འདི་སྐོར་ལ་ཏོག་ཙམ་ཅིག་བཤད་ཡས་ཡོད། ད་འདི་ད་ལྟ་ཅིག་ཞུས་བཞག་པ་ཡིན་ན། བཀའ་མོལ་གནང་དུས་སྤྱིར་བཏང་ང་འདི་ཡོང་གི་ཡོད་ཟེར་གྱི་མེད། ད་ཐུགས་སྣང་གནང་དེ་ཀྱང་། པ་རུ་པ་རུ་སྐད་ཤུགས་ཆེ་ཐག་ཆོད་བཤད། པ་རུ་པ་རུ་སྐད་ཆུང་ཆུང་གོ་ཡས་མེད་པ་འདི་འདྲ་བྱས། དེ་སྐད་ཆ་བཤད་སྟངས་ཀྱི་སྐྱོན་གཅིག་ཟེར་གྱི་ཡོད་རེད། དེ་ང་ལ་ཡོང་གི་ཡོད་མཚམས་མཚམས། གང་ལྟར་ཁོ་སྐད་ཤུགས་ཆེ་ཆུང་ག་རེ་ཡིན་ན་ཕར་ཕྱོགས་འདི་ལ་སྐད་ཆ་བཤད་ཀྱི་ཡོད་ཙང་གོ་ཡས་གཅིག་བཤད་དགོས་རེད་ད། ཡིན་ནའང་ཚོར་བ་ཤུགས་ཆུང་ཆུང་གི་དབང་གིས་སྐད་ཤུགས་ཆེ་ཆུང་དུ་ཡོང་གི་རེད་བ། ཡིན་ན་སྐད་ཤུགས་ཆུང་བའི་སྐབས་ལ་ཕར་ཕྱོགས་ལ་གོ་ཐུབ་ཡས་ཅིག་ད་འགའ་ཤས་ཅིག་གིས་ང་ཚོ་སྐད་ཆ་བཤད་སྟངས་ང་འདི་ཕྱོགས་ལ་ཡོད་རེད་ཡང་། སྐད་ཆ་མགྱོགས་པོ་ཞེ་པོ་བཤད་ཅིག་ད་ཁོ་རང་ཁོ་རང་གོ་གི་ཡོད་རེད་ད། ཕར་ཕྱོགས་མི་ག་རེ་ལབ་སོང་དེ་གོ་མ་སོང་། ཁྱོན་ནས་གོ་གི་མ་རེད། དེ་གོ་ཤག་ཤག་མ་བྱས་བྱས་ནས་དངོས་གནས་བྱས་ན་ཕྲན་བུ་ལྷོད་ཙམ་བྱས་ནས་བཤད་འདི་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ད་ཕྲན་བུ་ལྷོད་ཙམ་བྱས་ནས་བཤད་པ་ལ། སྐད་ཆ་བཤད་ཟིན་དེ་དབུགས་ལ་འབྲེལ་བ་ཆགས་བསྡད་ཡོད་རེད་བ། དངོས་གནས་བྱས་ན་འདི་ལ་སྦྱོང་བརྡར་ཡོད་རེད་དབུགས། ས་འདི་ཌའི་ཕ་རམ་ཟེར་གྱི་འདུག་ས་འདི་འོག་འདི་བ་ནས་ཡར་དབུགས་ལེན་ནས་ནི་ལྷོད་ལྷོད་བྱས་ནས་བཤད་དགོས་རེད་ཟེར་བ། ད་འདི་མིན་པ་བྱས་ནས་འདི་ནས་ཡར་བཤད་ན། དགའ་རོགས་བཤད་ན་ལམ་སང་ཐང་ཆད་ཡོང་གི་རེད། ལྟོགས་ཀྱི་ན་ཡོང་གི་རེད་ལམ་སང་། ད་ཁ་སང་ངས་ཁྱོད་ཚོ་ཐེངས་མང་པོ་བཤད་ཚར་ཡིན། ད་ད་ལྟ་ཉན་ཁྱོན་ནས་མེད་པ་ད་དེ་ལབ་ད། འདི་ནས་ཡར་བཙིར་ནས་བཤད་དགོས་རེད་བ། དེ་གི་དབུགས་འདི་ནས་ཡར་ལེན་དགོས་ཟེར། ད་སྔོན་མ་དེ་སྐད་སྒྱུར་བྱེད་དུས་འདི་སྦྱང་དགོས་རེད་ཟེར་ཅིག་དེ་འདྲས་འདུག་བ། དེ་ག་ཟེར་ཅིག་ཨིན་ཇི་ལུང་པ་ལ་རེད་མོ་ལ་བྱེད་དུས་དེ་འདྲས་ལ་སི་པིཆ་ཐེ་ར་པི་ཟེར་དུས་དེ་སྐད་ཆ་བཤད་ཡ་ལ་དེ་སྦྱོང་བརྡར་མཁས་པ་ཞེ་པོ་ཅིག་རེད་ཟེར། དེ་ཚར་ཐེངས་མ་གཅིག་གཉིས་ཅིག་ཤེས་མཇུག་མ་དེབ་ཅིག་ཀློག་དེ་ཚོ་ནང་ལ་དེ་འདྲས་འདུག་བ། དེ་ཏན་ཏན་ཡོད་ས་རེད། ཨེ་ནི་གཉིས་པ་འདི་ད་གིན་ཁ་ཤས་ཀྱིས་གསུངས་པ་གསུངས་སོང་། དངངས་སྐྲག་ཁྱོན་ནས་བྱེད་ཡ་མི་འདུག་བ། དངངས་སྐྲག་ལྷོད་ཤིག་ཤིག་བྱེད་ཀྱི། ད་ལྷོད་ཤིག་ཤིག་ཡོང་མ་ཡོང་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྲ་སྒྲིག་ཡོད་མེད་ལ་རེད། དང་པོ་གྲ་སྒྲིག་མ་བྱས་བྱས་ཡ་མེད་ཚེ་ཐོན་ཤག་ཨ་ནི་དམག་ས་སླེབས་ཚར་རེད་བ། དམག་ས་སླེབས་དུས་ཁྲིད་མེད་འདི་གཅིག་གི་ཁེལ་རེད་བ། དེ་ནི་མུར་ཚོགས་བཅངས་ནས་ཕན་ཡ་ཡོད་མ་རེད། དེ་འདྲ་བོ་ཆགས་ཀྱི་ཡོད་རེད། དང་པོ་ནས་གྲ་སྒྲིག་བྱས་ཡོང་ན། བསམ་བློ་ནང་ལ་གྲ་སྒྲིག་བྱས་ནས་ཡོང་ན། འོ་ན་གྲ་སྒྲིག་བྱེད་ཟེར་དེ་ཡང་དེ་བཅོས་མ་གྲ་སྒྲིག་བྱས་ན་ཞེ་དྲག་ཕན་གྱི་མ་རེད། ནམ་རྒྱུན་ནས་བསམ་བློ་བཏང་སྟེ་སོ་སོ་ཧ་གོ་བདེ་བ་ཡག་པོ་ཡོད་དོ་དེ་ཚོ། ཁོ་ད་གཏམ་བཤད་སྐབས་ལ་ཡག་པོ་ཡོང་གི་ཆེད་དུ་ཅིག་བརྗེད་ཐོ་འདྲ་བོ་ཆུང་ཆུང་ཅིག་བརྒྱབ་ནས་དྲན་གསོ་བཏང་ཡས་ཤིག་ཨེ་ནི་གལ་ཆེ་ཤོས་ཅིག་ལ་གཏམ་བཤད་གནང་དུས། ང་ཚོ་སུ་དང་སུ་ཡིན་ན་སྐད་ཆ་བཤད་དུས་དུས་ཚོད་རྩ་ནས་བསམ་བློ་མ་བཏང་བྱས་ནས་ཤོར་འགྲོ་ཡས་ཅིག་ཡོད་རེད། ད་མི་ཚོ་ཞེ་པོ་ཉོབ་གི་རེད་ད་འདི་ལ། སྐར་མ་10་བཤད་ཡིན་ན་20་བཤད་དེ་དེ་འདྲས། མི་ཕ་གི་མགོ་ན་ནས་ཉན་མཁན་ཁོ་རང་ཡོད་མ་རེད། འདི། རྒྱ་གར་ནང་ལ་སྔོན་མ་ཤུགས་ཆེན་པོ་དེང་སང་ག་རུ་དྲག་རུ་ཕྱིན་ཤག་ད་འདི་སྐྱོན་མང་པོ་ལྷག་ལྷག་ནས་དེང་སང་དྲག་རུ་ཕྱིན་ཤག་དེ་གཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། ཨེ་ནས་སྐད་ཆ་བཤད་དུས་གཅིག་རང་གཅིག་ལ་བལྟས་ནས་བཤད་དེ་ནས། ད་བྱང་ཆུབ་སེམས་ཟེར་དུས་ང་རང་ཚོ་ད་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་རེད་ཟེར་བ་ཅིག་ཁོ་གཅིག་པུ་ལ་ལྟ། བཤད་དེ་སྦྱོར་བ་འདི་ཡག་པོ་ཚིག་མ་རེད། སྐད་ཆ་བཤད་སྟངས། ཡང་མིན་ན་མི་སོ་སོ་ངོ་ཤེས་པ་གྲོགས་པོ་ར་བྱས་ན་ཁོ་ད་ངོ་ཁོ་རྐྱང་རྐྱང་བལྟས་ནས་བཤད་བསྡད་ནས། ཡང་མིན་ན་ནི་མགོ་མར་སྒུར་ནས་སོ་སོ་མར་འདུག་བལྟས་ནས་བཤད་བསྡད་ནས་ཕ་དེ་རྒྱབ་ཕྱོགས་འོག་དེ་མི་ཞིག་བསྡད་མེད་འགྲོ་བསམ་པ་ར་ཞིག་བཤད་དེ་ཚོ་དེ་ཚོ་ཅིག་བཤད་སྟངས་ཡག་པོ་ཚིག་གོ་མ་རེད། བཤད་དུས་ཁོ་བཤད་དུས་ལྷོད་ལྷོད་ཅིག་བཤད་ནས་དེ་འཛུམ་ར་བྱས་ནས་ཚང་མ་ལ་བལྟས་ནས། དེ་མིན་ན་མི་དོགས་པ་ཁོ་གཅིག་པུ་ཞེ་པོ་ད་ག་རེ་ལྟ་ཡ་ཡོད་ན་བསམ་པ་རེད། དོགས་པ་ཟེར་ཏེ་གཅིག་ཆ་སྙོམས་འདྲ་བོ་ཅིག་བལྟས་ནས་སྐད་ཆ་བཤད་དགོས་དེ་འདྲ་ཤེས་ཀྱི་རེད། ལྷག་པར་དུ་ད་ལྟ་འདི་འདྲའི་ནང་ལ་སློབ་ཁྲིད་བྱེད་མཁན་ཡིན་ན། སྐད་ཆ་མ་ཉན་མཁན་འདི་ཚོ་ལ་མི་ལྟ་དགོས་རེད་ཟེར་གཙོ་བོ། སྐད་ཆེ་ཙམ་བརྒྱབ་ནས་ཕ་གི་བལྟས་ན་ཁོ་ཚོ་ཡར་ཡོང་གི་རེད་བ། དེ་ནས་གཉིད་ཁུག་བསྡད་མཁན་ཚོ་ལ་འདི་ཚོ་ཡིན་ན་ཡར་ཁུག་ཐུབ་ཡིན། དེ་འདྲ་བཤད་དགོས་འདུག་ཨ། འོ་དེ་འདྲ་བྱས་ད་དེ་འདྲ་གི་ཐབས་ཚུལ་མང་པོ་ཡོད་རེད། ངས་སང་ཉིན་འདི་རྩོམ་དུམ་བུ་ཆུང་ཆུང་ཅིག་འདུག་སེ་ཀློག་ཡིན། ད་ཁོ་འདི་ཚོ་སྦྱོང་བརྡར་བྱས་ཞེ་པོ་སྦྱོང་བརྡར་བྱས། ད་ལྟ་ང་ཚོ་མང་ཆེ་ང་ཚོ་ནང་ཚོགས་འདྲ་བོ་ཅིག་རེད་བ། ཏོག་ཙམ་དྲག་ག་ཡོད་རེད། རྩོད་པ་རྩོད་མྱོང་རྒྱུ། ད་དེ་འདྲ་མེད་པ་བྱས་མི་200་300་ཞིག་མ་གི་ནས་ཡར་ཁ་ལོག་འདི་ནས་མར་ཅིག་བཤད་དགོས་བྱུང་ན་མི་དཔེ་འཚབ་ཡོང་གི་རེད། འཚབ་ཡོང་གི་རེད། འདི་ལ་སྦྱོང་བརྡར་ཡོད་རེད། མ་དུ་མ་ག་འདི་ཞིག་ད་གསུང་བཤད་ཁྱོན་ནས་གནང་མ་ཐུབ་བྱས་ནས་ཤིང་ནགས་གསེང་ལ་ཕྱིན། ཤིང་སྡོང་ཚང་མ་མི་ཡིན་བསམ་ནས་ནི་ཨེ་ནི་གཏམ་བཤད་སྦྱངས་ནས་འདུག་བྱས་ནས་སྦྱངས་རེད་བ། ཚུར་སྦྱངས་ནས་གོམས་ཡས་འདུག་བ། འོ་འདུག་སེ་རེད། འདི་འདྲ་བྱས་དུས་ཚོད་རིག་དེ་ཁོ། སྐད་ཀྱི་སྒྲ་གདངས་དང་དུས་ཚོད་ཐོག་ནས་ཅིག་ད་ལྷོད་ལྷོད་བྱས་ནས་བཤད་རོགས་པ་དང་རེད་བ། ཨེ་ནི་བར་དུ་བར་དུ་མཚམས་མཚམས་ཡང་ཏོག་ཙམ་སྟོང་པ་བཞག་དགོས་རེད། དེ་འདྲ་ཡིན་ཙང་ད་ང་ཚོའི་གནས་སྟངས་འདི་ཞེ་དྲག་ཁག་པོ་རེད། ཞིག་ག་བྱས་ནས་ཏོག་ཙམ་ཞིག་བཞག་ཡས་འདྲ་བོ་ཞིག་རེད། བྱས་དུས་ཨེ་ནི་མི་ཚོས་ཏོག་ཙམ་ཞིག་ཁོ་འདི་ཏོག་ཙམ་ཚང་མ་ཚོར་བ་རེད་བ། ཚོར་བ། དཔེར་ན་ང་ཚོས་ད་ལྟ་འདི་ཡི་གེ་བྲིས་དུས། བོད་པའི་གི་ཡི་གེ་ཡིན་ན་ཁོ་ཤད་དང་ཚེག་དང་དེ་འདྲས་ཡོད་རེད། ཨིན་ཇི་གི་ཡི་གེ་དེ་ཚོ་ཡིན་ན་དེ་full stop དང་colon དང་semicolon ཟེར་གྱི་འདུག་བ། དེ་ཚོ་རྒྱག་དགོས་ཡ་རྒྱུ་མཚན་ཁོ་རང་ག་རེ་རེད་ཟེར་ན། དབུགས་ཀྱི་འགྲོ་སྟངས་ཆ་ནས་ཡི་གེ་ཀློག་དགོས་རེད་བ། དབུགས་ཀྱི་འགྲོ་སྟངས་ཆ་ནས་རེད་བ། ད་དེ་འདྲ་ཡིན་ཙང་ང་ཚོ་སེམས་ཅན་ཐམས་ཅད་ད་ལྟ་བདེ་བ་དང་དེ་འདུག་སེ་ཕར་བཤད་བཞག་ན། ཨེ་ང་གང་ཟག་ཅིག་ནས་རི་ཡས་ཉན་ག་རེད། དབུགས་འདང་མ་རེད་བ། དེ་འདྲ་བོ་ཆགས་འདུག་བ། དེ་དུས་ད་དེ་ཡིན་གཅིག་མིན་གཅིག་ཁོ་རང་དེ་full stop ཟེར་དུས་དེ་མཚམས་བཞག་དགོས་རེད། དེ་མཚམས་བཞག་ནས། ད་ཅི་ངས་གོང་དུ་ཅིག་ཞུས་ཚར་སོང་ཨ། དེ་འདྲའི་སོང་ཙང་ད་སླར་ཡང་ངས་ཅིག་ཞུ་གི་ཡིན་ཟེར་ཁོ་མཚམས་ཅིག་བཞག་ནས་འགྲོ་དགོས་རེད་མ་གཏོགས་གི་ཕ་ན་རི། དབུགས་གཅིག་ལ་འགྲོ་ཡ་ཡོད་མ་རེད་བ། བྱས་ཙང་ཨིན་ཇི་ནང་ལ་full stop དང་comma དང་ཅིག་ཅིག་བརྒྱབ་དགོས་རྒྱུ་མཚན་དེ་རེད་བ། འདི་བྱེད་དུས་ཁོ་དེ་སོ་སོ་གི་དེ་ཨིན་ཇི་སྐད་མ་སོང་ན་སོ་སོ་གི་ད་བདེ་ལོས་འདུག་ལྟ་ནས་ལྟ་གི་ལྟ་གི་བྱས་ནས་ཨེ་ནི་བཀག་གི་བཀག་གི་བཤད་དགོས། དངངས་སྐྲག་མེད་ཅིག་བྱས་ནས་བཤད། དེ་འདྲས་ད་ཐབས་ལམ་མང་པོ་སྦྱངས་ཡོད་རེད་བ། དེ་ཚོ་ད་ག་ལེ་ག་ལེ་སླེབས་ཡོང་གི་རེད་བ། འོ་དེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། གསོལ་ཇ་ཕེབས་རོགས་གནང་།